འོ་ན་རྟོག་པ་དྭངས་ཤིང་རྟོག་པ་མེད་པ་ཡེ་ཤེས་བདུད་རྩིའི་རྒྱ་མཚོ། ཟག་མེད་ཡེ་ཤེས་བདུད་རྩིའི་རྒྱ་མཚོ། རྟོག་པ་མེད་པ་ཟག་པ་མེད་པའི་ཡེ་ཤེས་བདུད་རྩིའི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ་མཧཱ། ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོ་གྱུར་གསུངས་འདུག་ཨོཾ་ཨཱཿཧཱུྃ། ཨོ་ལགས་སོ། ད་དཀོན་མཆོག་སྤྱན་འདྲེན། བླ་མ་ཡི་དམ་དཀོན་མཆོག་གསུམ་གྱི་འགྲོ་བའི་མགོན་པོ་ཡོན་ཏན་རིགས་དྲུག་ནས་འགྲོ་བའི་དོན་ཆེན་ལས་ཀྱི་འགྲོ་རྣམས་མ་ལུས་ཆོས་ཀྱི་གནས་འདིར་ཞི་ཞིང་བརྟན་པར་ཤོག་འོ་ད་འདི་ག་ཐོག་ལ་ད་ཅི་འདོན་ཆ་ཚང་དེ་ཚོ་སྤྱན་དྲངས་པདྨ་དྷརྨ་ཤྲཱི་གང་ཞུ་བ་དེ་རེད། པདྨ་ཀ་མ་ལ་ཡི་དང་། བདེ་ཆེན་དངོས་གྲུབ་ཆེན་པོ་ཡིད་བཞིན་ནོར། ས་བཅུའི་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྲུང་། ལུས་ངག་ཡིད་གསུམ་མ་ལ་འོད་སྲུང་གུས་པ་ཆེན་པོས་ཕྱག་འཚལ་ལོ། དེ་ནས་ཁོ་རང་ཚོ་ལ་ད་གཏོར་མ་ཕུལ་ཡ། དབང་གུ་རུ་མི་དང་བོ་དྷི་སཏྭ་སམྦྷ་ར་བ་ར་ཨ་གམ་བང་དེ་བུད་བེ་དེ་ཨ་ལོ་ཀེ་གན་དེ་ནོ་དེ་ཤ་ད་པ་དེ་དང་སོ་ཤ་ཆེ་རོ་ཆ་དེ་མི་འགྲུབ་པ་ལས་དེ་བ་སི་ཅི་ལ་དེ་བེ་ཕུལ་འགྲུབ་པ་དེ་དང་འབྱོར་ལྡན་བསྟན་འཛིན་ཆོས་ལ་སྤྱོད་པ་ཆུང་ཆོས་ཡང་ཤེས་དང་མི་ཐུབ་ཐུབ་པ་དང་ན་ཚ་དེ་ཆེ་དེ་རུ་མ་དངོས་ཤ་ཡིད་དྲན་མཆོད་པ་མ་ལུས་པ་ཐོག་མེད་ནས་ཟེར་དེ་དེ་ནས་སྤྱོད་པ་དགེ་བ་ཀུན་ལ་སྦྱིན། འཁོར་བ་མ་སྟོངས་པ་ནས་འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ། ཨ་ལ་སོགས་མུ་ར་ཆོས་ཀྱི་འཁོར་ལོ་བསྐོར་བ་ནི་བདག་གཞན་སྐྱེ་ན་བྱང་ཆུབ་ཆེན་པོ། གླིང་བཞི་རི་རབ་ཉི་ཟླ་རིན་ཆེན་བདུན་རིན་ཆེན་མེ་ཏོག་ཀུན་ཏུ་བྱིན་པའི་ཚོགས་བློ་ཡི་ལོངས་རྣམ་པ་ཀུན་ཏུ་བཟང་། ཐུགས་རྗེ་དབང་གིས་བྱིན་ཐུགས་རྗེ་བྱིན་ནས་བྱིན་གྱིས་བརླབ་ཏུ། ཡི་དམ་གུ་རུའི་རིགས་རྣམས་མི་འབྲལ་ལ་གང་ན་ཡང་ད་ཡང་མེད། འོ་ད་དེ་གི་དེ་ནི་སྔོན་འགྲོ་ཚོགས་ཞིང་མཆོད་པ་དང་སྤྱན་རས་གཟིགས་ཀྱི་དེ་གི་དེ་ཚར་བས། ད་གཏོར་ཐབས་ཤེས་ཟེར་འདུག་ཟེར་གྱི་རེད་བ། ད་འདི་ནས་མར་ད་ཁྲུས་གསོལ། ཁྲུས་གསོལ་གྱི་རིམ་པ་དེ་ཚོ་ཡོང་གི་རེད། སྐུ་ཁྲུས་གསོལ་བ་ཞུ་དང་དེ། འདུག་ཟེར་གྱི་ད་མེ་ལོང་གཟུགས་བརྙན་ཤར་བ་བྱས་ནས་མེ་ལོང་བཞག་ད་དེ་ག་ལ་ཆུ་ཐིགས་པ་གཅིག་བླུགས། རི་མོ་བྲིས་ཡ་དེ་ཚོ་གས་དགོས་མི་འདུག་ཁྲུས་ཀྱི་རྫིང་བུ་མཚོན་པ་རེད་བ། འོ་ཡ། དེ་ནས་ད་ཁྲུས་ཁང་བཅད་ནས་ད་ལྟ་ལམ་རིམ་གྱི་ད་སྦྱོར་ཆོས་ནང་ཡོད་པ་ནང་བཞིན་ཁྲུས་ཁང་བཅད་ཆོས་དེ་ཚོ་དེ་ག་རེད་བ། འོ་ལགས་སོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་ས་ཡི་ཟེར་བ། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་བརྒྱའི་བླ་རེ་བྲེས་པ་འདིར། ད་རྫིང་བུ་ཡིད་དུ་འོང་བ་དཔེ་རྒྱ་ཆེན་པོ་ཅིག་བསམ་བློ་ཐོངས། ད་དེ་ནང་ལ་ཨ་ནི་ཚོགས་ཞིང་ཡོད་རེད་བ། དེ་ནས་མར་རིམ་པ་བཞིན་དུ་ཕེབས། འདི་ནི་སྐུ་ཁྲུས་གསོལ་མཁན་དེ་ལ་ཁྲུས་གསོལ་མཁན་གཅིག་བུམ་པ་ཐོགས་ནས། ཨ་ནི་སྐུ་ལ་བྱུག་པ་བྱུག་མཁན་གཅིག་ཨ་ནི་ཆུ་དེ་ཚོས་ཕྱི་བདར་བཏང་མཁན་གཅིག་ཨོ་དེ་ནི་མཆོད་པའི་ལྷ་མོ་གསུམ་རེ་གསུམ་རེ། ཁྲུས་ཡ་དེ་ནང་བཞིན་སྦྱོར་ཆོས་སྐབས་སུ་དེ་འདྲས་རེད་འདུག་ར། ཨ་ད་དེ་ཡིན་པ་རེད། དེ་ལྟར་དམ་པ་སངས་རྒྱས་རྣམས་ཡང་དེ་བཞིན་གཤེགས་པའི་ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་ལྷ་ཡི་ཆུ་ནི་དམ་པ་ཡིས། དེ་བཞིན་བདག་གིས་སྐུ་ཁྲུས་གསོལ། ཁྲུས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ་ས་མ་ཡ་ཤྲཱི་ཧཱུྃ། ཕུན་ཚོགས་དགེ་ལེགས་མཆོད་པའི་སྤྲིན་ཕུང་ཀུན། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྨོན་ལམ་ཤིས་བརྗོད། ཐུབ་དབང་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ་ས་མ་ཡ་ཤྲཱི་ཧཱུྃ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་ཁྲུས་གསོལ། ཟབ་མོ་ལྟ་བའི་རྒྱུད་ལ་སྐུ་ཁྲུས་གསོལ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། བརྒྱུད་པའི་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ་ས་མ་ཡ་ཤྲཱི་ཧཱུྃ། སྟོན་པ་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། སྐྱོབ་པ་དམ་ཆོས་རྣམས་ལ་སྐུ་ཁྲུས་གསོལ། འདྲེན་པ་དགེ་འདུན་རྣམས་ལ་སྐུ་ཁྲུས་གསོལ། སྐྱབས་གནས་དཀོན་མཆོག་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ་ས་མ་ཡ་ཤྲཱི་ཧཱུྃ། དཀོན་མཆོག་འགྲོ་བའི་སྒྲོན་མ་རྒྱལ་བ་སྲས་ལ་དྲིན་དྲན་དྲིན་དྲན་པའི། འགྲོ་བའི་དོན་གཉེར་དྲི་མ་ཀུན་སྦྱངས་ནས། དྲི་བྲལ་སྐུ་གསུམ་ཐོབ་པར་བྱིན་གྱིས་རློབས། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་དྷ་ས་མ་ཡ་ཤྲཱི་ཧཱུྃ། ད་ཁྲུས་གསོལ་དེ་ཡང་ལམ་རིམ་སྐབས་སུ་དཔེ་དགོས་པ་ཆེན་པོ་ཞིག་ཡོད་དོ། ཡུལ་ཆོས་སྟོན་པ་ཡིན་ན་ད་ཚ་བའི་ལུང་པ་འདི་ཚོ་ལ་གཞི་དངོས་པོའི་གནས་ཚུལ་ལ་ཆ་བཞག་པ་ཡིན་ན་ཡང་ཁྲུས་དེ་ཞེ་པོ་གལ་ཆེན་པོ་བརྩིས་འདུག་ག་རེ་ན་ང་རང་ཚོ་དཔེ་ཀོ་རོ་ན་ན་དུས་ག་ལག་པ་ཞེ་པོ་བཀྲུས་ཡིན་པས་ཟེར་ལབ་ཀྱི་འདུག་ཕྱིའི་དྲི་མ་ཡིན་ན་ཁོ་ཆུ་དེ་ཞེ་པོ་ཅིག་གཙང་སྦྲ་གཙང་མ་བྱེད་ཡ་དཔེ་རྟེན་འབྲེལ་གནད་ཁྱད་པར་ཅན་དེ་འདུག་ཁོ་རང་མི་ནུས་པ་ཅིག་ཨོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཁྲུས་དེ་ཡེ་ཤེས་ཀྱི་ཆུ་ལ་བསྒྱུར་ནས་ཁྲུས་གསོལ་དེ་བྱས་པ་ཡིན་ན། ཨ་ནི་ཁོ་སྤྱིར་བཏང་བྱས་ན་ཨ་ནི་ཕྱི་རོལ་པ་གི་ཧིན་དུ་དེ་ཚོ་གིས་ཆུ་མོ་གངྒཱ་ལ་ཁྲུས་བྱས་པ་ཡིན་ན་སྡིག་པ་དག་པ་དེ་འགྲིག་གི་རེད། དེ་ཚད་མ་རྣམ་འགྲེལ་སྐབས་སུ་བཀག་གི་རེད་པ། ང་རང་ཚོ་ཐུབ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞེས། སྔགས་ཀྱི་ལུགས་ལ་ཆུ་ཡིས་སྡིག་པ་དག་ཟེར་བ་རེད། དེ་སྣང་བ་འགྲོ་མ་རེད། དེ་མཚན་ཉིད་པ་ཚོ་སྣང་བ་འགྲོ་མ་རེད། ལམ་སང་ནས་ཚད་མ་རྣམ་འགྲེལ་གྱི་ལུང་དེ་དྲངས་འོང་གི་རེད། དེ་དག་གོ་བ་ག་རེ་ཟེར་ན། ཆུ་མོ་གངྒཱ་ཁྲུས་ཟེར་ན་སྡིག་པ་དག་ཡག་གི་ནུས་པ་ཅིག་ཡོད་ཟེར། ཡོད་ཟེར་དགོས་ཡ་དེ་ག་རེ་ཟེར་ན། རྟོག་གེ་འབར་བའི་ནང་ལ་དེ་ལས་རྩོད་པ་རྩོད་ལན་བཀོད་འདུག་བ། ང་རང་ཚོ་རྟོག་གེ་འབར་བ་དེ་ཚང་རྒྱ་ལོ་ཞུ་ཡ་འདུག་བ། ག་རེ་ཟེར་ན། མཚོ་མ་དྲོས་པའི་ཆུ་དེ་ལ་ལོངས་སྤྱད་པ་ཡིན་ན་མི་སྲིད་ཀྱི་སྡིག་པ་དག་ཡག་གི་ནུས་པ་ཡོད་གསུངས། ག་རེ་ཟེར་ན། དེ་ཆུ་ཡི་ཆ་ནས་མ་རེད་ཟེར་ནས། ངོ་མ་མཚོ་དེ་གི་བདག་པོ་དེ་ཨ་ནི་བའི་ཀླུ་མ་དྲོས་པ་ཟེར་ཡ་དེ། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་འགྲོ་བའི་དོན་མཛད་པ་དེ་འདྲ་ཅིག་སྐྱེ་བ་བཞེས་འདུག་བ། ཨོ་དེ་གི་དེ་ནི་ཐུགས་རྗེ་སྨོན་ལམ་ཞེ་པོ་ཅིག་ད་ཆུ་འདི་ཁ་ལ་སོང་ཚད་དང་ལུས་ལ་གཏོར་ཚད་ཐམས་ཅད་ལ་ཨ་ནི་བའི་དྲི་མ་དག་ཡ་དང་། ད་དོན་དག་ཅིག་བསམ་པའི་ཚེ་འདི་ནང་བཞིན་དང་ཕྱི་མའི་ནང་བཞིན་དེ་འདྲའི་གི་ཅིག་འཆིང་བ་འདྲ་བོ་དེ་ཟིན་པ་ད་རྣམ་རྟོག་ལྡོག་ནས་སེམས་པ་ལྷོད་ལྷོད་བྱེད་ཡ་འདྲ། ཨོ་དེ་འདྲའི་གི་སྨོན་ལམ་རྒྱག་ཡོད་རེད། དེ་རྗེས་ཟློས་བྱས་ཙང་གི་ཨ་ནི་དེ་གི་ཁྱད་པར་ཅིག་ཡོད་རེད་ཟེར། ཨོ་དེ་གསུངས་འདུག་བ། དེ་སྔགས་ཀྱི་སྐབས་སུ་རེད་བ། ལྷ་ཡི་ཆུ་བོ་གངྒཱ་དང་བུམ་པའི་ཆུ་ཡིས་མི་ཕྱེད་པ་ཞུ། ང་རང་ཚོ་ནམ་རྒྱུན་བདག་འཇུག་ལེན་དུས་ག་ལ་ཨོཾ་ཏདྱ་ཐཱ་ཏི་མ་ཧཱ་ཏདྱ་སྭཱ་ཧཱ་ཟེར་དུས་དེ་ལ་མིང་ག་རེ་རེད། སྔགས་དེ་ལ་ཆུ་འགུགས་ཟེར། ཆུ་འགུགས་ཟེར་དུས་ཆུ་མོ་གངྒཱ་ཚུར་དེ་བསྟིམ་དགོས་ཀྱི་རེད་བུམ་པའི་ཆུ་ནང་། དེ་དག་དེ་ཆུ་འགུགས་སྔགས་ཟེར་རེད་བ། དེ་ལྟར་དེའི་སྐོར་ལ་དམིགས་བསལ་གྱི་དེ་གཙང་མ་ཅིག་བྱ་དགོས་རེད། ཆུ་མོ་གངྒཱ་དེ། ད་བྱང་ཆུབ་སེམས་དཔའ་མ་གྱུར་པའི་ཆ་ནས་དེ་བྱེད་དུས་ང་རང་ཚོ་ལ་ཡང་ཁོ་དེ་འདྲ་ཅིག་རེད། ཆུ་ཡི་སྡིག་པ་དག་ཟེར་གྱི་ཡོད་མ་རེད་བ། དེ་ཡང་ཚད་མ་དང་འབྲེལ་ནས་དགའ་གི་མི་འདུག་བ། འོ་དེ་དེ་ག་ངས་ད་གིན་རྒན་མོ་ལ་ཡང་ཆུ་ཡི་སྡིག་པ་དག་གི་ཟེར་ང་ལོ་དེ་བཤད་རེད་བ། དེ་ག་དེ་འདྲ་རེད་མ་རེད་བ། དེ་བསམ་བློ་བཏང་ས་འདྲ་བ་དེ་རེད་བ། འོ་དེ་ཁྱད་པར་ཅིག་ཡོད་རེད། དེ་དེ་དུས་ནི་ཁྲུས་གསོལ་བྱས་ནས་གང་ཅི་འདུག་སེ་བྱས་པ་ཡིན་ན། བླ་མ་ཁྲུས་དེ་ལ་ནི་མཆོག་ཁྲུས་ཕལ་ཁྲུས་གཉིས་རེད་བ། འོ་དེ་ཚོ་ང་རང་ཚོ་ཆོ་ག་ཕྱག་ལེན་འགྲོ་སྟངས་བྱེད་མཁན་ཚོ་གིས་མཁྱེན་གྱི་རེད་བ། ནམ་རྒྱུན་མཆོག་ཁྲུས་ཟེར་ཡ་དེ་དཀོན་མཆོག་གསུམ་དང་དེ་ཚོ་ལ་སྐུ་ཁྲུས་གསོལ། དེ་ནི་དེའི་ཆུ་དེ་ཨ་ནི་ཕར་བུམ་པ་ཡིན་ན་ག་རེ་ཡིན་ན་དེ་ནང་ལ་ཕར་བླུགས་འོང་ནས་ཨ་ནི་ཕལ་ཁྲུས་ཟེར་དུས། ཨ་ནི་ཕལ་ཁྲུས་བྱེད་དུས་ག་ལ་ཕྱིན་དྲུག་དེ་ཚོ་རེད་བ། ག་རེ་ཟེར། འདི་ནི་སྦྱིན་པའི་རང་བཞིན་ཆུ། ཚུལ་ཁྲིམས་རང་བཞིན་ཆུ་བ་དེ་བྱེད་དུས་ཨ་ནི་དེ་ལ་ཕལ་ཁྲུས་ཟེར། ད་དེ་ང་རང་ཚོ་མ་དག་པའི་དྲི་མ་ང་རང་ཚོ་ཐ་མལ་པ་དེ་ཚོ་བཀྲུ་ཡ་དེ་རེད་བ། འོ་དེ་ལ་ཕལ་ཁྲུས་ཟེར་གི་རེད་བ། ཕལ་པ་གི་ཁྲུས། དེ་ཚོ་དང་པོ་མཆོག་ཁྲུས་བྱས་རྒྱལ་བ་སྲས་བཅས་ཀྱི་སྐུ་ལས་ཆུ་རྒྱུན་བཀྲུས་བྱས་པ་དེ་བྱིན་རླབས་ཆགས་དེ་བ། དེ་ཡིན་གཅིག་མིན་གཉིས་བུམ་པ་ནང་ལ་ཕར་ལོག་ནས་ཕལ་ཁྲུས་དེ་བྱེད་གི་ར། འོ་ཁྲུས་གསོལ་བྱེད་ཡ་དེ་དེ་རེད། དེ་ལ་ཕལ་ཁྲུས་ཟེར་གི་རེད་བ། ཕལ་ཁྲུས་བྱེད་དུས། ཨ་ནི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་གི་འདུག་ཟེར། ངོ་མ་རྒྱུད་སྟོད་དེ་ངས་དེ་ཚོ་ལ་གསུང་ཡ་འདུག་མཆོག་ཁྲུས་བྱས་ན་ཨ་ནི་ག་རེ་ཟེར་ན། ཁྲུས་ལེགས་མཛད་ལ་སྐུ་ཁྲུས་གསོལ་ཟེར་ལབ་དགོས་རེད། ཁྲུས་ལེགས་པར་མཛད་པ་རྒྱལ་བ་སྲས་བཅས་རེད་བ། ཁྲུས་ལེགས་མཛད་ལ་སྐུ་ཁྲུས་གསོལ་ཟེར། ཡང་དཀོན་མཆོག་ལ་ཡིན་ན། མར་ཕལ་ཁྲུས་བྱས་པ་ཡིན་ན། ཁྲུས་ལེགས་མཛད་ཀྱིས་སྐུ་ཁྲུས་གསོལ་ཟེར། ཁྲུས་ལེགས་པར་བྱེད་པ་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ད་ལྟ་འདི་ཆུ་དེ་རེད་བ། འོ་དེ་གི་ཁྲུས་ལེགས་མཛད་ཀྱིས་སྐུ་ཁྲུས་གསོལ་ཟེར། ད་དེང་སང་ཅི་མཆོག་ཁྲུས་ཕལ་ཁྲུས་ཁྱད་པར་ཅི་ཡོད་མ་རེད་གསུངས་ཏེ། རེད་བ། ད་ང་རང་ཚོ་པ་རི་པ་རི་བྱེད་ཤེས་དགོས་རེད་བ། ག་རེ་ཡིན་ན་ཕར་རྩྭ་དང་ཉ་དང་ཉོ་མ་གང་ག་ཕར་བསྲེས་ནས་དེ་བྱེད་ཤེས་རེད་བ། དེ་དེ་རེད་མ་གཏོགས་དངོས་གནས་ཡིན་ན་འགྲོ་སྟངས་དེ་འདྲ་རེད། འོ་བཀའ་གནང་གི་འདུག་ཟེར། ཨ་དེ་འདྲ་གསུངས་འདུག་བ། དེ་ཡིན་ཙང་ཁྲུས་གསོལ་དེ་ཡང་གལ་ཆེན་པོ་རེད། ཨ་ནི་འདིའི་སྐུ་ཁྲུས་དག་གི་ཡོད་གསུངས་འདུག་རྒྱལ་བའི་སྐུ་ལ་ཉོན་མོངས་མི་མངའ་ཡང་། ཨ་ནི་སེམས་ཅན་ལུས་ཀྱི་སྒྲིབ་པ་སྦྱང་སླད་དུ་ཟེར་དགོས་པ་དེ་ཚོ་འདུག་བ། སངས་རྒྱས་ཀྱི་མདོ་སྡེ་མང་པོ་ནང་ལ་ཁྲུས་ཀྱི་རྣམ་གཞག་མང་པོ། ཨ་ནི་རྒྱུད་ལ་ཡང་རྡོ་རྗེ་རྣལ་འབྱོར་ཁྲུས་ཀྱི་མདོ་ཟེར། ང་རང་ཚོ་ཆོས་རྒྱལ་དེ་ཚོ་རྒྱ་གར་པཎྜི་ཏ་དེ་ཚོ་གིས་ཡང་རྟག་པར་རེ་བཞིན་ཁྲུས་ཀྱི་མདོ་དེ་སྐྱོར་ནས་ཨ་ནི་ཁྲུས་གནང་ཡང་བ། ད་དེ་རེད། ད་དེ་འདི་ཟེར་རེད། ད་དེ་གི་ཨ་ནི་ཁྲུས་གསོལ་དེ་ཚར་སོང་ང་། ད་དེ་ནས་ད་ཁྲུས་གསོལ་ཞུ་ཡག་གི་རྒྱལ་བ་སྲས་བཅས་དེ་ཚོ་གི་ཆུ་དེ། སྐུ་ལུས་ལ་ཆུ་ཡོད་རེད་བ། ད་ཆུ་དེ། སྤྱི་བོ་མགྲིན་པ་སྙིང་ག་དཔུང་མགོ་གཡས་གཡོན་བ་དེ་ལ་ཚུར་ཆུ་དེ་ཚུར་རྡོག་རྡོག་བྱས་ནས་ཚུར་འདུས་རེད་བ། ཨ་ནི། དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱིའོ། དེ་ནས་ཨོཾ་ཨཱཿཧཱུྃ་ཏྲཾ་ཧྲཱིཿ། དེ་རྡོག་རྡོག་སྔགས་དེ་དེ་ནི་འདུག་སེ་ཚུར་ལེན་པའི་མོས་པ་བྱས་པ་རེད། སྐུ་ཕྱི་དུས་ང་རང་ཚོ་ནང་བཞིན་པ་ག་ས་ག་ལ་པ་དེ་བྱེད་དུ་དགོས་ཀྱི་ཡོད་མ་རེད། དེ་ནི་ཅི། ཨ་ནི་ཨོཾ་ཨཱཿཧཱུྃ་ཏྲཾ་ཧྲཱིཿ་ཨཱ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་བ་འདུག་སེ་བྱས་ནས་ཨ་ནི་ཚུར་ལེན་རྒྱུ་རེད་བ། འོ་འདུག་སེ་རེད། ད་དེང་སང་ཨ་དེ་ཅི། ཨ་ནི་ད་ད་གིན་རྒྱལ་བ་སྲས་བཅས་མར་ཁྲུས་ཁང་ནང་ལ་ཕེབས་འོང་དུས་སོ་སོའི་ན་བཟའ་དེ་ཚོ་དེ་གདང་བུ་འདྲ་བོ་དེ་འདྲ་ལ་ཕར་བཀལ་ནས་ཡོད་རེད། དེ་ཚོ་འོད་ཟེར་སེར་པོའི་རྣམ་པ་ལ་རང་ལ་ཚུར་ཐིམ་པའི་མོས་པ་བྱེད་ཡ་དང་། ད་ལྟ་ད་སོ་སོ་དགེ་སློང་ཡིན་ན་རེད། ལོངས་སྐུ་ཆ་བྱད་ཡིན་ན་རེད། ཁྲོ་བོའི་ཆས་ཡིན་ན་འོ་དེ་ཚོ་ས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 ོ་དེ་རྣམ་པ་དང་མཐུན་པ་ཨ་ནི། དེ་ནས་ཡོ་བྱད་དེ་ཚོ་ཕུལ་བའི་མོས་པ་བྱེད་དགོས་རེད་བ། ཨ་ལས་ད་དང་པོ་དེ་དེ་རེད་ཤག་འོ་ལགས་སོ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན། འོ་དེ་ཕྱི་དེ་མ་རྒྱག་ཡོད། མ་རྒྱག་ཨོ། ད་ད་བྱུག་པ་བྱུག་ཡ་དེ་ར། ད་སྤྱོད་པ་སྤྱོད་སྟངས་མེད་ཙང་རྒན་དེ་ཨ་འོང་ཟེར་འདུག་ཟེར་བྱས་ནས་སྤྱོད་པ་སྤྱོད་པའི་གདམ་ག་བྱེད་དགོས་རེད་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། འབྱུང་གནས་འབྱུང་གནས་ཀུན་སེམས་སེམས་དཔའ་ཆེན་པོ། འོད་ཆེན་འབར་བ་དེ་དག་བྱུག་པར་བགྱི། སྐུ་ལུས་ལ་དྲི་མ་བཟང་པོ་བྱུག་ཡ་དེ་བྱེད། ད་དེ་ནས་ན་བཟའ་ཕུལ་ཡ་དེ་རེད་བ། བསམ་རྒྱ་ཡངས་པ་ལྷ་ཡི་མགོན། མི་བསྐྱོད་རྡོ་རྗེ་སྐུ་བརྙེས་ལ། མི་ཕྱེད་རྡོ་རྗེ་སྐུ་བརྙེས་ལ། མི་ཕྱེད་དད་པས་དང་བས། བདག་ཀྱང་རྡོ་རྗེའི་སྐུ་དུ་ཤོག། ན་བཟའ་བྱ་དང་ཨ་ནི་རྒྱན། རྒྱལ་བ་མཚན་དཔེའི་རང་བཞིན་བརྒྱན་ལྡན་གྱི། ཇི་བཞིན་བདག་གིས་སྦྱིན་པ་མི་ཟད་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། འོ་ད་རྒྱན་ཆ་སྣ་ཚོགས་ཀྱིས་ཕུལ་བའི་མོས་པ་བྱས་རེད། ད་དེ་ནས་ཡར་ད་ཁྲུས་ཁང་ནང་ལ་ཡར་ཁྲུས་ཆུ་རྫས་ལ་ཡར་བཞུགས་ཡ་དེ་རེད་བ། དེ་ཡིན་ཙང་ད། ལགས་སོ། བདག་དང་འགྲོ་ལ་ཐུགས་བརྩེ་ཅན། སྙིང་རྗེ་བརྩོན་འགྲུས་མཐུ་ཡིས། ཇི་སྲིད་སྤྱོད་པ་མཐར་ཕྱིན་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཨོ་ཡ། ད་དེ་གི་ཁྲུས་གསོལ་དེ་གྲུབ་པ་རེད། ད་ཁྲུས་གསོལ་གྱི་ཆུ་ཞིག་ཨ་ནི་ད་ཆུ་སྦྱིན་ཟེར་ཡ་དེ་ད་ཆུ་ཡི་སྦྱིན་པ། ད་ཡུལ་ཆོས་ལ་ཡིན་ན་ཡང་དེ་རིང་ཁ་སང་ཚ་བ་ལུང་པ་ན་ག་བ་ག་ལ་ཆུའི་སྦྱིན་པ་བཏང་མཁན་མང་པོ་འདུག་བ། དེ་ཕན་པོ་འདུག་བ། ང་རང་ཚོ་ལ་རེད་བ། དཔེར་ན་ཨ་གི་ཅན་དི་གྷར་ཡིན་ཡང་ཐུབ་པ་འགྲོ་དུས་པན་ཇབ་དེ་ཚོ་གི་ཆུའི་སྦྱིན་པ་ཞེ་པོ་བཏང་འདུག་བ། དེ་ཚ་བ་ན་དཔེ་ཕན་པོ་རེད་ཟེར། ཆུ་སྦྱིན་ཟེར། ཇི་ལྟར་ང་རང་ཚོ་འཇིག་རྟེན་གྱི་ཁམས་ན་དེ་འདྲ་ཡོད་ཡིན་ན། ང་རང་ཚོ་ད་ནི་མཐོང་ཡ་ལ་དེ་འདྲ་ཡོད་ཡིན་ན། ཨ་ནི་དེ་ལས་གཞན་པའི་འགྲོ་བ་གཞན་དང་གཞན་ཆུ་ལ་ལོངས་སྤྱོད་མཁན་ག་ཚོད་ཡོད་རེད་བ། དེ་ཚོ་ལ་ཆུ་སྦྱིན་བྱས་པ་ཡིན་ན་དཔེ་མི་སྲིད་ཕན་ཡོན་ཆེན་པོ་སོང་བ། མཉམ་མེད་ཇོ་བོ་རྗེ་དང་པོ་མཐོ་ལྡིང་ལ་གདན་འདྲེན་ཞུས། དེ་ནས་ཡར་སྤུ་རང་ལ་ཡར་གདན་འདྲེན་ཞུས་པ་རེད་བ། སྤུ་རང་ལ་གདན་འདྲེན་ཞུས་ནས་ཨ་ནི་མ་ཕམ་གཡུ་མཚོ་གི་རྩེ་ལ་ཕེབས་དུས་ག་ལ་ནི་དེ་ག་རང་བཞུགས་ནས་ཨ་ནི་སྒོམ་བསྐྱོན་འདུག་བ། ཨ་ནི་ག་རེ་གནང་གི་ཡོད་ཟེར་ཞུས་དུས་ནི་ཆུ་གཙང་མ་ཞུས་འདུག་བ། ད་འདི་ཆུ་ཡི་ཡི་དྭགས་དང་དེ་འདྲས་ལ་ཆུ་སྦྱིན་གྱི་དམིགས་པ་བྱས་ཡོད། འོ་འདུག་གསུངས་འདུག་བ། དེ་ལྟར་དེ་ང་རང་ཚོ་ཆུ་ལ་སེར་སྣ་ཡོད་མ་རེད་བ། ད་ཅི་ཞུ་བ་ན་ཨ་ད་ཆུ་ཡི་སྦྱིན་པ་ཨོ་ད་དེ་རེད། ད་ཡང་ད་ཆུ་སྦྱིན་བྱེད་ཡ་དེ་ལ་ད་སྤྱིར་བཏང་འགྲོ་བ་སེམས་ཅན་སུ་འདྲ་ཅིག་ལ་ཆུ་སྦྱིན་བྱས་ན་འགྲིག་གི་རེད་བ། ད་ཡིན་ན་ད་འཛོམས་པ་ལ་ཆུ་སྦྱིན་བྱེད་ཡ་དེ་ད་ག་རེ་ཟེར་ན། ཡང་དེ་ལ་ཅིག་ལོ་རྒྱུས་འདྲ་བོ་ཅིག་ཏུ་འབྲེལ་བསྡད་པ་རེད། ད་ལྷས་བྱིན་གྱི་སྒྱོགས་རྡོ་ཕོག་ནས་གནོད་སྦྱིན་ཀུམ་བྷི་ར་ཡིན་ན་ཅིག་ཤི་སོང་བ་རེད་བ། མགོ་ལ་རྨ་ཆེན་པོ་བཟོས་སོང་རེད། འཛོམས་པ་ལྷ་ལ་རྡོ་ཅིག་ཕོག་ནས་ཤི་ཡོད་མ་རེད། རྨ་ཆེན་པོ་ཆགས་ནས་དེ་རྣག་འདྲ་རྒྱབ་དྲག་རྒྱུ་མེད་མཁན་བྱས་ནས་སངས་རྒྱས་ལ་ཞུས། སངས་རྒྱས་ཀྱིས་ཆུ་གཙང་མ་གིས་ལན་མང་པོ་བཀྲུས་གནང་ནས། འོ་འདུག་སེ་བྱས་ནས་ཨ་ནི་ཐ་མར་ན་ཚ་དེ་དྲག་ཨ་ནི་དེ་ད་གཏང་རག་འདྲ་བོ་དེ་ལ་ཨ་ནི་སངས་རྒྱས་ལ་ཁས་ལེན་ཅིག་ཞུས་པ་རེད། ཁོ་རང་ད་ང་ཆུ་སྦྱིན་བྱེད་མཁན་སུ་འདུག་ན་ངས་ནོར་དེ་སྤྲད་ཀྱི་ཡིན་ཟེར་ནས། ད་ཁོ་རང་གིས་འོ་དེ་ནི་ཆོས་སྒྲུབ་པའི་མཐུན་རྐྱེན་རེད་ད་རེད་བ། སྦྱིན་པ་བཏང་ཡག་གི་མཐུན་རྐྱེན་དང་ཆོས་སྒྲུབ་པའི་མཐུན་རྐྱེན་ལ་འགྲོ་ངེས་ཤེས་པ་ཅིག་མ་གཏོགས་སྤྲད་ཀྱི་མེད་ཟེར། གང་བྱུང་མང་བྱུང་སྤྲད་ཀྱི་མེད་རེད་ད། འཛོམས་པ་ལྷ་དཀར་པོ་དེ་ལ་འོ་དེ་ཁས་ལེན་ཡོད་རེད། འོ་དེ་དང་མཐུན་པ་ཡང་ང་རང་ཚོ་དེ་འདྲ་ག་ཚོད་ག་ས་ག་ལ་འཛོམས་པ་ལྷ་ལ་ཆུ་སྦྱིན་ཆུ་བླུགས་བསྡད་ས་མང་པོ་འདུག་བ་ད། དེ་མང་པོ་འདུག་བ། ད་དེ་རྒྱུ་མཚན་དེ་རེད། རེད་བ། འོ་དེ་བྱས་དེ་ནི་ད་ལྟ་རྡོ་ཐེབས་ནང་ལ་འཛོམས་པ་ལྷ་རིགས་ལྔ་དེ་ཡོད་ན་དེ་བཞག་འོ་དེ་རེད་ད། ལགས་སོ། དེ་ལྟར་དྲུག་ཀྱང་མ་བསྡུས་པ་སྐབས་འདིར་ཁྲུས་གསོལ་དུས་ནི། དེ་ནས་ཁྲུས་གསོལ་ཆུ་བྱས་ནས་ཆུ་དེ་གོ་རིམ་འདི་པའི་འཛོམས་པ་ཆུ་ཟེར་བྱ་བ་ནི་ཐོབ་ཐོབ་འཛོམས་པ་ལ་ཀུན་ནས་ཀུན་ཏུ་འཛོམས་པ་ནི་མོས་ཏེ། ང་དེ་ལ་རིགས་ལྔ་དང་བ་ལ་སོགས་རིགས་ལྔར་སྟོན་པའི་ཉེས་སྤྱོད་བསྟན་པ་གཞུང་གཞན་ནས་འབྱུང་བ་དང་འབུལ་ཞིང་། དེ་ལྟར་མ་ལྕོགས་ན་འཛམ་ལྷ་གང་རུང་ཆུ་སྐྱེས་སྟོན་པ་དང་བཅས་ན་ལྕོགས་པས་དེ་ཡི་ཚུལ་ནི། ད་དང་པོ་འཛོམས་པ་ལྷ་རིགས་ལྔ་གི་ནང་ནས་འཛོམས་པ་ལྷ་དཀར་པོ་དེ་དང་སྐུ་ཡོད་ན་སྐུ་བཞག་རོགས། སྐུ་མེད་ན་དམིགས་པ་བྱས་ན་འགྲིག་རེད། ཡིན་གཅིག་མིན་གཅིག་ཅིག་དགོས་མ་རེད། འོ་ད་འཛོམས་ལྷ་རིགས་ལྔ་བསྐྱེད་ནས་ཨ་ནི་དེ་ལ་ཆུ་སྦྱིན་ཕུལ་ཡ་རེད་བ། ད་འཛོམས་པ་ལྷ་དཀར་པོ་བསྐྱེད་ཡ་དེ་ལ། དཔལ་ལྡན་འཛོམས་ལྷ་འཛོམས་ལྷ་བཙུན་མོ་བ་ལ་སོགས་པའི་རང་ཡུལ་འགྲོ་དོན་དུ་འཛོམས་པ་ལྷ་དཀར་པོ་ཀུན་ནས་འཛོམས་པ་ཅན་དང་ཆུ་ཡི་རིགས་ལྔ་རིགས་བསྐོར་བ་ཡི། སྐུ་ལ་ཉམས་སྤྲོས་རྒྱུན་པའི་དངོས་གྲུབ་སྩོལ། ཆུ་རྒྱུན་འདྲེན་ཞིང་སེམས་ཁུར་དུ། ད་ཆུ་སྦྱིན་འདི་ཚོ་ལ། དེ་དང་འཛོམས་པ་ལྷ་ལ་འདུག་སེ་བྱས་ན་འགྲིག་འགྲིག་གི་ཡོད་ས་རེད། ཡི་དྭགས་ཆུ་སྦྱིན་དེ་ཚོ་ལ་ངེས་པར་དུ་འདུག་སེ་དེ་མཆོག་སྦྱིན་བྱེད་རོགས། འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ནས་བབས་པའི་འོ་སྦྱིན་གྱིས་ཟེར། འདུག་སེ་ཆུ་སྦྱིན་བྱེད། ཨ་ནི་ད་ད་ལྟ་འདི་ཚོ་ལ་གཏོར་མ་དེ། དགུ་ཚིགས་འདི་མཁའ་སྤྱོད་མ་བརྒྱབ་ན་གནད་འགག་ཡོད་མ་རེད། ཡི་དྭགས་ཆུ་སྦྱིན་སྐབས་སུ་ངེས་པར་དུ་མཁའ་སྤྱོད་རྒྱག་དགོས་གསུངས་རེད། ཨ་ཁུ་ཤེས་རབ་རྒྱ་མཚོ། ཨོ་ནི། འོ་ད་འཛོམས་པ་ལྷ་ལ་དེ་འདྲའི་བྱེད་པའི་ཕྱག་སྲོལ་ཅིག་ཡོད་རེད། ཨ་ནི་འཛོམས་པ་ལྷ་ཆུ་སྦྱིན་སྐབས་སུ་འདུག་སེ་བྱས་ན་མི་འགྲིག་པ་ཡོད་མ་རེད། འོ་ཡ། ད་དོན་དག་ག་རེ་ཟེར་ན། ཆུ་ཡི་སྦྱིན་པ་འཛོམས་པ་ལྷའི་དབུ་ལ་ཕུལ་ནས་སྐུ་ཡི་ཟུག་རྔུ་དེ་ཚོ་ཞི་བ་བྱེད། འོ་ད་དེ་རེད་བ། ཨོཾ་པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། ཨོཾ་པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། པདྨ་ཏྲཱི་ནཱ་ཡ་འཛོམས་པ་ལྷ་ཏྲཱི་ནཱ་ཡ། ཨོཾ་ཟེར་བ་ཡ། ད་དེ་ནས་འཛོམས་ལྷ་དེ། དཀར་པོ་དེ་ཕར་བཤིག་ནས། ཨ་ནི་འཛོམ་ལ་སེར་པོ། སེར་པོའི་སྐུ་གྱི་འདུག་བ་དེ་བཞག་རོགས། ད་བེ་ད་འཛོམ་ལ་འཛོམ་ལ་སེར་པོ་དང་བེ་ད་བེ་རོ་ཀ་ནས་ལ་སྐུ་ལ་ཙམ་ཙམ་པའི་གཟུངས་ཀྱི། བདེ་བའི་ཚེ་ནི་དངོས་གྲུབ་ཐོབ་པར་འགྱུར་རོ། འཛོམ་ལ་འཛོམ་ལ་འདྲེན་འཛོམ་ལ་འཛོམ་ལ་འདྲེན། འཛོམ་ལ་འཛོམ་ལ་འདྲེན་འཛོམ་ལ་འཛོམ་ལ་འདྲེན་འཛོམ་ལ་འཛོམ་ལ་འདྲེན། འཛོམ་ལ་འཛོམ་ལ་འདྲེན་འཛོམ་ལ་འཛོམ་ལ་འདྲེན། འཛོམ་ལ་འཛོམ་ལ་འདྲེན་འཛོམ་ལ་འཛོམ་ལ་འདྲེན་ཡེ་སྭཱ་ཧཱ། ཆུ་རྒྱུན་འདྲེན་ད་འདི་ལྟས་སུ་དམིགས་པ་དེ་བྱས་ནས་ཆུ་རྒྱུན་རིང་སུ་ཕ་བོ་ཅིག་མར་བླུགས་བླུགས་གནང་གི་འདུག་ང་ཚོ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་དེ་འདྲས་གནང་གི་འདུག་ད་ནི་ནོར་སྒྲུབ་དེ་ཚོ་སྐབས་སུ་ཡོད་རེད་བ། ནོར་གྱི་དབང་ཕྱུག་རིན་ཆེན་གཏེར་ཁ་གཞན་ནི་ནོར་མང་པོ་ཡོད་དོན་དུ་གོ་མ་དང་མགོན་པོ་ཆུང་ཙམ་དང་སེམས་ལ་མེད་དང་། ཅེས་བྱའི་བདེ་བ་ཁྱོད་ལ་སྐྱབས་ནས་རིན་ཆེན་གཏེར་གྱི་གཏེར་གྱི། ལ་སོགས་གཏེར་གྱི་བདུད་རྩི་ཅན་གྱུར་ཅིག་སེམས་ཅན་དབུལ་བའི་སྡུག་བསྔལ་ཞི་བར་མཛོད། ད་ཁོ་སྦྱིན་པའི་ཉམས་ལེན་ཡིན་ཙང་དེ་རེད་ཟེར་བ་དང་། ད་ཆུ་སྦྱིན་གྱི་ཨ་ནི་ཆུ་དེ་དབུས་དང་ཕྱོགས་བཞི་ལ་འཐོར་བ་རེད་བ། འོ་དུ་ཨ་ནི་ཐ་མ་རང་གི་ཅུང་ཟད་ཅིག་མྱོང་བྱིན་རླབས་ཀྱི་ཚུལ་དུ་འོ་ཡ། འོ་ཡ་ད་འཛོམ་པ་ལ་ཆུ་སྦྱིན་གྲུབ་པ་རེད། འཛོམ་པ་ལ་ཟས་དེ་བ་ལ་འོང་ཆུ་སྦྱིན་གྲོལ་ནས། ད་འདི་འཛོམ་ལ་ཆུ་སྦྱིན་གྲོལ་ནས་ཆུ་དེ། མགོ་རྩེ་ནང་ལ་ཕར་བླུགས་ཡག་གི་ཕྱག་སྲོལ་ཅིག་ཡང་ཡོད་རེད། ཨ་ནི་མདོ་ཙམ་མ་ཤེས་བཞག་ཕྱག་སྲོལ་ཅིག་ཡོད་རེད། དེ་གར་བྱས་ན་འགྲིག་རེད། ཕྱག་བཞེས་གཉིས་ཀ་ཡོད། ཨ་ཡ་ད་དེ་ནས་ད་མགྲོན་འོག་མ་ལ་ཆུ་སྦྱིན་ར། མགྲོན་འོག་མ་ལ་ཆུ་སྦྱིན་བྱས་ན་ད་ཡི་དྭགས། ད་ད་ཅི་ཞུ་བ་ནང་བཞིན་ད་ཡི་དྭགས་ཆུ་སྦྱིན་འདི་ཚོ་སྦྱིན་པའི་ཉམས་ལེན་ཆེན་པོ་ཅིག་རེད་གསུངས་འདུག་ག་རེ་ཟེར་ན། འཛམ་བུ་གླིང་ག་རེ་ཡིན་ན་འཛམ་གླིང་ཀུན་ལྡན་ཡིན་ན་ཅི། གཞན་གཅིག་ལ་ནི་སེམས་ཅན་གྲངས་མེད་པ་དེ་འདྲ་ཡོད་རེད། དེ་ཚོ་ལ་སྦྱིན་པ་བྱེད་པ་ལས་ཡི་དྭགས་གཅིག་ལ་སྦྱིན་པ་བྱེད་པ་དེ་ཨ་ནི་ལྷག་པ་ཡིན་ཟེར་གོ། ག་རེ་ཟེར་ན་དཔེ་ད་དཔེ་སེར་སྣ་གི་འབྲས་བུ་གི་དབང་གིས་ད་བརྐམ་ཆགས་ཞེ་པོ་ཅིག་ཡོད་རེད་བ། འོ་དེ། ཡི་དྭགས་གཅིག་ལ་སྦྱིན་པ་བྱེད་པ་ལས་མཁའ་ལ་མེ་འབར་གཅིག་ལ་སྦྱིན་པ་བྱེད་པ། མཁའ་ལ་མེ་འབར་ལ་སྦྱིན་པ་བྱེད་པ། མང་པོ་ལ་སྦྱིན་པ་བྱེད་པ་བས་ཡི་དྭགས་འཇུ་སྒེག་གཅིག་ལ་སྦྱིན་པ་བྱེད་པ་དེ་ཨ་ནི་བསོད་ནམས་ཆེ་བ་ཡིན། འོ་དེ་གསུང་གི་ཡོད་བ། ང་བསོད་ནམས་ཀྱི། ཨ་ནི་དེ་ཡིན་དུས་ད། ད་སེར་སྣ་ཟེར་ཡ་དེ་དཔེ་སྡུག་ཅག་རེད་འདུག་སྦྱིན་པའི་གེགས། ད་རྒྱལ་སྲས་ཀྱི་སྦྱིན་པའི་ཉམས་ལེན་ལ་ད་འདི་གེགས་ཆེ་ཤོས་ཅིག་རེད། ད་གཏོང་སེམས་སྦྱོང་བ་ད་སེར་སྣ། དེ་ནང་ནས་ད་ཡི་དྭགས་འཇུ་སྒེག་ཟེར་ཡ་དེ་རང་གི་སེར་སྣ་བྱས་ཡ་མ་ཟད་གཞན་གྱི་སྦྱིན་པ་གཏོང་ཡ་ལ་བར་ཆད་བྱེད་བསྡད་མཁན་ཅིག་རེད་བ། དེ་ལྟར་ཡི་དྭགས་འཇུ་སྒེག་དེ། མཛོད་ལ་མེ་འདི་གསོལ་བ་ཏི་ཏ་པའི་གསོལ་བ་ཟེར་བ་དེ་གི་འཇུ་སྒེག་ལ་ཆུ་སྦྱིན་བྱེད་དགོས་རེད། ག་རེ་ཟེར་ན་མཆོག་ཟུང་གཉིས་དུ་བ་ཅིག་ལ་བསོད་སྙོམས་འདྲ་བོ་ཅིག་ལ་ཕེབས་དུས་ཨ་ནི་ཡི་དྭགས་འཇུ་སྒེག་ཅིག་མཐོང་ནས། ཁོ་ཁ་ལག་འདྲ་བོ་ཅིག་ལག་པ་ནང་ལ་རག་ཨ་ནི་དེ་སྦ་ཅོང་ཅིག་ཅོང་དེ་ཅོང་ཆེ་ཆེ་ནས་ཀྱི་སེན་མོ་དེ་འདི་ནས་ཕར་དོན་དེ་འདུག་བ། དེ་ནས་ལག་པ་དེ་ཚུར་ཅིག་བྱེད་དུས་ག་དེ་ནང་ལ་ལུད་པ་འདྲ་བོ་དེ་ག་རེ་ཡིན་ན་སྐམ་པོ་ཅིག་མ་གཏོགས་ཡོད་མ་རེད། དེ་ལོ་མང་པོ་ཅིག་ལ་ཉར་ཡོད་མ་རེད། ཁོ་ཟ་ཐུབ་ཀྱི་ཡོད་མ་རེད། ཟས་ལ་ཁྱོན་ལོངས་སྤྱོད་དབང་ཡོད་མ་རེད། ད་ཁོས་ག་རེ་ཟེར་ན་རང་གི་སེར་སྣ་བྱས་པ་མ་ཟད་གཞན་གྱི་སྦྱིན་པ་གཏོང་བ་ལ་སེར་སྣ་བྱས་བར་གཅོད་བྱས་དེ་རེད་བ། བྱས་ཙང་། ད་འདི་གནས་ཚུལ་དེ་ཨ་ནི་སངས་རྒྱས་ལ་ཞུས་པ་རེད་བ། སངས་རྒྱས་ལ་ཞུས་དུས་ཨ་ནི་སངས་རྒྱས་ག་རེ་གསུངས་པ་ཟེར་ན། ད་ཐབས་ཤེས་ག་རེ་ཡོད་རེད་ཞུས་དུས་ཨ་ནི་ཆུ་རྐྱང་པ་ལོངས་སྤྱོད་ཐུབ་ཡ་རེད་ཟེར། ཆུ་རྐྱང་པ། བྱས་ཙང་ཨ་ནི་མཆོག་ཟུང་གཉིས་ཀྱིས་ཆུ་རྐྱང་པས་ཨ་ནི་སྦྱིན་པ་བཏང་། དེ་བྱེད་དུས་ནི་འཇུ་སྒེག་གི་ལོངས་སྤྱོད་པ་ཅིག་བྱུང་བ་རེད། ཡང་ཕྱི་ཉིན་བསོད་སྙོམས་བྱེད་དུས་ཡང་ཆུ་སྦྱིན་ཅིག་བྱས་དེ་བྱེད་དུས་ཡང་འཇུ་སྒེག་ཚུར་ཡོང་མ་ཐུབ་པ་རེད། ཨ་ནི་ཡང་དེ་གནས་ཚུལ་དེ་སངས་རྒྱས་ལ་ཞུས་དེ་བྱེད་དུས། སངས་རྒྱས་ཀྱིས་ཁྱོད་གཉིས་ཀྱིས་དེ་ནང་ལ་ཁ་ལག་འདྲེས་འགྲོ་ཡིན་གྱི་རེད་གསུངས་རེད། ཟན་འདྲ་བོ་དང་འབྲས་འདྲ་བོ་དེ་འདྲ་ཅིག་འདྲེས་འགྲོ་ཡིན་གྱི་རེད། ཆུ་གཙང་མ་དེ་ནང་། ཨ་ནི་འདྲེས་མེད་ཟེར་ལབ་དོ། དེ་ན་ད་སེན་མོ་བར་དུ་ལ་ཁ་ལག་མང་པོ་ཅིག་ཡོད་ས་རེད། འོ་དེ་ཚོ་ཐམས་ཅད་ཆུ་ལ་འདྲེས་ནས་དེ་ཁྱིམ་སོ་སོ་ལོངས་སྤྱོད་ཐུབ་མི་འདུག་བ། འོ་དེ་བྱེད་དུས་ཡི་དྭགས་འཇུ་སྒེག་འདི་ལ་ད་ཆུ་རྐྱང་པ་མ་གཏོགས་ཡོད་མ་རེད། འོ་ད་ཐུག་ཟེར་རེད། བྱས་ཙང་ངས་ད་ཅི་ཞུ་བ་ནི་ད་ཡི་དྭགས་ཀྱི་ཆུ་སྦྱིན་མ་འགྲིམ་པ་བཞིན་དུ་ཡིན། ད་ཡི་དྭགས་ཆུ་སྦྱིན་བྱེད་དུས་རང་ཉིད་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་དེ་ཁ་ས་པ་ཎི་ལ་ཕར་བསྒྱུར་ན་སྟབས་བདེ་བོ་ཡོད་རེད། མན་ངག་ཁ་ས་པ་ཎི་ཕྱག་གཡས་པདྨ་དཀར་པོ་བསྣམས་པ་འདི་རེད་ཅིག་ཕྱག་གཡོན་གཡས་མཆོག་སྦྱིན་བསྣམས་དེ་གི་འགྲོ། འོ་དེ་གི་དེ་ནས་བུམ་པ་བསྣམས། རྒྱ་མི་གི་སྤྱན་རས་གཟིགས་དེ་དེ་འདྲ་རེད་འདུག་མ་གཞི་ད་སྤྱན་རས་གཟིགས་ཕོ་ཡིན་མོ་ཡིན་ཁོ་རྩོད་པ་འདུག་རྒྱ་མི་ལ་རྗེ་བཙུན་སྒྲོལ་མ་དེ་གཅིག་པ་འདྲ། འོ་དེ་དེ་ དེ་བྱེད་དུས་ཨ་ནི་འདི་ལ་ཨ་ནི་མཆོག་སྦྱིན་གྱི་དངོས་རྫས་དེ་གནང་ནས་ཨ་ནི་ཡི་དྭགས་ལ་ཆུའི་སྦྱིན་པ་བྱས་ནས་ཆུ་དེ་ཚོ་ཡི་དྭགས་ལ་བདེ་བར་ཐོབ་ནས་ཨ་ནི་སེར་སྣའི་མེ་ཡི་གདུང་བ་དེ་ཚོ་གང་ག་ཞི། ཨ་ནི་ཚོར་བ་བདེ་བ་ཁྱད་པར་ཅན་སྐྱེ་བ་འོ་ད་དེ་ནི་མེད་པ་བྱས་ར། ད་དེ་ཁ་ཐུག་ལ་ད་ཡི་དྭགས་ཐམས་ཅད་ཚུར་ནང་ལོགས་ཚུར་ཁྲིད་ལ་ཚུར་སྤྱན་དྲངས་རེད་བ། འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ན་པདྨོ་ཁྱོད་ནི་ཐབས་དང་ཚུལ་ཡང་ཐུགས་རྗེ་དང་བརྩེ་བ་ཆེན་པོས་རྣམ་པ་ཡོངས་ཆོས་རྗེ་ཞེས་བྱ་ཞིང་གུས་ཚེ་མཁའ་སྤྱོད་རྒྱས་པར་མཛད་ཅིང་ཆོས་རྗེ་བསྒྲེངས་ཏེ་ནུབ་མ་ཡོད་པའི་དེར་སྐྱབས་ཀྱི་ཕྱག་རྒྱ་དང་བཅས་སེ་གོལ་གཏོང་ཅིང་། ཨོཾ་ཨཱཿཧྲཱིཿ། ད་གཙོ་བོ་ཆོས་རྗེའི་སྔགས་དེ་ཡི་དྭགས་སྤྱི་ལ་འདི་རེད། ཨོཾ་ཨཱཿཧྲཱིཿ་འདུག་སེ་བྱས་ནས། ཨོཾ་ཨཱཿཧྲཱིཿ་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 ཨོཾ་ཨཱཿཧྲཱིཿ། ད་ཁ་ལ་མེ་འབར་ལ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ད་ད་ལྟ་ང་རང་ཚོ་དུས་ཚོད་ཞེ་དྲག་མི་འདུག་ངས་བསྡུས་བསྡུས་བྱེད་ཀྱིན་འདུག་ར། ད་ཡི་དྭགས་འབྱུང་འགེམས། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ་ཟེར། ད་རྩ་བ་ཏྲི་ཏ་པས་ཡི་དྭགས་འབྱུང་འགེམས་གནང་ཡིན་པ་རེད། མཛོ་ལ་ཟེར་ཡ་དེ་ཛ་ལ་ཟེར་དགོས་ར། ཆུ། ཆུ་ཡི་སྦྱིན་པ་ཟེར། དེ་ཡི་དྭགས་འབྱུང་འགེམས་ལ་ད་འདི་ལ་ག་རེ་ཟེར་ན། སངས་རྒྱས་ཀྱི་སྔགས་འདི་གསུངས་ནས། སྔགས་དེ་ལན་གཅིག་ཆུ་ཐིགས་པ་གཅིག་སེ་གོལ་གཅིག་དེ་མཉམ་དུ་བྱུང་ན་ཁོ་ལ་ཐོབ་རེད། དེ་གསུམ་མཉམ་དུ་ལ་མ་བྱུང་ན་ཐོབ་མ་རེད། དེ་བྱེད་དུས་ཨ་ནི་དེ་སྣོད་ཀྱི་ཕྱི་ལ་དོར་བ་གི་ཕྱག་བཞེས་ཡོད་རེད། འདུག་སེ་ཕྱི་ལོགས་ལ་དོར་བ་ཕྱག་བཞེས་ཅིག་ཡོད་རེད། དེ་གཏོར་གཞོང་ནང་ལ་དོར་བ་ཕྱག་བཞེས་ཅིག་ཡོད་རེད། ག་རེ་བྱས་ན། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ་ཧཱུྃ་སེ་གོལ་གཅིག་རེ་ཚོགས་འདུག་མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས། མཛོ་ལ་མེ་མདའ་རྩ་བ་ཏྲི་ཏ་པས་གསོལ་བ་ཧཱུྃ། འོ་འདུག་སེ་བྱས་ནས། འབྱུང་འགེམས་ཆུ་སྦྱིན་བྱེད་སྟངས་འོ་དེ་འདྲ་རེད་ད། དེ་མེད་ན་ཐོབ་གི་མ་རེད་ཟེར། འོ་དེ། ཁྱེད་ནི་དུས་གཅིག་ཏུ་བྱུང་ན་ཡིན། འོ་ལགས་སོ། ལན་གང་མང་གི་ཡི་དྭགས་འབྱུང་འགེམས་མ་སོ་སོ་ཆུ་སྦྱིན་བྱས་ཏེ་འབྱུང་འགེམས་མ་བྱས་སོ་སོ་ཆུ་སྦྱིན་བྱས་ཏེ། འོ་ཡ་ད་དེ་བྱས། སྤྱན་རས་གཟིགས་དབང་ཕྱག་བཞི་ལ་རིག་མ་ཡེ་ཤེས་མཁའ་དང་ཡི་ཕྱག་གཉིས། མཉམ་གཞག་བྱུང་རྗེས་ལས། སློབ་དཔོན། ངོ་ལ་སོགས་བདུད་རྩིའི་འགྲོ་དོན་ཞུ་ཞེས་བརྗོད། ཁྱོད་ནི་སྔགས་དང་ནི་སེ་གོལ་དུ། ན་མ། ཨོཾ་ཛྙཱ་ན་ཨ་བ་ལ་ཀུ་ལ་ས་མི་ཏ། ཨ་ལ་སོགས་བྷ་ར་ན་ར་མེ། ར་མེ་བྷ་བ་ས་མ་ཡ་མ་ཧཱ་མ་ཏི། ཏུ་རུ་ཏུ་རུ་ཧྲཱིཿ་ཡ་མཛོ་ལ་ནས་གསོལ་བ་ཞེས་ལན་བདུན་བྱས་ཏེ། ད་འདི་བར་དོ་ཆུ་སྦྱིན། ད་འདི་ཁ་ཐོག་ལ་དེ་ནས་སོ་སོ། ད་ཅིག་འབྲེལ་ཡོད་ཀྱི་ཕ་མ་སྤུན་མཆེད། སྦྱིན་བདག་ཨོ་ད་དེ་འདྲས་རེད། ཨ་ནི་གྲོགས་ཚངས་པ་ཚངས་པར་སྤྱོད་པ་དེ་དག་བར་དོ་ལ་གནས་བཞིན་པ་ད་ག་འདྲས་ཡོད་ན་བསམ་མནོ་ཡག་པོ་ཞིག་གཏོང་ནས་ཆུ་སྦྱིན་བྱས་ན་ཕན་ཐོགས་ཆེན་པོ་ཡོད། བར་དོ་ཆུ་སྦྱིན་ཟེར། ཨོ་དེ། ད་ཁོ་ག་རེ་ཟེར་ན། ཟས་དང་གྲིས་འཚོ་བ་འཚོ་བཞིན་པ་ཅིག་ཆགས་བསྡད་ར། ད་དེ་ཡིན་དུས་འདི་ལ་ཨོ་དེ་འདྲས་བྱས་ནས། བར་དོ་ཆུ་སྦྱིན་བྱས་ར་བ། ད་དེ་བྱས་དུས་ཨ་ནི་སྤྱན་རས་གཟིགས་དབང་གི་ཕྱག་གི་མཐིལ་དེ་ལ། ཨ་ནི་བྱང་ཆུབ་སེམས་དཔའ་ར་མ་ར་ཡེ་ཤེས་སྐར་མདའ་ཟེར་ཏེ། སྐུ་མདོག་ལྗང་ཁུ་དང་དམར་པོ་གསུང་བ་གཉིས་ཡོད་རེད། ག་རེ་བྱས་ན་དོན་དག་ལོངས་སྐུ་གི་རྣམ་པ་ཅན་ཕྱག་གཡོན་མ་མཉམ་གཞག་གཡས་པ་མཆོག་སྦྱིན་བསྣམས་བསྡད་པ། དེ་ནས་བུམ་པ་འཛིན་བསྡད་པ་དེ་འདྲས་ཅིག་བྱས། དེ་ལ་མར་བདུད་རྩིའི་རྒྱུན་བབས་ནས་ཨ་ནི་བར་དོ་གི་ཁ་ལ་ཕྱིན་པ་བ། ད་དེ་མེད་པ་བྱས་རོགས། ཨོ་ལགས་སོ། སྤྱན་རས་གཟིགས་དབང་ཕྱག་མཐིལ་ལས། ར་མ་ཡེ་ཤེས་སྐར་མདའི་ཕྱག་གཉིས། ཆོས་རྗེ་ལས་བམ་པའི་འགྲོ་དོན་འགྲོ་དོན་ཤོག། ཛྙཱ་ན་ཨ་བ་ལོ་ཀི་ཏེ། ཨོ་ལགས་སོ། ཨོཾ་ཛྙཱ་ན་ཨ་བ་ལོ་ཀི་ཏེ་ས་མི་ཏ་བྷ་ར། ར་མེ་བྷ་བ་ས་མ་ཡ་མ་ཧཱ་མ་ཏི། ཏུ་རུ་ཏུ་རུ་ཧྲཱིཿ་ཡ་མཛོ་ལ། ཨོཾ་ཛྙཱ་ན་ཨ་བ་ལོ་ཀི་ཏེ་ས་མི་ཏ་བྷ་ར། ར་མེ་བྷ་བ་ཨ་ལ་སོ་ས་མ་ཡ་མ་ཧཱ་མ་ཏི། ཏུ་རུ་ཏུ་རུ་ཧྲཱིཿ་ཡ་མཛོ་ལ་སོ། ཨོཾ་ཛྙཱ་ན་ཨ་བ་ལོ་ཀི་ཏེ་ས་མི་ཏ་བྷ་ར། ར་མེ་བྷ་བ་ས་མ་ཡ་མ་ཧཱ་མ་ཏི། ཏུ་རུ་ཏུ་རུ་ཧྲཱིཿ་ཡ་མཛོ་ལ་ནས་སྭཱ་ཧཱ། ཨོ་ད་ལན་བདུན་བཟླས་ཏེ། སྲིད་པ་བར་དོ་འགྲོ་བ་ལ་ཆོས་ཀྱི་མ་དུ་ཡོད་པའི་འཇིགས་སྐྲག་སྡུག་བསྔལ་ལས་གྲོལ་དག་པའི་ཞིང་དུ་འདྲེན་པ་ཆོས་ཀྱི་སྨོན་ལམ་དུ་བྱེད་པ་དང་སླར་ཡང་དེ་ཉིད་གནས་གྱུར་ད་མི་འཁྲུགས་པ། སངས་རྒྱས་མི་འཁྲུགས་པའི་སྒོ་ནས་ཨ་ནི་བར་དོ་ལ་ཆོས་སྦྱིན་བྱེད་ཡ། ད་འདི་མི་འཁྲུགས་པ་དེ་ད་ནི་ཐོག་མ་ད་ལམ་ལ་བསླབ་པའི་གནས་སྐབས་ནས་བཟུང་སྟེ་ཨ་ནི་དགེ་སློང་རང་བྱས་ནས། སློབ་པ་ལམ་གྱི་གནས་སྐབས་སུ་དགེ་སློང་གི་རྟེན་ཁོ་རང་ལ་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་ཚུལ་ཁྲིམས་གཙོ་བོ་ཉམས་ལེན་བྱས་ནས་མངོན་པར་རྫོགས་པར་སངས་རྒྱས་གསུངས་པ་རེད་པ། དེ་བྱེད་དུས་ཨ་ནི་མི་འཁྲུགས་པ་འདི་ཡི་སྒོ་ནས་སྤྱིར་འགྲོ་བ་སེམས་ཅན་ལ་སྦྱིན་པ་གཏོང་ཡ་དང་། ཨ་ནི་དེ་རྗེས་ལྷག་པར་དུ་ཀླུ་ལ་སྦྱིན་པ་གཏོང་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་ཟེར། ག་རེ་ཟེར་ན་ཀླུ་དེ་ཚོ་གིས་ཨ་ནི་སྐྱེ་བ་སྔོན་མ་རྣམས་སུ་སྦྱིན་པ་མང་པོ་གཏོང་བ་ཡོད་རེད་དེ་ཚུལ་ཁྲིམས་མ་སྲུང་བའི་དབང་གིས་ཀླུ་ལ་སྐྱེས་པ་རེད་པ། མང་པོ་ཞིག་པ་ཀླུ་ལ་སྦྱིན་པ་བཏང་ཡོད། ཨོ་ཐུག་སོང་སྟེ། ད་དངོས་སུ་ཁོང་ཡོད་པ་དེ་ཀླུ་ལ་སྦྱིན་པ་གཏོང་ཡོད་རེད། ད་ད་ལྟ་ང་རང་ཚོ་དེ་ནས་མ་ལ་སོགས་མི་འཁྲུགས་པ་གི་དེ་ནས་ དེ་ནས་ཨ་ནི་བར་དོའི་ཆུ་སྦྱིན། ཨོ་དེ་འདྲས་བྱས་ཡིན་པ་རེད་ཡ་ད། ལགས་སོ། དེ་ནས་གང་ཡིན་ནོ། སླར་ཡང་དེ་ཉིད་གནས་གྱུར་ཏེ། བཅོམ་ལྡན་འདས་མ་མི་འཁྲུགས་པ་ཞབས་སུ་གསོལ། རྣལ་འབྱོར་འགྲོ་རྣམས་དབུགས་འབྱིན་ཞིང་། ཆོས་ཀྱི་སྒྲ་དེ་ཚེ་འགོ་ཐོབ་པ་དང་བཅས། ལགས་སོ། ན་མོ། སརྦ་སིདྡྷི་ཏྭ་སྭཱ་ཧཱ། ཨོ་ཡ་ད་གླུ་དང་བར་དོ་དེ་ཚོ་ལ་ཆུ་སྦྱིན་དེ་ང་ཐམས་ཅད་སྤྱོད་པ་ཀ་དག་ཕྱག་རྒྱ་ཞེས་པ། གཞན་ཡང་གླུ་ཆོས་ཀྱི་མ་དེ་ལ་བརྟེན་གླུ་རྒྱལ་བ་དགའ་བ་དང་ཉེ་དགའ་ལ་སོགས་པ་ཆུ་ཀླུང་གི་བདག་པོ་ཞེ་སྡང་ནུས་པ་རྣམས་སེམས་ཅན་ཐམས་ཅད་ལ་སྦྱིན་པ་དང་སེམས་ཅན་ལ་སྦྱིན་པ་དང་སེམས་ཀྱི་རྒྱུན་དུ་དོན་གྱི་ནི། རྣལ་འབྱོར་ཡོན་ཏན་དུ་མངོན་པར་རྫོགས་པར་སངས་རྒྱས་པ་ད་ལྟ་ང་རང་ཚོ་མགོ་འགྲོ་ད་དེ་ལ། སྦྱིན་པ་དམ་པ་སེམས་ཀྱི་རྒྱན་དུ་གྱུར་པ། སྦྱིན་པ་དམ་པ་སེམས་ཀྱི་རྒྱན། དོན་གྱི་མཆོག་རྣལ་འབྱོར་གྱི་ཡོ་བྱད། ད་དེ་ཚོ་ལ་འགྲེལ་བཤད་ཞིབ་པོ་རྒྱག་གི་འདུག་ང་རང་ཚོ་མཛོད་གང་ཡིན་ན་འདི་ཚོ་གཅིག་ཡོད་རེད། མཛོད་ནང་ལ་ཡང་། དེ་ད་ལྟ་འདི་ཚོ། སྦྱིན་པ་དམ་པ་ཚོགས་སྦྱོར། སེམས་ཀྱི་རྒྱན། མཐོང་ལམ་འདྲ་བ། དོན། སྦྱིན་པ་དམ་པ་སེམས་ཀྱི་རྒྱན་ཟེར་ཡ་དེ་ཚོགས་སྦྱོར་གཉིས། དོན་གྱི་མཆོག་མཐོང་ལམ། ཨ་ནི་ཡོ་བྱད་དམ་པ་སྒོམ་ལམ། སྣོད་དུ་མངོན་པར་རྫོགས་པར་སངས་རྒྱས་པ་མི་སློབ་ལམ་སྦྱར་ཡ། ད་དེ་འདྲའི་མང་པོ་ཅིག་གསུང་གི་འདུག་རེད་བ་ད། ད་དེ་བསམ་བློ་གཏོང་ན་འགྲིག་རེད་ཡ་ད། སྦྱིན་པ་དམ་པ་སེམས་ཀྱི་རྒྱན་ནི། མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་མི་མཛད། ཨོ་ལགས་སོ། དེ་ལྟར་མི་མཛད་ལ་ལས་ཆོས་ཀྱང་གང་མ་གང་མ་ཆོས་ཀྱི་ཀྱང་དཔེ་འགའ་ཞིག་གསུངས་ན་མཁས་གྲུབ་ཀྱིས་གསུངས་ན་བར་དུ་ཆོས་ཀྱང་གང་དུ་མ་བྱས་དེ་ལྟར་ཀྱང་མ་དག་གམ་དག་མ་ཎི་བགྲངས་ཏེ་ལྟོ་ལྟར་བྱ་བ་ཡ་ད་ཆུ་སྦྱིན་དྲུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ད་བརྒྱ་རྩ་གི་དངོས་གཞི་གི་འགྲོ་ཚན་ད་དེ་ལས་འོང་རོགས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ནས་མར་སོ་སོ་སོ་མགྲོན་སོ་སོ་ལ་ཨ་ནི་བསམ་བློ་གཏོང་གིན་གཏོང་གིན་མར་འགྲོ་ཡ་དང་། ཡ་དེ་ནས་ཅུ་རེ་ཅུ་རེ་ཡ་དེ་ནང་ངས་སྟབས་བདེ་ས་རེད། ད་ཤ་ཆང་འགྲོ་ནི་ད་བསམ་བློ་གཏོང་ས་ད་ཅིག་ཞུས་ཤིང་བ། ད་དེ་མ་ཤ་ཆང་འགྲོ་ཡང་འགྲིག་གི་ད། ངོ་ལ་སོ་མ་ཎི་ནི། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ས་ལ་སྤྱོད་པ་སངས་རྒྱས་ས་ལ། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་མི་རྟག་མི་རྟག་ཀུན་ད་ལ་ན་ནོ་ཨོཾ་སྭ་བྷཱ་ཝ་ཏུ་མ་ཇོ་ཛི་མ། ཨོཾ་ནི་རིན་པོ་ཆེ་སྣོད་ཡངས་རྒྱ་ཆེ་བ་ན་ནི་ཨོཾ་འོད་དུ་ཞུ་བ་ལ་ཐིམ། སྒྲོན་ནི་རིན་པོ་ཆེ་སྣོད་ཡངས་རྒྱ་ཆེ་བ་ན་ནི་ཨོཾ་འོད་དུ་ཞུ་བ་ལ་ཐིམ། གཏོར་མ་ཟག་པ་མེད་ཞི་བདུད་རྩི་རྒྱ་མཚོ་ཆེན་པོ། མཆོད་གཏོར་ཟག་པ་མེད་ཞི་བདུད་རྩི། ད་ཡར་མགྲོན་དེ་ཚོ་ལ་མཆོད་གཏོར་ཟེར་མཆོད་པ་ཡོད་རེད་བ། བར་མགྲོན་དེ་ཚོ་ལ་གཏོར་མ། རེད། བར་མགྲོན་མར་མགྲོན་གཉིས་ལ་གཏོར་མ་ཟག་པ་མེད་པ། ང་ལྷག་མ་དེ་ལ་ལྷག་གཏོར་ཟག་པ་མེད་པ་ཟེར་དེ་འདྲའི་ཁ་བསྒྱུར་བ་ཡིན་པ་རེད། འོ་ལགས་སོ། མཆོད་གཏོར་ཟག་པ་མེད་ཞི་བདུད་རྩི་རྒྱ་མཚོ་ཆེན་པོ་ཆེ། ཨོཾ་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 ལན་གསུམ། ལྷོ་ཕྱོགས་ནས་མི་ཚང་མ་ང་ལ་སེམས་ཁོང་དུ། ལམ་མེད་ད་གཙོ་བོ་དེ་བརྒྱ་རྩ་ཟེར་ཡ་དེ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏ་ཨོཾ་སམྦ་ར་སམྦ་ར་བ་དེ་བརྒྱ་རྩ་གཅིག་འདོན་དགོས་རེད། ད་གཏོར་རིལ་བཅུ་ཡོད་ར། དེ་ཚར་བཅུ་རེ་བཅུ་རེ། ད་ད་ལྟ་ང་རང་ཚོ་དུས་ཚོད་ཅང་འདང་སམྦ་ར་ངས་བསྡུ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 ས་འདོན། ད་གཙོ་དེ་རེད། ནང་རྒྱུ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏ་ཨོཾ་སམྦ་ར་སམྦ་ར། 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 ཧཱུྃ་བྷནྡྷ་གམྦྷ་ནི་ཕུར་པའི་ཤི་བ་ཨ་ལ་ནི་ནི་ནི། ཤ་ཏ་པ་ཏི་སྭཱ་ཧཱ། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩི་རྒྱ་མཚོའི་མཆོད་གཏོར་འདི། བདུད་རྩི་རྒྱ་མཚོའི་མཆོད་གཏོར་འདི། དྲིན་ཅན་རྩ་བརྒྱུད་བླ་མ་དང་། བརྒྱུད་ལྡན་བཤེས་གཉེན་ཡོན་ཏན་དུས་དང་དུས་ཀྱི་ཐུགས་རྗེ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེ་དཀོན་མཆོག་གསུམ་ལ་འབུལ། ལྷ་མོ་བྱ་བ་ཐལ་མོ་སྦྱར་བ་ཆེན། ཚད་མེད་ཐུགས་རྗེ་ལེགས་བྱིན་ནས། སངས་རྒྱས་བསྟན་པ་རྒྱས་པ་དག་དང་མ་ཉམས་པ། དཀོན་མཆོག་གསུམ་དང་མི་འབྲལ་ཞིང་། ཆོས་དང་འབྲེལ་བ་དང་། སངས་རྒྱས་ཐོབ་པར་བྱིན་གྱིས་རློབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ས་ལ་སྤྱོད་པ་དང་། ད་ཡར་མགྲོན་དང་པོ་འགྲོ་སོང་། ད་ཡར་མགྲོན་གཉིས་པ་དེ། སངས་རྒྱས་དོན་དུ་མ་དང་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། ཨོཾ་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 ཨོཾ། ན་མོ་སརྦ་ཏ་ཐཱ་ག་ཏ་ཨོཾ་སམྦ་ར་སམྦ་ར། ན་མོ་སརྦ་ཏ་ཐཱ་ག་ཏ་ཨོཾ་སམྦ་ར་སམྦ་ར། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏ་ཨོཾ་སམྦ་ར་སམྦ་ར། ཧཱུྃ་བྷནྡྷ་གམྦྷ་ནི་ཕུར་པའི་ཤི་བ་ཨ་ལ་ནི་ནི། ཤ་ཏ་པ་ཏི་སྭཱ་ཧཱ། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩི་རྒྱ་མཚོའི་མཆོད་གཏོར་འདི། མྱུར་མཛད་མགོན་པོ་འཁོར་དང་། ཡེ་ཤེས་རྒྱལ་པོ་རྣམས་ཀྱིས་དགོངས་ཤིག། ཚེ་འདི་མ་སྤྱན་ཚོགས་དྲན་པ་ཅན་ཚེ་དང་། མ་ཚོགས་དྲན་པ་ཅན་ཚང་མ་ཅན་དགོངས་པ་དང་། ཆོས་ཀྱི་སྐྱོང་བ་དང་ནི་སོགས་དང་ནི་ཕྱི་མ་ཡི་སྤང་ཁ་རུ་ཚང་ལ་བས། འགྲོ་ལ་ཕན་བདེ་འབྱུང་བའི་ཚེ་འདི་མ་ཐུབ། བསྟན་པ་སྲུང་ཞིང་སྦྱིན་པ་དང་བཅས་པ་རྣམས་ཀྱི་ཕུལ་ལ་ནི་ཕྲིན་ལས་ཤེས་ཡོན་ཀུན་འགྲོ། དགེ་བ་འདི་ཚེ་རབས་ཐམས་ཅད་དུ་རྒྱལ་བའི་དམ་ཆོས་མ་ལུས་འཛིན་པ་དང་། ཐེངས་འགའ་ཅིག་སོང་ཚེ། གང་དོན་ཆེན་ཀུན་ཆོས་སྐྱོང་སྲུང་མས་གཡེལ་མེད་སྐྱོང་མཛད་ཤོག། ཆོས་སྐྱོང་སྲུང་མས་གཡེལ་མེད་སྐྱོང་མཛད་ཤོག། དཀོན་མཆོག་གསུམ་ལ་འབུལ་ཟེར་ཡ་འདྲ་བོ། ད་ལྟ་འདི་ལ། ཆོས་ཀྱི་སྐྱོང་བ་དང་། དཔའ་བོ་མཁའ་འགྲོའི་ཚོགས་ལ་འབུལ་ཟེར། དེ་ཁ་ཐོག་འབུལ་འབུལ་ཟེར་ཡ་དེ་ལ། ཨ་ནི་ལྟུང་བཤགས་རེ་རེ་ཁྲུས་དགོས་ཀྱི་ཡོད་རེད་བ། ཨོ་ལགས་སོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། བྱང་ཆུབ་སེམས་ལ་སྤྱོད་པ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། མཆོད་པ་ཐམས་ཅད་བདག་གིས་བགྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དྲང་སྲོང་ཆེན་པོ་མཆོག་གིས་བདག་བཞིན་ཡང་། ལྷ་མིའི་ནང་གནས་པའི། བདེ་གཤེགས་གྲུབ་པ་རྣམས་ལ་འབུལ། ཞེས་ནས་བསྟན་པ་རིན་པོ་ཆེ་ཆོས་ཚོགས་ཀུན་ལ་བྱེད་པ་དང་། སེམས་ཅན་ལ་ཆོས་སུ་མཐུན་རྐྱེན་བྱེད། ཐོགས་མེད་འགྲུབ་པའི་སྨོན་ལམ་མཛོད། མཐའ་ཡས་འགྲོ་སེམས་མཛོད། མཐའ་མེད་སྨོན་ལམ་ལ་སོགས་ཐོགས་མེད་སྨོན་ལམ་ཀུན་འབྱུང་དང་། དྲང་སྲོང་མཐུ་ཡིས་བདེན་ཚིག་འགྲུབ་གྱུར་ཅིག། དྲང་སྲོང་མཐུ་ཡིས་བདེན་ཚིག་འགྲུབ་གྱུར་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 བྱང་ཆུབ་སེམས་ལ་སྤྱོད་པ་དང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩི་རྒྱ་མཚོ། ཨོ་ལགས་སོ། བདུད་རྩི་རྒྱ་མཚོའི་མཆོད་གཏོར་འབུལ། ཛམ་བྷ་ལ་དང་ནུས་ཤུགས་མ་ནི་བྱ་བ་རུ། སངས་རྒྱས་སྐྱོབ་པ་རྣམས་ལ་འབུལ། ཞེས་ནས་ད་ཡོད་པ་ནང་དུ། ང་དང་ཀྱང་ཞེས་ནས་རྣལ་འབྱོར་དང་ལྡན་ལ་མི་ཚོགས་མ་ནི་བྱ་བ་དང་། བསམ་པ་ཆོས་བཞིན་འགྲུབ་པ་ནི་འབད་དེ་རྩོལ་བ་མ་དགོས་པའི་ཤིན་ཏུ་མ་པ་དང་སེམས་ཅན་རེ་བ་གང་བྱེད། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། ད་ཡང་འགྲོས་བཞི་འདུག་བ། བླ་མ་དཀོན་མཆོག་ཆོས་སྐྱོང་སྲུང་མ། ཨ་ནི་དྲང་སྲོང་ཆོས་རྗེ། འོ་ད་གི་དེ་གི་དེ་རེད། ཨ་ནི་ཛམ་བྷ་ལ་གི་རེད་བ། དེ་ཚོ་ཡང་མགྲོན་ཟེར། མགྲོན་གོང་མ་ཚོ་ད་ལྟོ་དེ་བཞིན། ཨོཾ་མ་ཎི་པདྨེ་ཧཱུྃ། ཡང་མགྲོན་འདུག་ཟེར་བ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་བར་མགྲོན་བཞི་ཡོད་རེད། མགྲོན་འབྲིང་པོ་འདྲ་བོ་དེ་ཚོ་རེད་ད། ཨོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། མཆོད་པ་དང་མཆོད་བདག་གིས་མཆོད་པ། ཚོགས་ལ་སེམས་ཅན་ཚོགས་ཀྱི་མཆོག་རྣམས་ལ་མཆོད་པ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན། རེད་སོང་བས། རེད་པ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན། ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ། སྟོང་པའི་ངང་ལས་འབྲུ་ལྔ་རིན་པོ་ཆེ་སྣོད་ཡངས་རྒྱ་ཆེ་བ་རྣམས་ཀྱི་ནང་འོད་དུ་ཞུ་བ་ལས་བྱུང་། གཏོར་མ་ཟག་པ་མེད་པ་ཡེ་ཤེས་བདུད་རྩི་རྒྱ་མཚོ་ཆེན་པོ་བྱུང་། ཨོ་ཡ། ད་དེ་ནས་དེ་བཞིན་གཤེགས་པ། བཅོམ་ལྡན་འདས་ཀྱིས་རྒྱལ་བ་རིན་ཆེན་པ་ལ་སོགས་དེ་བཞིན་གཤེགས་པ་གསུམ་དམ་པ་ལ་སོགས་དེ་བཞིན་གཤེགས་པ་ཀུན་ནས། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་བསྟོད། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩི་རྒྱ་མཚོའི། བདུད་རྩི་རྒྱ་མཚོའི་གཏོར་མ་འདི། ས་ཡི་ལྷ་མོ་བརྟན་མ་དང་། སྟོང་གསུམ་རྒྱལ་བ་ཚངས་དང་ཚེ་རིང་ཞིང་། གང་ཅི་རྣམ་པ་ཐམས་ཅད་འབྱུང་བའི་ཡིད་ལ་ཇི་ལྟར་རྣམས་ལ་འབུལ། ཞེས་ནས། ཨ་ལ་སོགས་དང་ཡང་ཉུང་ནས་ཐུབ་པ་དེ་ནི་ཀུན་སློང་ཁྲི་ཙམ། མཐུན་རྐྱེན་ཡིད་བཞིན་འགྲུབ་པ་ལས། ལུས་ཅན་མཐུ་ཡིས་རྟག་ཏུ་ལུས་སུ་ནི། མི་མཐུན་དགེ་བའི་ཚོགས་རྣམས་ཞི་བ་དང་། མཐུན་རྐྱེན་ལེགས་ཚོགས་གོང་ནས་གོང་འཕེལ་ཤོག། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་མཐུ་ལ་མཆོད་པ་དང་། བདག་གིས་འགྲོ་ལ་སངས་རྒྱས་འགྲུབ་པར་ཤོག། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་མཆོད་བྱས་བདག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་བདུད་རྩི་རྒྱ་མཚོའི་གཏོར་མ་འདི། རིགས་དྲུག་སྟོང་ཕྲག་བརྒྱད་ཅུ་དང་། དེ་ནས་360་འཆི་བའི་གདོན་བགེགས་འབྱུང་བ་འདི་ཚོ་གང་ཡང་། གདོན་བགེགས་འབྱུང་པོའི་ཚོགས་ལ་མཆོད་སྦྱིན་གཏོར་མའི་དོན་གྱིས་ནི། ནད་ཡམས་དམག་འཁྲུག་མུ་གེ་དང་། སད་སེར་ཐན་པ་གཏོང་བ་སོགས། བར་ཆད་ཕན་བདེ་བསམ་ཕྱིར་བསྟན་པར་ཤོག། གདོན་བགེགས་འབྱུང་པོའི་ཚོགས་རྣམས་ནི། སེམས་ལ་བསྐུལ་མ་ནི། ཕན་ཚུན་ཡོང་བ་བྱམས་པའི་སེམས་ནི་བསྐྱེད་ན། བྱང་ཆུབ་ལམ་ལ་ངེས་འགྱུར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། མཆོད་པ་དང་བཅས་བདག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མེད་བྱང་ཆུབ་མྱུར་དུ་ཤོག། ཕ་མ་སྲིང་དང་སྡེ་དང་དངོས་གྲུབ་དང་། བདག་སོགས་དང་ཆོས་སེམས་དང་། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། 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 ས་བཅུ་མཐའ་ལ་ཁྱབ་པ་དང་། ཆོས་ཀྱི་བདག་ཉིད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ལས་དང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ཡ་ད་ཡ་འགྲོ་འགྲོ་དེ་ལྟོ་ལྡིར་བཤད་དགོས་ཡིན་པ་འདྲ། ད་ལྟ་བཅུ་ནོན་ཚར་སོང་བ་དེ་ནོན་རྒྱུ་མེད། ཡ་ད་མ་འདོན། ཨོ་ཡ་ད་མ་འདོན་དེ་ཚོ་ལ་ཏོ་རེ་བཅུ་གཅིག། མ་འདོན་དང་པོ་དེ། ཨོཾ་མ་ཎི་པདྨེ་ཧཱུྃ། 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 སངས་རྒྱས་ཆོས་དང་ཚོགས་ཀྱི་ལྷ་བྱོན་པ་དང་། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྐྱེ་གནས་རྣམ་པ་དེ་རེ་ཚང་འགྲོ་བ་ལ། ཨོཾ་བྷནྡྷ་མི་ཏྲ་ཀུཎྜ་ལ་ནཱ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སྭ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། སྒྲོན་ལས་རིན་པོ་ཆེ་སྣོད་ཡིན་ཀྱང་ཉུང་ངུ་དུ་གྱུར་པ་ལ། དེ་བཞིན་གཏོར་མ་ཟབ་མོ་ཡེ་ཤེས་བདུད་རྩི་རྒྱ་མཚོ་ཆེན་པོ་མཆོག། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་པ་ལ་བདག་ལ་དེ་བཞིན་གཤེགས་པ་ཐམས་ཅད་དུ་བྱ་བའི་ལྷ་ལ་ཕྱག་འཚལ་ལོ། དེ་དག་ཀྱང་མི་མཐུན་དུ་ཕྱི་ནང་གསང་སྔགས་སྒྲུབ་པ་ཡི་ཕྱིར་ནི་མ་ནི། དེ་དག་ཚོགས་རྣམས་ཀུན་ལ་འབུལ། ཆོས་ཀྱི་སྡུག་བསྔལ་བཀྲེས་སྐོམ་སྡུག་བསྔལ་ལས་ནི་སེར་སྣ་ལས་སྒྲིབ་པ་དང་། སེར་སྣ་ལ་སོགས་སྒྲིབ་པ་དང་བར་ཆད་མེད་ན་སྦྱིན་པའི་ཕ་རོལ་ཏུ། ནམ་མཁའ་མཛོད་ལ་དབང་འབྱོར་ཤོག། ནམ་མཁའ་མཛོད་ལ་དབང་འབྱོར། ཐམས་ཅད་ནམ་མཁའ་མཛོད་ཀྱི་ལོངས་སྤྱོད་པ། རྩོད་པ་མེད་ཅིང་རྩོད་མེད་པ། རང་དབང་དུ་ནི་སྤྱོད་པར་ཤོག། ད་མ་མགྲོན་གྱི་མགྲོན་ཚན་གཉིས་འགྲོ་རེད་བ། ད་འདི་ནས་ནི་མགྲོན་ཚན་གསུམ་པ་དེ་ལ་ད་དེ་རེད་བ། ད་ནི་ལན་ཆགས། ང་རང་ཚོ་ལན་ཆགས་གཏོར་མ་གཏོང་དགོས་འདུག་ཟེར་ད་མང་པོ་ལ་ཡོད་ད། འོ་ད་འདི་ཁ་ཐུག་ལ་ཨ་ནི་ལན་གཏོར་དེ་ད་ག་ཚད་ཡོད་ན་བསགས་ཡ་རེད། ཨ་ཡ། ལན་ཆགས་གཏོར་མ་འདི་ནང་དུ། གཏོར་རས་ལྷག་མ་བྱུང་ཚེ་ཕྱོགས་གཅིག་ཏུ་སྤུངས་ཆོག་པ། འོ་ད་ཐུགས་རྗེ་ཆེ། ཨ་ནི་ད་དེ་ནང་ནས་དེ་འོག་ལ་ད་བར་དོ། བར་དོ་བྱས། དེ་ནས་ལྷག་གཏོར་བྱས་ཏེ་ཨ་ནི་གཏོར་རིགས་18་བཞག་རོགས། དེ་ལྷག་མ་གང་ག་འདི་ལ་ཕོག་དེ་ལ་གཏོར་རིགས་18་བཞག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཁོ་རང་ཡང་རེད། ཨོ་ཡ་དེ་ནི་གཉིས། གཏོར་རིགས་གཉིས། གཅིག་བཞི་ཡོད་མེད་གཅིག་ཡོད་འོ་ད་ནི། ད་འདིར་ཆ་ཚང་གཅིག་སྤུངས་ན་འགྲིག་རེད་ཡོ། འདུག་ཏུ་མ་བཤམས་ན་འགྲིག་འདུག་ད་ཁྱད་པར་ཡོད་མ་རེད། དེ་ནི་ཆ་ཚང་། ད་ལན་ཆགས་གཏོར་མ་དེ་གཏོར་རིགས་ག་ཚོད་ཡོད་ན་དེ་ནི་དེའི་ཚོད་ཀྱིས་ཡང་ཡང་བསྔོ་ན་འགྲིག་གི་ཡོད་རེད། ཨོ་ལགས་སོ། ཨོ་ལགས་སོ། ད་ལན་ཆགས་གཏོར་མ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ས་ལ་སྤྱོད་པ་དང་། ཆོས་ཀྱི་བདག་གཞན་དུ་དང་ལ་གྲོལ་དུ་སངས་རྒྱས་སངས་རྒྱས་སངས། བྱང་ཆུབ་བར་དུ་ཆོས་ཀྱི་བདག་གཞན་དུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ནི་གཏོར་མ་གང་ཡིན་གོ། ཨ་ནི་གཏོར་རིགས་མང་པོ་ཡོད་ན་བྱིན་རླབས་གསར་པ་རྒྱག་ན་འགྲིག་རེད། ག་ཟེར་རྒྱས་པ་གྱིས། ཨོཾ་བྷནྡྷ་མི་ཏྲ་ཀུཎྜ་ལ་ནཱ་ཧཱུྃ་སྭ་བྷཱ་ཝ། གཏོར་མ་ལ་སྒྲོན་ནས་རིན་པོ་ཆེ་འདོད་ཡོན་རྒྱ་ཆེ་བ་ནི་དབང་པོ་དོན་བྱེད་པ་ལ་སྦྱོར། གཏོར་མ་ཟབ་མོ་བདུད་རྩི་རྒྱ་མཚོ་ཆེན་པོ་མཆོག། ཨོཾ་ཨ་ཝ་ནཱ་མ་སྭ་བྷཱ་ཝ་ནཱ་སྭ་བྷཱ་ཝ་ནཱ་མ་སྭ་བྷཱ་ཝ་ནཱ་སྭ་བྷཱ་ཝ་ནཱ་ཨ་ཝ་ལ་ཀུན་ཏུ་སམ་བྷ་ར་སམ་བྷ་ར་ཧཱུྃ། བཅོམ་ལྡན་འདས་དཔལ་རྒྱལ་བ་རིན་པོ་ཆེ་དེ་བཞིན་གཤེགས་པ་ཟུང་འཇུག་དམ་པ་ལ་སྤྱོད་དེ་ཀུན་ཀྱང་ལས་ལ་འཇུག་མི་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་བསྟོད། གཏོར་མ་ནི་ཐོག་མའི་དོན་ནི་སེམས་ལ་ཅན་ཟས་ནོར་འཁྲུལ་མེད་ཀུན་ལ་སེམས་ལ་ཡེ་ཤེས་མྱོང་ལ་བུ་ལོན་ཆོས་ཀྱི་གཏོར་མའི་ལན་ཆགས་བུ་ལོན་མ་ལན་ཆགས་བཤམས་མགོན་མ་ལུས་དང་བུ་ལོན་ནུས་འབྱུང་མྱུར་དུ་བསལ་གོ་འཕང་ཐོབ་པར་གྱུར་པ་སེམས་དཔའི་ཚེ་བཤམས་མགོན་དང་། ཉེས་སྤྱོད་རྣམ་སྨིན་བདེ་འགྲོའི་བདག་པོའི་ལས་བྱང་ཞིང་དག་ནས་ནི་ལེགས་པར་འགྲུབ་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 ཡང་ཆུ་ཁོ་ར་རྒྱག་པ་ལས་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། སངས་རྒྱས་ཆོས་དང་ཚོགས་ཀྱི་ལྷ་བྱོན་པ་དང་། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ནཱ་མ་སྭ་བྷཱ་ཝ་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 ནཱ་སམ་བྷ་ར་སམ་བྷ་ར་ཧཱུྃ། བཅོམ་ལྡན་འདས་ཀྱི་བ་རྒྱལ་བ་རིན་པོ་ཆེ་ལ་དེ་བཞིན་གཤེགས་པ་ཀུན་གྱི་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ། ཀུན་རྫོབ་དོན་དམ་བདུད་རྩི་གཏོར་མ་ནི་སེམས་དཔའ་དེ་སེམས་དཔའ་སེམས་དཔའ་དུས་དང་ཀུན་ལ་སོགས་པའི་ལན་ཆགས་བཤམས་མགོན་བུ་ལོན་ཆགས་པ་རྣམས་ལ་བསྔོ། ཆོས་ཀྱི་གཏོར་མ་ལན་ཆགས་བཤམས་མགོན་མ་ལུས་བུ་ལོན་ནུས་འབྱུང་མྱུར་དུ་བསལ། གོ་འཕང་ཐོབ་པར་བྱ་བ་སྲིད་པའི་མཛོད་ཀུན་མེད་དོ། ཡང་ན་ཉེས་སྤྱོད་ཉོན་མོངས་ནད་འདི་དོན་གྱི་དང་འདྲེས་སོ། བྱང་ཞིང་དང་ནི་གནོད་ལན་བན་གྲོལ་ཤོག། མ་ཎི་པདྨེ་ཧཱུྃ། ད་འདི་བར་དོ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱིན་པ་དང་། བདག་གིས་རྗེས་སུ་བྱས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་ཏེ། ཕུན་ཚོགས་འདོད་ཡོན་ལྔ་ལྡན་པའི་དུས་སུ་བྱོན་ཏོ། མདོར་ན་སེམས་ལ་ཤེས་པ་དང་བཅས་པའི་ཤེས་པ་ཞི་བ་ཡིན་ན་མི་མ་ཐུབ་པ་བར་དོ་རིག་པ་གཏད་མེད་འབྱམས་པ། བར་དོའི་སེམས་ཅན་རྣམས་ལ་བསྔོ། ཆོས་ཀྱི་རྟོག་མེད་དོན་ཉིད་རྣམ་པར་དག་པ་བར་དོ་བར་དོ་ཡིན་པ་ནི། སྟོང་ས་གསུམ་དུ་བ་ཡི་དོན་ལོངས་སྤྱོད་དུ་བའི་འཁོར་ལོ་བར་དོ་རྣམ་པར་ཤེས་པ་དང་རྒྱལ་སྲས་ཀྱི་མ། བདེ་བ་ཅན་དུ་སྐྱེས་ནས་གྲུབ་པ་ཡང་། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག། བར་དོ་ལ་ཐོག་དེ་ལ་ཨ་ནི་འདུག་ཟེར་གྱིན་པ། དེ་ཟེར་བ་ཁྲི། འདི་ག་ད་ལ་ཐོག་ཟེར་ཡ་དེ། ལྷག་མ་བརྒྱད་མ་གཏོགས་ཡོད་མ་རེད། ད་དེ་བརྒྱད་ཁོ་རང་དེ་ག་རང་ཏག་ཏག་ཅིག་ག་རེ་ཟེར་ན་དེ་ལས་ལྷག་པ་ཐོབ་གི་མ་རེད་ཟེར། ད་ལ་ཐོག་བསྔོ་བའི་ཡུལ་དེ་ག་རེ་ཟེར་ན། ད་ང་རང་ཚོ་ནམ་རྒྱུན་དེ་ག་རེ་བ་ཀོ། སྦྱིན་པ་འདྲ་བ་ཞིག་གཏོང་བ་ཡིན་ན་ཉམ་ཆུང་སྐྱོ་བོ་འོ་དེ་ཚོ་ཡང་ཡོང་ཐུབ་གི་མ་རེད། འོ་དེ་དུས་ད་དལ་འབྱོར་མགྲོན་ཚན་མང་པོ་ཅིག་མདུན་ལ་ཡོད་རེད་བ། འོ་དེ་ཚོ་ཕར་རྒྱབ་ལ་ཕར་བཤིག་སྟེ། ད་མགྲོན་ཚན་སོ་སོ་གི་ནང་ནས་ནི་སེམས་ཅན་ཉམ་ཆུང་བ་ཞ་བོ་ཐིམ་པོ་ལོང་བ། འོ་མགོན་མེད་པ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ཡང་མདུན་ལ་ཡོང་ནས་ཨ་ནི་ཁོང་ཚོ་ཐམས་ཅད་ལ་སྦྱིན་པ་འདི་ཕུལ་བའི་མོས་པ་བྱས་ཡིན་པ་རེད། དེ་ལ་ཐོག་ཟེར། འོ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ་རེད། ད་དེ་ཨ་ནི། མ་དག་ཞིང་གི་འགྲོ་ད་རྒྱ་ཚ་ད་འདི་ཁ་ཐུག་ལ། ཨ་ནི་ཀྱི་གསུར་འདྲ་བོ་དེ་འདྲ་བཏང་དགོས་ད་དེ་ཡིན་ན་འདི་པ་རུ་དེ་ལ་ལྷག་པར་དེ་ལ་ར་དགོས་པའི་དབང་གིས་གྲུབ་ཐོབ་དང་འབྱུང་བཞི་གཏོར་མ་དང་ས་བཟུང་ས་བཟུང་དང་གོང་དུ་ཕྱིན་པའི་དེ་ཚོ་ཟེར་ནས་མང་དུ་འདས་ཟན་རིལ་བརྒྱད་ལས་མི་མང་སུ་མང་ན་འགྲོ་ཞིང་ཨོ་སྟོན་སྟོན་ལས་སུ་ཉིད་དུ་ཁྲིད་པའི་སྟེང་དུ་ཨ་ནི་ཟན་རིལ་བརྒྱད་ཆུ་ཆུ་དང་བཅས་པ་ཞིག་ཨོ་དེར་སངས་རྒྱས་ལ་བྱོན་པ་དང་ཡང་ན་འགྲོ་ལ་བ་སེང་འགྲོ་བ་ཞིག་ཨོཾ་བུདྡྷ་ཨ་མི་ཏ་ཀུ་ན་ལ་ནག་མོ་གསུམ་སྟོན་པ་ཉིད་སྟོན་པ་ང་ལ་འགྲོ་རིན་པོ་ཆེ་ནས་ཡ་བྱོན་ཨོཾ་བོད་དུ་བཞུགས་པ་ལ་བྱོན་པ་ལྷག་ཐོག་ཟབ་མོ་ཡི་བདུད་རྩི་རྒྱ་མཚོ་ཆེན་པོ་ཞུ་ཨོཾ་ཨཱཿཧཱུྃ། ལ་སོགས་མདུན་གྱི་ཡི་དྭགས་རྣམས་ཕར་ཙམ་ཞིག་ལྷ་ལ་རེ་བའི་ཉམ་ཆུང་བའི་ཡི་དྭགས་རྣམས་བར་དོ་ཡར་འོང་དུ་ལོངས་སྤྱོད་པར་བསམ། ནམ་ས་བ་དང་ལ་ས་མ་ར། ནམ་ས་བ་དང་ས་མ་ར། ནམ་ས་བ་དང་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 སམ་བྷ་ར་སམ་བྷ་ར་ཧཱུྃ། བཅོམ་ལྡན་འདས་ཞེས་པ་བྱ་བ་རིམ་པ་དང་དེ་བཞིན་དུ་དེ་བཞིན་ཀུན་ཡང་དེ་འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་ཏེ། བུ་ལ་ལ་ང་ཡི་བུ་དུས་ཚོད་འདས་དུ་ལྷག་ཏུ་གློ་བུར་ལྷ་ཅིག་དཀའ་བ་ཞིག་ཤེས་བྱའི་དབང་ཕྱུག་སྤྱོད་པ་ལྷ་ལ་རེ་བའི་འགྲོ་བ་གི་བྱིན་གྱིས་བརླབས་ནང་ངོ་རང་དུ་བའི་དོན། འདོད་དགུའི་ཆར་གྱིས་ཚིམ་བྱེད་མི་ཟད་སྡུག་བསྔལ་ལས་ཆགས་སྡང་མི་དགེ་སེམས་ཉིད་རིན་ཆེན་སེམས་སུ་སྲིད་པའི་རྩ་བ། ཤེས་རབ་མཆོག་གི་རྒྱུ་ནི་སྐུ་གསུམ་ལྡན་དུ་མྱུར་དུ་མངོན་དུ་གྱུར་པ། སེམས་ཅན་གྱི་དངོས་བྱུང་དེ་ཚོ་སེམས་ནང་དགའ་ཐོབ་བྱུང་། གཟུགས་བཟང་ཕུན་སུམ་ཚོགས་པར་ཤོག། ཨོ་ཡ་བ་ད་རྒྱ་ཚ་ད་བསྔོ་གྲུབ་པ་རེད་ད། ཕུན་སུམ་ཚོགས་ཆེན་ཆེ་ལ་མེད་ཟེར། ད་ཆོས་སྦྱིན་འདི་མ་འགྲོ་ན་འགྲིག་ད་ལྟོ་ཐེབས། ལགས་སོ་ལྟོ་ཐེབས་སྦུབ་ལ། ད་འདུག་སེ་བྱས་ནས། བླ་མ་དེ་ཚོ་དེ་འདྲས་བྱས་ནས་ཁ་ཤར་བ། འདི་ལྷ་ལ་ཤ་ཆུ་ཟེར་ནས་ཐིགས་པ་གཅིག་བླུག་དགོས་རེད། ད་དེ་ཁོ་བླ་མ་ཆུ་བཞི་གཏོང་ཡ་དེ་ལ་རེ་བའི་མགྲོན་ཁ་ཤས་ཡོད་ད། འོ་དེ་ཚོ་ལ་བསམ་བློ་ཅིག་གཏོང་། འོ་ཡ་ད་དེ་ནི་དེ་ག་རེད། ལ་ཤ་ཆུ་ལ་རེ་བའི་འགྲོ་བ་རྣམས་ཚིམ་པ་ཚིམ་པ་གསུམ། དེ་ནས་ལོ་འདི་ད་ལྟ་གང་འགྲོ་འདུག་དེ་མེད་ན་དེ་ནི་ཆུ་ལྷག་མ་གང་ཡོད་པ་དེ་འདི་ནང་ལ་བླུགས། དེ་ནས་ཐམས་ཅད་ཁ་སྦུབ་ནས་བཞག་རེད་བ་ད། ད་མེད་འདུག་འདུག་འདྲ་བ་བྱས་ད། མ་རེད། འོ་ཡ། ད་གྲུབ་པ་རེད། འོ་ཡ་ད་ནི་ད་བདེན་སྟོབས་བརྗོད་ནས་ད་དེ་རེད་བ། བདག་གི་བསམ་པའི་སྟོབས་དང་ཐལ་མོ་སྦྱར་དེ་རེད་བ། བདག་གི་བསམ་པའི་སྟོབས་དང་དེ་བཞིན་བྱས་ན་དངོས་གནས་རེད། སོ་སོ་བསམ་པ་རྣམ་པར་དག་པ་ཅིག་བྱས་ན་དེའི་སྟོབས་ཀྱིས་བྱང་ཆུབ་སེམས་བསྒོམས་ཏེ་དབུགས་ཀྱི་མོས་པ་ཡག་པོ་བྱས་ན། ཏན་ཏན་ཕ་གི་ལ་ལོངས་སྤྱོད་ཅིག་ཡོང་གི་རེད། དེའི་སྟོབས་ལ་བརྟེན་ནས་ལོངས་སྤྱོད་ཅིག་ཡོད་རེད། ཨ་ནི་དེ་བཞིན་གཤེགས་པའི་བྱས་ཙང་གཟུངས་སྔགས་འདི་ཚོ་གསུངས་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ད་སེམས་ཅན་སྐྱོ་བོ་དེ་ཚོ་ལ་འདི་འདྲའི་གི་སྦྱིན་པ་གཏོང་ཡག་གི་ཉམས་ལེན་མང་པོ་ཅིག་གསུངས་འདུག་བ། དེ་ཡིན་ཙང་དེ་བཞིན་གཤེགས་པའི་བྱིན་རླབས་ཅིག་ཡོད་རེད། ཨ་ནི་ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས་ཟེར། ད་འདི་གལ་ཆེ་ཤོས་རེད་བ། ཆོས་དབྱིངས་ཀྱི་བདེན་སྟོབས་ཟེར། ད་ང་རང་ཚོ་ནི་སྐྱོན་དེ་ཚོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། བདེན་འཛིན་ལ་སོགས་པ། ཁོ་ཚོ་ག་རེ་ཟེར་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཤོར་བ། ད་ང་རང་ཚོ་ད་ལྟ་ནས་སོ་བ་བ་འདོན་སྟོང་པ་ཉིད་དེ་བསམ་བློ་གཏོང་ནས་སྟོང་ཉིད་རང་བསམ་བློ་གཏོང་ནས་ང་རང་ཚོ་རྒྱབ་རྟེན་བཅོལ་དང་སེམས་བཞག་ས་དེ་སྟོང་པ་ཉིད་ལ་བྱས་ནས་དེ་བྱས་བསྡད་ན་ཨ་ནི་བདེན་འཛིན་ལ་ཁོ་འགལ་ཟླ་འགྲོ་གི་འདུག་བ། ཨོ་དེ་བྱས་དུས་ ཨ་ནི་མ་འོངས་པ་ལ་ཆོས་དབྱིངས་ཀྱི་ཨ་ནི་སེམས་ཀྱི་ཆོས་ཉིད་དེ་གློ་བུར་གྱི་དྲི་མ་དང་བྲལ་གྱི་ཡོད་རེད། ཆོས་ཉིད་རང་ངོས་ལ་དྲི་མས་བསླད་པ་ཡོད་མ་རེད། དེ་ཡིན་ཙང་ཆོས་ཉིད་ཁོ་རང་སྟོབས་དེ་རེད། ཆོས་ཉིད་ཀྱི་རང་བཞིན་དེ་རྣམ་དག་རེད་ཡོད་རེད། ང་རང་ཚོ་དེ་ལ་ཕར་སེམས་དེ་དེ་ལ་ཕར་བསྲེས་ནས། གཉིས་སྣང་དེ་བཀག་ནས་སེམས་དེ་ཆོས་ཉིད་ལ་རོ་གཅིག་ཏུ་གྱུར་སོང་ན་དེ་ནི་སངས་རྒྱས་ཟེར་ན་དེ་ག་རེད། ད་དོན་དག་རེད། རྣམ་རྟོག་གང་ག་གློ་བུར་བ་གང་ག་ཆོས་ཀྱི་དབྱིངས་སུ་ཟད་འགྲོ་བ་རེད། འགོག་བདེན་ཟེར་ན་དེ་རེད་བ་ད། ཡང་དག་མི་རྟག་མངོན་དུ་བྱས་ཟེར་ན་དེ་ག་རེད་བ། དེ་ཡིན་དུས་ཆོས་ཉིད་ཀྱི་སྟོབས་འདི་ཧ་ལས་པ། དེ་ནས་དེ་ག་ལ་ཆོས་ཅན་རྒྱུ་མཚན་ཀུན་འགྲོ་བསླུ་བ་མེད་པའི་སྟོབས་དེ་ཡང་རྟེན་འབྲེལ་གྱི་སྟོབས་དེ་ཡོད་རེད་བ། དེ་ཡིན་ད་འོ་དེ་ཚོ་ལ་བརྟེན་ནས། སྟོབས་དེ་དག་བརྗོད་འོང་དུས་དེ་ནི་ག་རེ་ཟེར་ན་འཕགས་པ་རྣམས་ལ་མཆོད་ན་ཡང་ཐོབ་ཀྱི་རེད། མཆོད་རྒྱུ་ཡོད། སེམས་ཅན་རྣམས་ལ་ཕན་བཏགས་ཕྱིར། ཨ་ནི་དོན་དག་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པ། སེམས་ཅན་ལ་མར་སྦྱིན་པ་གཏོང་ཡང་དེ་ནི་ཐོབ་ཀྱི་རེད་ཡ། ཐོགས་པ་མེད་པར་འབྱུང་གྱུར་ཅིག་ཟེར་བ་ད་དེ། ད་འདི་གི་ཆོས་ཨ་ནི་དེ་ནི་མགྲོན་དེ་ཚོ་གི་པའི། དབུ་གཙུག་ཐལ་སྦྱར་གྱི་པའི། ཨ་ནི་པའི་གཟུར་གནས་བློ་ལྡན་དོན་གཉེར་བ། མཉན་པ་སྣོད་ཀྱི་བྱ་བ་ཞིག་དགའ་བྱེད་སྣོད་ཀྱི་སྐྱོན་གསུམ་པོ། མཐུན་རྐྱེན་འདུ་ཤེས་དྲུག་བྱས་ནས་བསྟན་ནས་ཉན་གྱི་ཡོད་བསམ་པ་བྱས་ནས་ནི་ཆོས་ཀྱི་སྦྱིན་པ། ལག་པ་གཡས་པས་མཆོད་རྟེན་བྱ་སྟེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ད་རྟེན་འབྲེལ་སྙིང་པོ་དེ་ཡིན་པ་འདྲ། རྟེན་ཅིང་རྟེན་ཅིང་པའི་རྒྱུ་ལ་དགོངས་པ་གང་གིས་དགེ་སྦྱོང་ཆེན་པོས་འདི་སྐད་གསུངས། ད་རྡོ་རྗེ་གཅོད་པ་ཀརྨ་རི་མ་པ། སྦྱིན་པ་ཐོབ་པ་སྦྱིན་པ་མི་ལོང་ལོང་དུ་འདུས་བྱས་ཆོས་རྣམས་དེ་དག་དག་ང་ལ་སོགས་ལུས་ཀྱི་སྡོམ་པ་དང་ངག་གི་སྡོམ་པ་དང་ཡིད་ཀྱི་སྡོམ་པ་དང་། དེ་བཞིན་ཡིད་ཀྱི་སྡོམ་པ་ལས། ཐམས་ཅད་གསུམ་ཡང་དགེ་སློང་དང་། སྡོམ་པ་གང་ཡང་། ཆོས་རྣམས་གཟུགས་བརྙན་དམ་པ་དེ། སངས་རྒྱས་སོགས་དུ་མ་གཟུགས་དུ་མ་ཡི། རྒྱུ་དོན་མེད་རྒྱུ་དོན་ཡིན་ནོ། ཆོས་རྣམས་དེ་ལྟར་ཤེས་པར་གྱིས། ལ་སོགས་མ་སོང་སྒྱུ་མའི་ཤེས་རབ་ཕ་རོལ་མ་ཕྱིན་པ་ནང་ནས་འོང་དུ་ད་གཙོ་བོ་སྟོང་ཉིད་བསམ་བློ་གཏོང་ནས་རེད་བ། ཡེ་ཤེས་ཀྱི་ཚོགས། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དེ་ཡང་ན་ག་ནི་ག་ནི་བ་ར་ག་ནི་བ་ར་སངས་རྒྱས་པོ་ཏི་སྭཱ་ཧཱ། ད་ང་རང་ཚོ་འདི་ཚོ་ཞེ་དྲག་ཞུ་དགོས་མ་རེད། མདོ་དོན་དེ་ཚོ་མདོ་འགྲེལ་དེ་ཚོ་དང་འདུག་བ། འགྲོ་བ་རིགས་དྲུག་དེ་དག་དོན་སོ་སོའི་སྒོ་ནས་རྒྱུད་ལ་ཐིམ་པར་གྱུར་ལམ་འབྲས་བུ་དང་བཅས་པ་བྱས་ནས་ཨ་ལ་སོགས་སྨིན་ཅིང་གྲོལ་བར་བསམ། དེ་ནས་སེམས་ཅན་མ་གྲོལ་བ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བཅས་པ་རང་གི་སྙིང་དབུས་སུ་བླངས་ཤིང་། ཨ་ལ་རང་གི་བདེ་དགེ་སེམས་ཅན་ལ་གཏོང་བའི་མན་ངག་དམིགས་པ་དང་བཅས་ད་གཏོང་ལེན་དགོས་ཡ་དེ། ད་སེམས་ཅན་དེ་དག་གི་རྒྱུད་ལ་སྡུག་བསྔལ་རྣམ་སྨིན་སྣ་ཚོགས་ཡོད་རེད་བ། ད་དེ་ཐམས་ཅད་ཨ་ནི་རབ་རེད་ན། སེམས་ཅན་ཐམས་ཅད་ཀྱི་ཤེས་སྒྲིབ་ཀྱི་འཇིགས་པ། ཉོན་མོངས་པའི་འཇིགས་པ། སྡུག་བསྔལ་གྱི་འཇིགས་པ་ཟེར་ད་འཇིགས་པ་གསུམ་ཡོད་རེད་བ། འོ་དེ་བྱེད་དུས། ད་སྡུག་བསྔལ་དེ་རིགས་ཐམས་ཅད་ཨ་ནི་དུད་ཁུ་དང་སོལ་ཁུའི་རྣམ་པ་ལ་ཚུར་བླངས་ནས་རང་གི་སྙིང་དབུས་སུ་མར་ཕབ། དེ་ནས་ཉོན་མོངས་པ་དེ་ཚོ་ཐོག་དང་སེར་བའི་རྣམ་པ་ལ་བླངས་ནས་རང་གི་སྙིང་ལ་ཕབ། ཤེས་སྒྲིབ་ཀྱི་འཇིགས་པ་དེ་ཚོ་ཨ་ནི་སེམས་ཅན་མི་སྡུག་པ། སྟག་དང་དུག་སྦྲུལ་ལ་སོགས་པའི་རྣམ་པ་བྱས་ནས་ཨ་ནི་རང་གི་སྙིང་ལ་ཕར་བསྟིམ་ཡ་རེད། ད་དེ་འདྲའི་སྐབས་སུ་ཨ་ནི་རང་གི་སྙིང་ཡོད་ས་ཁ་ཐུག་དེ་ལ་རང་གཅེས་འཛིན་མར་མེ་ལྟ་བུ་ཅིག་འོད་ལྷམ་ལྷམ་འབར་བསྡད་པ་འདྲ་བ་ཅིག་བསམ་བློ་གཏོང་དགོས། ཨ་ནི་དེ་དུད་ཁུ་སོལ་ཁུ་དེ་ཚོ་དེ་ག་རང་ཁོ་ང་རང་རང་ཐོག་ལ་ཚུར་བཏབ་ནས་ཨ་ཕར་ནག་ཆེམ་གྱིས་ཕར་བསད་པའི་མོས་པ་བྱེད་དགོས་རེད་ཟེར། འོ་ད་ཐུག་སོང་རེད་བ། འོ་དེ་ཚུར་བླངས་དུས་ག་དེ་འདྲ་ཅིག་བླངས། དེ་རེད་རེད། ད་ག་རེ་ཟེར་དགེ་བཤེས་སྤྱན་སྔ་གིས་གསུངས་རེད་བ། ད་ཇི་སྲིད་དུ་ཨ་ནི་རང་གིས་རང་ལ་དགྲ་མ་མཐོང་བ་དེ་སྲིད་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་རྣམ་དག་མེད་མ་ཡིན་གསུངས། རང་གིས་རང་གི་དགྲ་བོ་ངོ་མ་དེ་རང་ཉིད་ཡིན་པ་ངོ་ག་དུས་འཕྲོད་སོང་ན་དེ་ནས་གཞི་ནས་ཐེག་པ་ཆེན་པོའི་ཆོས་ཀྱི་ད་ཉམས་ལེན་གྱི་འགོ་དེ་ནས་ཚུགས་འོང་རེད། ཨོ་དེ་རེད་བ། ད་ང་རང་ཚོ་ཅིག་གཞན་གྱི་དགྲ་དེ་ཚོ་ད་ར་ཅིག་ཞེ་པོ་ཅིག་བྱུང་ན་ཚེ་འདི་རེད་བ། ད་ཚེ་འདི་གི་ལུས་སོ། ད་ང་རང་ཚོ་རང་གཅེས་འཛིན་འདི་གི་ད་དངོས་གནས་སྐྱེ་བ་ཐོག་མ་མེད་པ་ནས་ད་ཕུང་ལ་སྦྱོར་མཁན་དེ་ད་འདི་རེད་བ། ད་རེད་རེད་འདུག་དགའ་མགུར་བདག་ལ་གནོད་བྱེད་པ་ཟེར་ཁོ་རང་གི་དོན་དག་བྱེད་བསྡད་ཀྱི་ཡོད་བཟོ་འདྲ་བྱས་རང་གི་སྙིང་གི་ནང་ལ་བསྡད་བསྡད་དུས་ང་དགྲ་ཡིན་པ་ངོ་ཤེས་མི་འདུག་དགྲ་ཡིན་པ་ངོ་ཤེས་མ། དོན་དག་ཁོ་ལ་སྤྱོད་འཇུག་ཏུ་སོང་བ་ནང་བཞིན་ལས་ཀ་ག་རེ་ཡོད་ཟེར་ན། རང་ཉིད་འཁོར་བའི་གཏིང་རྡོ་ལ་མར་ལྷུང་བ་བྱས་ཡ་དེ་ཁོའི་ལས་ཀ་དེ་རེད་ལོ། རང་གཅེས་འཛིན་དེ། དེ་དག་ད་དེ་ཡིན་དུས་ཨ་ནི་ད་ཅིག་ང་རང་ཚོ་བྱང་ཆུབ་སེམས་ལ་བློ་སྦྱོང་བ་ཡིན་རེད། ད་ཉམས་ལེན་དེ་ལས་ལྷག་པ་ཅིག་ཡོད་མ་རེད། དཀའ་བ་དུ་མ་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ད་ཉམས་ལེན་གྱི་ནང་ནས་ཕན་ཡོན་ཆེ་ཤོས། འོ་ཡ་ད་བསོད་ནམས་ཆེ་ཤོས་ས་ཆོད་ཆེ་ཤོས་དེ་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པ་ཅིག་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱོང་ག་རེ་བྱས་ན། བྱས་ཙང་ད་དེ་ཡིན་དུས་དེ་ནི་ང་རང་ཚོ་རྒྱུད་ལ་སྡིག་པ་མི་དགེ་བ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་སུ་ག་འདྲ་ཡོད་རུང་ནག་ཀོང་ཀོང་ཆགས་ཏེ། ད་དེ་ལ་ཕར་ཅིག་ཁ་གཏད་གཅོག་མཁན་ནི་དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ཁ་གཏད་གཅོག་མཁན་བྱང་ཆུབ་སེམས་མ་གཏོགས་ཡོད་མ། སུ་གཅིག་ག་རེ་ཡོད། དེ་ལྟར་ང་རང་ཚོ་བྱང་ཆུབ་སེམས་དེ་ཨ་ནི་ཡིན་གཅིག་མིན་གཉིས་ཨ་ལ་སོ་ད་ཉམས་ལེན་གྱི་ཁྲིད་འདྲ་བ་ཅིག་ད་དངོས་གནས་དྲང་གནས་པའི་སྨོན་ལམ་ཚིག་སྐམ་པོ་ཅིག་མ་གཏོགས་རྒྱག་རྒྱུ་མེད་ལ། བྱང་ཆུབ་སེམས་རིན་པོ་ཆེ་ཨ་ནི་མ་བརྗེད་པ་བྱས་སྐྱེས་པ་གོང་ནས་གོང་དུ་འཕེལ་བ་ཨོ་ད་དེ་སྨོན་ལམ་རྒྱག་རྒྱུ་རེད། ཨོ་དེ་ཡིན་དུས་ད་ལྟ་དེ་ཉམས་ལེན་དེ་འོ་ད་ཐུགས་སུ་ཆེ་རེད་བ། ཨོ་ཡ་དེ་བྱས་ནས་ནི་ཚུར་ལངས་ཡ་དེ་དེ་བྱས་ཨ་ནི་ཕར་གཏོང་ཡ་དེ་དང་པོ་རང་གི་ལུས་དེ་ཕར་གཏོང་ཡ། ཨ་ནི་ལུས་ཨ་ནི་ལོངས་སྤྱོད་གཏོང་ཨ་ནི་དགེ་རྩ་གཏོང་ནས་ཨ་ནི་སེམས་ཅན་ཐམས་ཅད་ལ་སོ་སོ་ག་རེ་འདོད་དགོས་ན་སྨན་འདོད་པ་ཟས་འདོད་པ་གཏམ་འདོད་པ་སྙན་གྲགས་འདོད་པ་ཨོ་ཡ་དེ་ནས་བདེ་བ་ག་རེ་འདོད་དགོས་ན་དེའི་རྣམ་པ་ལ་ཕར་བཏང་ནས་ཐམས་ཅད་ཕར་བཏང་ཡ། ཨོ་ད་ཐུགས་སུ་རེད་བ། ད་བློ་སྦྱོང་ཉམས་ལེན་བྱེད་དུས་ཨོ་ད་དེ་འདྲའི་གི་བསམ་བློ་གཏོང་ནས་ད་འདི་མར་འདོན་ཡ་ཡིན་པ་རེད། ད་དངོས་གཞིའི་ཉམས་ལེན་འདྲ་བ་འདི་ཚོ་ཁེལ་གི་འདུག་བ། ཨོ་ལགས་སོ་ད་འདི། ཨོ་ལགས་སོ་དེ་ནས་བདག་ལ་དེ་དག་སྡིག་མེད་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ད་འདི་རིན་ཆེན་ཕྲེང་བ་ཡིན་པ། བདག་ལ་དེ་དག་སྡིག་མེད་ཅིང་ཚུར་ལེན་ཡ་དེ། བདག་དགེ་མ་ལུས་དེར་སྨིན་ཤོག་ལན་གསུམ། འགྲོ་བའི་སྡུག་བསྔལ་ཁོང་གྱུར་ན། དེ་ཀུན་བདག་ལ་སྨིན་ཤོག་བྱང་ཆུབ་སེམས་དཔའི་དགེ་འདུན་གྱིས། འགྲོ་བ་བདེ་ལ་འགོད་པར་ཤོག་ཨོ་ལགས་སོ་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། ད་གཙོ་བོ་འདི་དེ་ཡིས་སུ་དབྱངས་འདྲ་བོ་ཅིག་འཐེན་ནས་དེ་ནི་ག་ལེ་ལྷོད་ལྷོད་བྱས་ནས་རེད་བ། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་གཏོང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། སྣོད་བཅུད་བདེ་བའི་འབྲས་བུ་ཡོངས་གང་དེས། མི་འདོད་སྡུག་བསྔལ་ཆར་དང་བུ་ཡུག་བཅས་པ། ལས་ངན་སྒྲིབ་པའི་ཟིལ་གྱིས་རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། རྐྱེན་ངན་ལམ་ཁྱེར་གྱི་སྨོན་པ་བྱའོ། འོ་ཡ་དེ་ནས་མགྲོན་སོ་སོ་གི་སྤྱི་བོ་ལ་ཡིག་བརྒྱ་བསམ་བློ་གཏོང་། དེ་ལས་དེ་བརྗོད་པ་ཨ་ནི་མགྲོན་དེ་ཚོ་ལ་སོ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 ་ཅིག་སེམས་ཁ་མ་གང་བ་ང་ལ་རག་མ་སོང་ཟེར་ཡ་འདྲ་བ། རྒྱག་མ་སོང་། འགྲངས་མ་སོང་། ཁྱེར་ཡ་རག་མ་སོང་། བྲུ་ཡ་རག་མ་སོང་ཟེར་ཡ་འདྲ་བ་དེ་ནི་འདྲ་མི་འདྲ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ཀྱི་ཨ་ནི་བསམ་པ་ཁ་མ་གང་བ་ཐམས་ཅད་ཕར་དྭངས་ཤིང་དག་ཨ་ནི་བདེ་དགའ་རྒྱ་ཆེན་པོའི་ཚོགས་དེ་འདྲའི་བསམ་དང་། པདྨ་ས་ཏྭ་ས་མ་ཡ་མ་ཏ་མ་ལ་པདྨ་ས་ཏྭ་ཏུ་རུ་པ་ཏི་ཏྲི་མ་ན་ར་པདྨ་ས་ཏྭ་ཨ་ན་ར་པདྨ་ས་ཏྭ་མ་ར་ས་མ་ཡ་ར་ཨ་ཏ་མ་པདྨ་མེ་མེ་མ་མ་མ་ས་མ་ཡ་ས་ཏྭ་ཨོཾ་པདྨ་ཉོ་ས་མ་ཡ་གང་ཏ་མ་འདི་ནི་བྱ་བ་གང་ཡིན་པ་དེ་ཀུན་ཀྱང་ལ་པ་དང་བྱེད་པ་དང་ཆོ་གའི་ཡན་ལག་དག་གི་དེ་ཡང་བཟོད་པ་མཛད་དུ་གསོལ། སྡོམ་པ་གསུམ་ད་ལ་དངོས་གྲུབ་རིག་འཛིན་ཀུན་ནས་སེམས་དངོས་གྲུབ་བླ་ན་མེད་པ་ཅི་འགྲུབ་ཡང་དངོས་གྲུབ་བླ་ན་མེད་པ་སྩོལ། ཡང་སྤྲུལ་སྣ་ཚོགས་ཅི་བགྱིས་དངོས་གྲུབ་ཤོག་སྤྱན་དྲངས་པ་གཏུམ་ཁྲོ་ཡེ་ཤེས་པ་རྣམས། འོ་ད་རང་ཡེ་ཤེས་པ་ཚོགས་ཞིང་དེ་ཚོ་རང་ལ་ཐིམ། ལག་པ་ནི་གཡོན་པ་ནང་དང་ཟེར། གཡས་པ་ཕྱིར་བསྟན་པ་ཟེར། འོ་ལགས་སོ་བསྟན་གྱི། མཁྲིག་མ་བསྣོལ་ཏེ་སེན་མགོར་གཏུགས། གཡོན་པ་ནང་དུ་གཡོན་པ་ད་འདུག་སེ་བྱས་རེད་བ། ཚུར་བསྟན་དགོས་ཡ་དེ་ཚུར་བསྟན་ཕར་བསྟན་བྱས་རེད་བ། དེ་སེན་མགོར་གཏུགས་ཅིང་། འོ་ལགས་སོ་འཇིག་རྟེན་པ་ནི་ཟེར་ན་གི་མི་ཆུ་མི་ཆུ་ཆུ་མི་ཆུ། རང་གནས་སུ་གཤེགས་པར་གྱུར། ཟེར་བ་ཡ། ལག་པ་གཡོན་པ་ནང་ཡོད་ན། ཆོས་ཀྱི་སྒོ་གསུམ་བློས་བཏགས་པ། ཡོན་ཏན་གྲུབ་པ་འདོད་པ་ཐམས་ཅད་དེ་ནས་སོང་བ་སོང་། ཨ་ལགས་སོ། དགེ་རྩ་ཇི་ལྟར་བསྒྲུབས་པ་ལ་བརྟེན་སྡུག་བསྔལ་རྒྱུ་དང་བཅས་པ། སེམས་ཅན་མགོན་མེད་རྣམས་མགོན་སྐྱབས་མེད་རྣམས། མགོན་སྐྱབས་དམ་པ་ཉིད་དུ་ཁྱོད་སྦྱིན་པ་སོགས། དང་པོ་འདི་ལྟ་སྟེ། ལྷོད་ལྷོད་བྱས་ནས་འདོན་དགོས་རེད། ད་གཏོར་མ། བློ་སྦྱོང་ཉམས་ལེན་ཡོད་མཁན་དེ་ཚོ་གི་ག་ལེ་ལེ་རེད་བ། ད་འདི་སོ་སོ་ད་ང་རེ་ད་ང་རང་ཚོ་ཅིག་མི་ལུས་ལེན་པའི་དོན་གོ་དེ་ད་དེ་རེད་བ། ཨ་རེད། ད། དེ་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པའང་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་ནས་ཁྱད་ཆོས་དེ་ཚོ་ཚང་ད། ཚང་རྒྱུ་མེད་ན་མེད་ན་ད་ཚང་བསྡད་ཡོད་རེད་བ། ད་ལྷག་པར་དུ་ང་རང་ཚོ་ད། དངོས་གནས་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་པའི་མགོན་དགེ་བའི་བཤེས་གཉེན་བྱང་ཆུབ་ཀྱི་སེམས་ལ། ཨ་ནི་བའི་གདམས་ངག་གི་མཐིལ་དུ་གནང་བསྡད་མཁན་དེ་ཚོ་གི་སློབ་མ་རེད་བ་ང་ཚོ། ད་ཁོང་ཚོ་གི་ལམ་བསྟན་ཡོད་རེད་བ་ང་ཚོ་ལ། དེ་བསྟན་ཡིན་དུས། ད་ང་རང་ཚོ་ཡིན་ན་ཁོ་ཁ་མེད་ཡ་དེ་བྱེད་ས་ཁོང་རྣམ་པ་རེད། ཁོང་རྣམ་པ་གི་ཉམས་ལེན་ག་འདྲའི་གནང་ན་ང་ཚོ་དེ་བྱེད་དགོས་རེད་བ། ཅི་ལ་དེ་བྱེད་དུས་ད་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་ང་རང་ཚོ་ཐེག་པ་ཆེན་པོ་གི་ད་རིགས་སུ་སྐྱེས་སོང་བའི་བཟོ་འདྲ་བོ་རེད་བ། དེ་ཡིན་ཙང་ད་ནི་བདག་གིས་ཨ་ནི་ཅི་ནས་ཀྱང་ད་དཀའ་ལས་ཡོད་རེད། ག་རེ་ཟེར་ན་རང་དོན་ཡིད་བྱེད་འདི་ད་ཤུགས་ཆེ་དྲགས་ནས་ག་དུས་ཡིན་ན་ད་རང་གཙོ་བོ་བྱེད་འགྲོ་ཤོག་གི་ཡོད་རེད་དེ། ད་ཅིག་དྲན་ཤེས་ཀྱིས་ཟིན་པ་བྱས་ནས་རེད་བ། ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། ད་ང་རང་ཚོ་ལས་ཁུངས་འདྲ་དེ་བྱང་ཆུབ་སེམས་དཔའི་ད་ལས་ཁུངས་དེར་ཞུགས་ཚར་བ་ང་ཚོ་དེ་ལས་མི་རེད་ཚར། དེ་ད་རིགས་དེ་དང་མཐུན་པའི་ལས་ཁུངས་དེ་དང་མཐུན་པའི་ལས་ཀ་དེ་ད་ང་ཚོ་བསམ་པ་ཡིན་གཅིག་མིན་གཞན་ཕན་གྱི་ཕྱོགས་སུ་བསྒྱུར་གང་ཐུབ་བྱས་ནས། ད་སྤྱིར་བཏང་ང་རང་ཚོ་རང་དོན་ཡིད་བྱེད་འདི་གི་ཁོ་ཤུགས་མ་ཐུག་གི་ཕར་ཕྱིན་འགྲོ་གི་འདུག་བ། ད་ཡིན་ན་ཁ་འདྲ་མ་སོང་གང་ཐུབ་ཐུབ་བྱས་རེད་བ། དེ་རིང་སངས་རྒྱས་སུ་ད་འདི་རེད་དེ། བཅོས་མིན་ཙམ་སྙོམས་པར་མི་འགྱུར་དེ་ལྟར་བྱ་ཟེར་བ་ཐུགས་སུ་བཅད། ཨ་ནི་ད་གཞན་ཆོས་གོ་མར་དགེ་བའི་བཤེས་གཉེན་རྣམ་པ་ལ་ཞུ་ཡ་ཚོ་སྐད་མི་འདུག་ང་ལ་རེད་བ། ད་ཡིན་ན་ཡང་ད་ང་རང་ཚོ་ངས་རྟག་པར་རེ་བཞིན་བརྒྱུད་པ་ཅན་རིམ་པ་རྣམ་པ་ལ་ཞུ་བསྡད་ཀྱི་ཡོད། སོ་སོ་འབྲེལ་ཡོད་གང་ག་ལ་ཞུ་གི་ཡོད་རེད་བ། ད་ག་རེ་ཡོད་རེད་ཟེར་ན། ད་ད་ལྟ་འཕྲལ་སེལ་གྱི་ང་ཚོ་གང་རེད་འདུག་ཟེར་ན། མི་ལ་སྐྱོན་བརྗོད་ཡ་དེ་སྡུག་ཤོས་རེད་ཤག་མི་གི་སྐྱོན་བཤད་དེ། སོ་སོའི་སྐྱོན་ག་ཚོད་ཡིན་ན་ཕར་སྦས། མིའི་སྐྱོན་ཤ་སྟག་ཡར་བཤད། མི་གཉིས་ཚོགས་ན་འདྲ། གསུམ་ཚོགས་ན་འདྲ། བཞི་ཚོགས་ན་ཅེས་དེ་མིའི་སྐྱོན་ཤ་སྟག་དེ་བཤད་ནས། ད་དེ་ང་ཚོ་གྱོང་ཆེ་ཤོས་དེ་རེད་ད། ལམ་རིམ་ཆེན་མོ་ནང་ལ་ཡོད་རེད། རྒྱགས་ནི་བག་མེད་ཀུན་གྱི་རྩ་བ་སྟེ་ཟེར། ང་རང་ལྕེ་ལེ་འདི། འདི་འགུལ་སྐྱོད་བཏང་ལས་སླ་པོ་ཞེ་པོ་ཅིག་རེད་བ། དེ་ཡིན་ཙང་འདི་འགུལ་སྐྱོད་བཏང་བ་ཙམ་གྱིས་དམྱལ་བ་མནར་མེད་ནང་འགྲོ་བ་གི་ལས་སྐད་ཅིག་མ་གཅིག་ལ་བསགས་ཀྱི་འདུག་བ། ཇི་ལྟར། ད་འདི་འགུལ་སྐྱོད་དེ་གཏོང་སྐོར་ལྕེ་ལ་བེད་སྤྱོད་ཡག་པ་ཅིག་བྱས་བྱས་ན། གཟུངས་སྔགས་འདྲ་བོ་བཟླས། དཔེ་ཆ་འདྲ་སྐྱོར། མི་ལ་བསླབ་བྱ་འདྲ་བརྒྱབ། མི་ཡི་ཡོན་ཏན་བརྗོད། ཡོན་ཏན་བརྗོད་ན་ལྐོག་ཏུ་བརྗོད་གསུངས། ཨོ་ཐུག་བྱས་ན་དེ་ཁེ་བཟང་དཔེ་ཡག་པོ་ལེན་གྱི་འདུག་ཨ་ནི། ད་ལྟའི་ང་རང་ཚོ་དམ་བཅའ་ཡག་པོ་བྱེད་དགོས་རེད་བ། རང་གཞན་ག་རེ་ཡིན་ན་མི་ལ་སྐྱོན་བརྗོད་བྱེད་བསྡད་མཁན་མི་གཅིག་ཡིན་པ་ཡིན་ན་དེ་སྤྱི་ཚོགས་ཀྱི་ནང་ལ་མི་དེ་ལ་ཤེས་ཡོན་ཡོད་ན་ཕན་མ་རེད། མི་དེ་ལ་རྒྱུ་ཡོད་ན་ཕན་མ་རེད། མི་དེ་ཡར་འགྲོ་ས་ཡོད་མ་རེད། ཁོ་འཇིག་རྟེན་འདི་ལ་ཡིན་ན་རེད་བ། དེ་བཞིན་དུ་ང་རང་ཚོ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་རྒན་མཁན་ཟུར་རིན་པོ་ཆེ་ཨོ་རྒྱན་ཚེ་བརྟན་རིན་པོ་ཆེ་དེ་འདྲ་རེད་ཟེར་གྱི་འདུག་རྒན་དེ་ཚོ་ཕེབས་ཡོང་དུས་ང་ཚོ་སློབ་མ་གལ་ཆེན་དེ་ཚོ་ཨ་ནི་སྐུ་མདུན་ལ་བཅར། ཨ་ནི་བཀའ་འདྲི་ག་ཚོད་བཀའ་སློབ་འདྲ་པོ་དེ་འདྲ་ཞུས། ཨ་ནི་གྲྭ་ཚང་རེད་ཅིག་གང་ག་གི་གནས་སྟངས་འདྲ་པོ་དེ་ཚོ་ཨ་ནི་ཡར་ཞུ་དུས་ག་ལ་ཨ་ནི་ད་ང་ཚོ་ལས་སྣེ་དེ་ཚོ་ཏིག་ཏིག་ཟེར་དེ་འདྲ་ལབ་ལབ་ཤོག་འདུག་དེ་འདྲ་ཅིག་ལབ་པ་ཙམ་གྱིས་རྒན་གཞུང་ལ་ད་བཞག་ད་ང་ཁ་འདོན་འདོན་དགོས། ད་ཁྱེད་རང་ཕེབས་གསུངས། དེ་ཚར་མང་པོ་རེད་འདུག་དེ་རེད། ཇི་ལྟ་བ་དེ་དེ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་རེད་འདུག་དེ་ཚོ་ཉན་ནས། དེ་ཡིན་ཙང་ད་ང་རང་ཚོ་གཞན་ཕན་བྱང་ཆུབ་སེམས། གཞན་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་དགོས་རེད་དེ། ཡིན་དེ་ཡིན། རེད་བ། ཡིན་དེ་ཡིན་དེ་ཨ་ལས་དང་པོ་ཁོ་རང་གི་རྐང་པ་དང་པོ་འདྲ་བ་དེ་དེ་འདྲའི་ཅིག་གི་སྒོ་ནས་ཚུགས་ཐུབ་པ་ཅིག་རེད་བ། ག་ཚོད་ཡིན་ན་སྨྲ་བ་ཉུང་ན་ཡག་གི་རེད་བ། ག་རེ་ཡིན་ན། ཨོ་ད་ཐུགས་ཟེར་དེ་འདྲའི་ཅིག་བྱེད་དུས་ང་རང་དེ་ནས་སྐྱོན་མང་པོ་ཅིག་ལྷག་གི་རེད། དེ་ཡིན་དུས་དེ་ཚོ་ང་རང་ཚོ་ད་དགེ་བའི་བཤེས་གཉེན་རྣམ་པ་ཞུ་དགོས་མ་རེད། དེ་ཡིན་ན་ཡང་ད་ང་ཚོ་ང་ལྟ་བུ་ཡིན་ན་ཉོན་མོངས་ལ་གོམས་ཆེ། དེ་བྱས་ཏེ་དེ་འདྲའི་ཤུགས་མ་ཐུབ་དཔེ་མང་པོ་ཐོན་འགྲོ་གི་ཤོར་འགྲོ་འདུག་ཁ་ན། དེ་དེ་བྱེད་དུས་ག་ལ་བྱས་ཙང་ད་མང་པོའི་ནང་ན་ངག་ལ་བརྟག་ཟེར་བ། གཅིག་པུ་འགྲོ་དུས་སེམས་བརྟག་ཟེར། དེ་བྱེད་དུས་ཨ་ལས་དང་པོ་ད་བྱང་ཆུབ་ཀྱི་སེམས་ལ་ཕར་འགྲོ་བར་བྱེད་པ་ལ་གཞན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་དགོས་རེད་དེ། དེ་དང་མཉམ་དུས་ལ་ཨ་ལས་སོ་སོ་གི་དམ་པ་སྡོམ་ཡ་དེ་དེ་རེད་ཤག་འོ་དེ་ང་རང་ཚོ་ད་གང་གི་ཡིད་གཟབ་འདྲ་བོ་གནང་བྱས་དེ་སྔ་ཉམས་ལེན་ཡོད་རེད། དེ་ག་ལ་གོང་ནས་གོང་དུ་འཕེལ་ཡ་ནི་ཐུགས་བསམ་གནང་ཡ་དེ་གལ་ཆེན་པོ་རེད། འོ་དེ་ཡིན་ཙང་འདི་ལྟར་བགྱིས་པའི་བསོད་ནམས་དང་། བདག་གིས་དུས་གསུམ་དགེ་བའི་ལས། ཉམ་ཐག་འགྲོ་བ་མཐའ་དག་གི། མགོན་སྐྱབས་དམ་པ་བདག་གྱུར་ཅིག་ཆགས་སྡང་དམྱལ་བའི་འཇིགས་པ་སྐྱོབ་པའི་བསིལ་བའི་ཞབས་དང་ནི། གྲང་བའི་དམྱལ་བ་མཐའ་དག་གི། འོ་ལགས་སོ། གདུང་སེལ་ཉི་མའི་མཆོག་གྱུར་ཅིང་། རབ་བརྒྱའི་ཟིལ་དངར་ལྗོངས་སུ། ཡི་དྭགས་འབུམ་ལ་དབང་། ཀུན་གྱི་རྨོངས་པའི་མུན་སེལ་བའི། སྒྲོན་མེ་མཆོག་འདི་བདག་གྱུར་ཅིག་ཕྲག་དོག་འཐབ་རྩོད་སྡུག་བསྔལ་གྱིས། བདག་ཅག་འབུལ་ལོ་ཀུན་ཁྱབ་དང་། ཆུ་བོ་སྟོང་པའི་ཆུ་འཁྲུགས་པའི། སྒྲོལ་བྱེད་བརྟན་པོའི་གཟིངས་གྱུར་ཅིག་འཇིགས་རུང་སྐྱེ་རྒ་ན་འཆིའི་རི་ནགས་འཁྲུགས་པའི། ཚེ་འཕོ་དང་ཉོན་མོངས་ནད་ཀུན་སེལ་བྱེད་པའི། སྨན་པའི་མཆོག་ལ་བདག་གྱུར་ཅིག་བདག་ནོར་བུ་བཞིན་ཕོངས་ནའང་། འདོད་དགུར་འཇོ་བའི་སྟེང་། གཉེན་དང་བྲལ་བའི་གདོན་དང་ནི། ལགས་སོ། གཉེན་དང་བྲལ་བའི་གདོན་དང་ནི། གཉེན་དུ་བྱེད་པ་ནི། བདག་ཀྱང་ཚེ་རབས་ཐམས་ཅད་དུ། དལ་འབྱོར་རྟེན་དང་དགེ་བའི་བཤེས། ཡིད་བཞིན་ནོར་བུ་སྤྱི་བོར་འཛིན། ལགས་སོ། ཐོས་བསམ་སྒོམ་པའི་གྲུ་ཆེན་ལས། སྐུ་གསུམ་གླིང་དུ་བྱོན་གྱུར་ཅིག་བློ་སྦྱོང་བརྒྱ་རྩ་འདོན་པ་སྤྲོ་ན། བདག་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་དོན་གཉེར་བའི་དོན་དག་དོན་མི་དོན་གང་ལ་རུང་བདག་ནི་སྒོམ་མེད། གཞན་ལ་བསམ་པ་དང་སྤྱོད་པ་དོན་མི་དོན་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཡོང་དོན། འདི་རེད་ནོ། དངོས་གནས་ལ་ལྟ་སྟེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱོན་དང་། ཉམས་ལེན་ཉམས་ལེན་ཟེར་ན་འདི་རེད་ཨ། ཉམས་ལེན་ཟེར་དུས་ཅིག་ག་ཚོད་ལ་བསྡད་ནས་བསྙེན་པ་འདྲ་རྐྱང་རྐྱང་གཏོང་འགྲོ་དགོས་སྐད་ཆ་མ་རེད། དེ་འདྲའི་བྱས་ནས་ཡང་ཅིག་དཔེ་ཆ་འདྲ་རྐྱང་རྐྱང་སྐྱོར་འདུག་དགོས་པ་དེ་འདྲའི་སྐད་ཆ་རེད་མི་འདུག་ད་གཙོ་བོ་ཁོ་རང་དེ་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་བསམ་བློ་གཏོང་ནས་དཔེ་ཟེར་ཏེ་སོ་སོའི་སེམས་ལ་ད་སེམས་ལ་བལྟ་དགོས་ཡ་དེ་གལ་ཆེན་པོ་རེད་ད། རེད་བ། ཨོ་དེ་བྱས་ཏེ་རང་རྒྱུད་ལ་རྟོག་ཅིང་ཟེར། ཨ་ནི་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན་ཟེར། ཁོ་རྒྱུ་མཚན་དེ་གསུངས་འདུག་བ། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ཁ་ཐུག་དེ་ལ་ཅིག་འབུར་འཇོམས་བྱེད་ཐུབ་ན་ཡག་པོ་རེད་དེ། དེ་ཟེར། ད་འདི་གི་མགོ་ལོག་མང་པོ་ཅིག་བརྩི་གི་རེད་བསམ་པ་འདྲ་བོ་ཅིག་དེ་ཟེར་གྱི་བཀག་ཐུབ་ཡ་འདྲ་བོ་ཅིག་ཨོ་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་བ། དེ་ལྟར་རང་གཞན་ངན་པའི་སེམས་ཉམས་ན། བདེ་སྡུག་དྲག་པོའི་རྣམ་རྟོག་ནི། ཇི་ལྟར་འདྲེན་པ་ཉིད་ཉམས་པར་དཀའ་བ་ཅན། ད་ནང་དོན་དེ་འདི་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ལ་ད་དེ་སྡུག་ཤོས་ཅིག་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། ད་དེ་གཞན་དག་གིས་ཅིག་ཕྲག་དོག་དང་དེ་འདྲ་གི་དབང་གིས་ད་སོ་སོ་ལ་སྐྱོན་བརྗོད་བྱེད་ཡ་དང་མ་དགའ་བ་བྱེད་ཡ་ད་མང་པོ་ཅིག་ཏན་ཏན་ཡོད་རེད་ད། ཨོ་དེ་འདྲའི་སྐབས་སུ་ཨ་ནི་སོ་སོ་གི་སེམས་དེ་ཡང་འཁྲུགས་བསྡད་པ་ཡིན་ན་ཨ་ནི་ཕ་རོལ་པོ་གི་འདོད་པ་དེ་ཡང་འགྲུབ་འགྲོ་གི་འདུག་དེ་ལས་སོ་སོའི་སེམས་ལྷོད་ལྷོད་ཅིག་བསྡད་བཞག་ན་ཨ་ནི་ཁོ་ཕ་རོལ་འདོད་པ་འགྲུབ་གི་མ་རེད་ལ། ཨ་ནི་སོ་སོ་ཡིན་ན་ཡིད་དཀྲུག་མ་དགོས་པ་བློ་ལྷོད་ལ་བབས་ནས་ཁོ་ལས་ཀ་དེ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བ། ཨོ་དེ་ཡིན་ཙང་ནས་དེ་ཚོ་ཏོག་ཙམ་ཐུགས་སེམས་བྱེད་ཡ་དཔེ་གལ་ཆེན་པོ་རེད། གྱོང་ཁ་རང་གིས་ད་ ཁ་ཐུག་ལ་གྱོང་ཁ་རང་གིས་ལེན་མ་ཐུབ་ན་ཡང་ཁོ་བསམ་བློ་དེ་ཚོ་དང་བརྒྱུད་ནས་རེད་བ། རྒྱ་གར་རྒྱལ་བློན་པོ་གང་ལ་བདག་གིས་ཕན་ཐོགས་པ་རེད་བ། ད་འདི་ཡོང་བསྡད་དགོས་རེད། ང་རང་ཚོ་རེ་བ་ཆེ་ས་སོ་སོ་དགེ་ཕྲུག་འདྲ་བོ་ཞིག་ཡིན་ན་རེད། ཕ་མ་སྤུན་མཆེད་འདྲ་བོ་ཅིག་རེ་བ་ཆེ་ས་དང་དེ་མ་འོངས་པ་ལ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་རེད་བསམ་པ་འདྲ་བོ་དེ་གི་དྲིན་ལན་ལོག་འཇལ་བྱས་ནས། སེམས་ཀྱིས་མི་བཟོད་པ་ལྟ་བུ་ཅིག་ལོག་འཇལ་འདྲ་བོ་བྱས་འོང་བ་ཅིག་འོང་འདུག་ད་དེ་འདྲའི་ཁ་ཐུག་ལ་ང་རང་ཚོ་དེ་ནི་བྱང་ཆུབ་སེམས་ཉམས་ཡག་གི་ད་དཔེ་སྐྱོན་ཆེན་པོ་ཡོད་རེད་ཟེར་བ། དེ་འདྲའི་ཁ་ཐུག་ལ་ཨ་ནི་དེ་བྱེད་དགོས་རེད་ཟེར་བསམ་བློ་གཏོང་ཡ་གཅིག་དེ་རེད། བདག་ལ་གཞན་གྱིས་ཕན་བཏགས་པ། གང་ལ་བདག་གིས་ཕན་བཏགས་པ་རེ་བ་ཆེ་ས་ཅིག་གིས་ཨ་ནི་ཤིན་ཏུ་མི་རིགས་གནོད་པ་བྱེད་འོང་ཡ་ཅིག་འོང་རེད། ད་དེ་ཁ་ཐུག་ལ་ཨ་ནི་བཤེས་གཉེན་དམ་པ་ལྟ་བར་ཤོག་ནོར་ན་ངོ་དོན་ཡོད་པ་ཡིན་ན་མ་ཁོ་ན་མ་ཡིན་ནོ་བསམ་བློ་དང་ལ་མ་དེ་དག་ཀུན་ཁྱོད་ཐུབ་པའི་དེ་མ་ཆུ་གི་མ་ཞི་མའི་ཆེ་བ་ལེན་དུ་བྱེད་འདོད་ནས་རྒྱུ་མཐོང་དེ་འགལ་བར་བྱའོ། གཏོར་མ་རྒྱ་མཚོའི་རིམ་པ་འདི་ནི། བློ་སྦྱོང་གི་ཉམས་ལེན་ཉམས་སུ་ལེན་པའི་སྦྱོར་བ་ཞིག་གནད་ཚང་བ་སྐྱབས་མགོན་བླ་མ་རིན་པོ་ཆེ་ཕྱག་ལེན་མཚམས་དེར་བཤད་པ་སྦྱིན་པ་དེ་དག་ནི་མི་ཤེས་བླ་མ་ལ་བྱང་སྟེ་བླ་མ་གི་སྦྱིན་པ་ལ་བྱུང་ནས་ཡིན་པ་ཕྲ་མིན་ཚེ་ལ་མ་འདྲ་བ་ཡང་བྱུང་ནས་རིམ་ཟླ་བ་པད་མ་རི་དང་མཁན་པ་དང་བཅོམ་ལྡན་འདས་སེམས་རིན་པོ་ཆེ་བཅོམ་ལྡན་འདས་མྱ་ངན་མེད་ཆོས་སྒྲ་རྒྱ་མཚོ་ལ་བཅོམ་ལྡན་འདས་བྱུང་ནས་སྨན་བླའི་སྦྱིན་པ་སྨན་བདེ་གཤེགས་དོན་མཛད་དེ་དག་ལ་སོགས་པ་བཤད་པ་ཆོས་ལ་འཇུག་པ་དང་རྗེས་སུ་ཉམས་ལེན་ཆོས་ལ་དབང་ནས་བསྟན་པ་དང་སོགས་པ་སྦྱིན་པ་དེ་སེམས་དཔའ་ལ་ཚེ་རིང་རྣམས་བསྟན་དང་བསྟན་པ་ནི་འབྱུང་པོ་གང་ལ་དོན་དང་བསམ་དང་། ཉིན་དང་མཚན་དུ་ཆོས་ལ་སྤྱོད་གྱུར་ཅིག་སེམས་ཅན་དེ་ཡང་དགོས་པ་དང་འདུལ་བའི་བསླབ་བྱ་ཡིན་པས་དེ་དོན་དང་རྒྱན་དེ་རེད་བ། དེ་ནས་བཟང་པོ་སྤྱོད་པ་སྨོན་ལམ་དུ་བྱེད་པ་དང་། སྔགས་སྦྱོར་ན་དེ་དག་གི་གཉེན་པོ་བདེན་པ་བྱས་ན་དེ་མི་འདྲ་ཀུན་རྫོགས་ཏེ། དེ་དག་ཀུན་གྱི་བདག་ལ་དགེ་བ་འདི་ལྟར་རེ་ལོ། སྔགས་སྦྱོར་བ་དང་སྔགས་གང་ཞིག་བདག་གཅིག་གི་བ་དང་དང་པོ་སྤྱོད་འདྲ་ནི་བསྔོ་བ་བདག་གཅིག་པའི་སེམས་དང་། དེ་ནས་འདུལ་བ་སྨོན་ལམ་དང་འདུལ་དང་འདུལ་བའི་རྒྱུ་ནོར་གཏེར་དུ་ཚེ་རབས་ཀུན་ཏུ་ཡིན་ཁོ། ངེས་འབྱུང་བྱང་སེམས་དང་རིན་ཆེན་ལམ་གྱི་རིམ་པ་དང་དམ་ཆོས་ཀྱི་རྟེན་མི་ལུས་རིན་པོ་ཆེ། ཚངས་པ་འཁོར་སྐྱོད་འབུམ་ཕྲག་མང་པོ་སངས་རྒྱས་བསྟན་པ་དང་མཇལ་བ་དང་། དག་པ་མཁའ་སྤྱོད་སངས་རྒྱས་བསྟན་ཞེས་བྱ་བ་སོགས་ལས་རྒྱལ་བ་ཙོང་ཁ་པ་སྤྱིར་ནོར་བུ་དང་མདོ་སྔགས་བསྟན་པ་དང་མཇལ་བ་སོགས། བསྟན་པ་འདི་ནི་མུན་པ་ཨ་ལ་སོགས་མཇལ་བ་མིན་པ་ལ་ཤིན་ཏུ་བརྩེ་ནས་དམ་པ་ངོ་འདྲེན་གྱིས་གསུངས་ཏེ་བདག་གིས་སྔར་རང་ནས་མི་ནུས་ཏེ་མི་ཚོགས་མང་དུ་བྱུང་སྟེ་འདིར་ཐམས་ཅད་ཀུན་པ་ཧ་ཅང་མང་བོ་བྱུང་སྟེ་དོན་དུ་དོན་གོང་ས་ལྔ་པ་ཆེན་པོས། རྨད་བྱུང་རྣམ་ཐར་སྟོན་པའི་ཁྲིམས་ལས་རྣམ་བཤད་རྒྱ་མཚོའི་དཔལ་ལས་བདེ་སྟོང་སྤྱོད་པ་ནི་བློ་གསལ་འཇུག་པའི་དོན་ལྡན་པར་ཤོག་ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ་དང་གཞན་དུ་བ་དང་བློ་གསལ་བསྲེ་ལྷད་མེད་པའི་རྣམ་ཐར་སྐྱོང་བར་ཤོག་དེ་ནི་མི་ལ་སོགས་དུས་ལ་ང་འཛུགས་ནས་གོ་ཚོད་མི་དམན་པའི་ལག་ནས་ཡིད་ཀྱི་མི་ནི། ཨ་ལ་སོགས་ཁྱད་པར་ཅན་དུ་ལེགས་པར་བགྱིས། རྗེ་དུ་མ་ཡི་གནས་དམ་པ་ཡིན་ནོ་ཤེས་པར་བྱ་བ། སྲིད་ཞིའི་རྣམ་དཀར་ཇི་སྙེད་དགེ་བྱེད་དོན་ལྡན་མི་ཤེས་དགོས་པ་ཀུན་ལ་གནས་སྐབས་དག་ཏུ་དགེ་ལེགས་རྣམས་ཏེ། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག་ཇི་ལྟར་མོས་བཞིན་ལོངས་སྤྱོད་ལོངས་སྤྱོད་ཚེ་སྔགས་རྒྱན་སོགས་དང་བཅས་པ་ཀྱང་བཅུ་གནས་དེ་ཡིན། རྣམ་པ་རྣམས་ཡིན་པར་བྱེད། ཨ་ལ་སོགས་རྒྱས་པ་ལ་སེམས་གཞན་གསུམ་པའི་དཔའ་བོ་ཀུན་རྫོགས་པ་དེ་ནི་དཔེར་ན་འདྲ་བའི་སྨན་དཔྱད་གསེར་གྱི་བ་དེ་ན་དེ་འདྲ་ལོག་མི་འདུག་བདག་ནི། རྣམ་དག་མི་མུན་པའི་དོན་གྱི་དེ་ལ་འགྲོ་བའི་དེ་འོང་ནས་ལས་ཀ་དང་། ང་གྲོས་གྲོས་ལ་འདྲེས་པའི་འོ་དེ་ནི་དང་དེ། ཏོ་རེ་དེ་ཕར་ཤོད་ཕ་གི་ལ་ཏི་ཡི་སི་ཀྱི་དེ་རེད་བ། གྲ་གྲོས་ལ་རེ་འོང་ཕ་གི་ལོངས་སྤྱོད་མཁན་ཅིག་ཡོད་རེད་ཟེར་ལམ་སང་ཤོད་མ་གཏོང་ཅེ། ཕ་གི་ཅིག་རྩིག་པ་འདྲ་བོ་ཅོག་ཙེ་འདྲ་བོ་ག་ལ་ཏི་ཡི་སི་བཞག་ཨ་ནི། སྐད་ཆ་ཅིག་ཏི་ཡི་སི་བཞག་ཨ་ནི་ཕར་ཚང་མ་ཤོད་འདྲ། ཀ་བ་ཅན་ལ་ཐོན་པའི་ཕྱིར་མགྲོན་གཤེགས་གསོལ། ཨ་མ་བྱས་བར་དུ། ཨ་ལ་སོགས་གཏོར་མ་ཕྱིར་མི་ལྡོག་ཅིང་། དེ་ནས་གཏོར་མ་ཕྱིར་ལྡོག་གཏོར་མ་ཐོན་ནས་ཐབས་ཀྱིས་ཟབ་མོ་འདུས་པ་གསང་བ་བྱེད་པ། སྐྱབས་པ་སྐྱབས་པ་ཆོས་ཉིད་ཀུན་ཤེས་ན་འདུན་མི་འདུན་ན་ཐོག་མ། རྣལ་འབྱོར་བླ་མ་བྱ་བའི་མན་ངག་འདི་ས་སྐྱོང་ཐམས་ཅད་ཁ་ལོ་བའི། སྔོན་དུས་ལ་བྱོན་ཞུ་མི་ལ་ཕན་བདེ་ལོན་ཞིང་ཐོབ་མི་ནོ། ཨ་ལ་སོགས། ཕུན་སུམ་ཚོགས་ཡོན་ཏན་གྱི་རབ་མཆོག་སྟེ་ཀུན་ཉོན། ཨ་ལ་སོགས་རིན་ཆེན་དོན་ལ་དབང་བསྒྱུར་གཏོར་མ་བླ་མའི་ཕྱག་བཞེས་རང་ལུགས་གང་གི་ནང་བཀོད་པ་ཡིན། འདི་དག་གི་བསམ་སྦྱོར་གྱི་ཨ་ལ་སོགས་ཇི་ལྟར་བྱ་བའི་ཚུལ་གྱིས་པ་ནི། ཨ་ལ་སོགས། རྒྱས་པར་བྱ་བ་ནི། ཙན་དན་གྱི་མཚན་ལྡན་གྱི་རྟོག་བྲལ་རྣམས་ལམ་པ་དང་མཚན་ཆོས་དེ་ཤེས་པར་བྱའོ་ཡ། འོ་ད་ཐོག་མ་བརྒྱ་རྩ་ཚར་ད་དེ་ནས་ཅི། འོ་ད་རྡོར་དྲིལ། དེ་ནས་ད་དེ་ཚ་གསུར་དེ་གི་ལུང་གཅིག་འདོན། གསུར་གྱི་ད་འདི་ཡ་གཅིག་གཏོང་ཐུབ་ན་ཡག་པོ་རེད་ད། ཨོ་ཡ་ད་ནི་ད་གྲྭ་ས་ལ་ང་རང་ཚོ་ཡང་ཅིག་ཏིང་ཤག་འཁྲོལ་བདེ་བ་འདྲ་བོ་དེ་འདྲ་ཞིག་འདྲ་སྔོན་ཆེན་པོ་མ་བྱས་ན་ཡང་གཏོར་མ་གཏོང་ན་འགྲིག་གི་རེད་བ་ཁོ། ཨ་ནི་ངའི་ཞུ་ས་དེ་གྲྭ་ཚང་སྨད་མཁན་ཟུར་རིན་པོ་ཆེ་སྐྱབས་རྗེ་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་གཞུང་པ་ཁང་ཚན་ནས་ཞུས་ཡིན། ང་རང་བལ་ཡུལ་ནས་འདི་གཏོར་མ་ཉམས་ལེན་བྱེད་མཁན་འདི་བསྟན་འདུལ་བ་འཛིན་པ་མང་པོ་མཇལ་མྱོང་ཡོད་རེད། ད་ང་དང་ཞིབ་ཞིབ་གཏོང་མྱོང་མེད། འདོན་ས་དེ་འདྲ་ལ་མང་པོ་བཅར་མྱོང་ཡོད། དེ་བྱེད་དུས་ཀྱི་མི་ཚེ་གི་ཆོས་འདི་ལ་སྤྲོ་བ་འདྲ་བོ་ཅིག་ཡོད། དེ་གཏོར་ཁྲིད་ཅིག་ཐོབ་ན་བསམ་པ་ཡིན་ཏེ་དེ་ནས་ཞུ་ས་སུ་ཁས་མ་རག་དེ་འདྲའི་ལས་དེ་རེད། དེ་ནས་གཞུང་མ་སྐྱབས་རྗེ་དྭགས་པོ་རིན་པོ་ཆེ་གིས་འདི་ཁྲིད་ལུང་ག་རེ་ཟེར་ལག་ཁྲིད་འདུག་ཟེར་གྱི་གནང་སོང་། དེ་ངས་ཞུ་ས་སྐྱབས་རྗེ་དྭགས་པོ་རིན་པོ་ཆེ་ཡིན། ད་མ་གནང་སྟངས་དེ་གི་ཕྱག་ལེན་ད་ལྟ་འདུག་ཟེར་གཅིག་པ་གཅིག་རྐྱང་མ་ལག་ཁྲིད་གནང་ནས་དེ་དཔེ་ཆ་ཡང་དེ་ག་རང་རེད། ཨོ་དེའི་ཐོག་ནས་མར་ཁྲིད་ལུང་དང་སྦྲགས་ནས་ཡིག་ཆུང་དུ་བྱས་པ་མར་གསུངས། ཨ་ནི་མི་རྣམས་ཚོས་ར་སྤྲོད་བྱས། ཨོ་ད་འདུག་ཟེར་ཡིན། རིན་པོ་ཆེ་གི་ཞུ་ས་དེ་སྐྱབས་རྗེ་གླིང་རིན་པོ་ཆེ་བོད་ལ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་གནང་བཞིན་དུ་ ཨ་ནི་གསུང་ཆོས་མང་པོ་ཅིག་གནང་གི་ཡོད་པ་རེད་བ། དེ་འདྲ་བྱས་ཏེ་པོ་ཏཱ་ལ་ལ་དེ་འདྲ་ཅིག་གནང་སོང་གསུངས་འདུག་བླ་སྤྲུལ་དགེ་བཤེས་ཉུང་འདུས་ཅིག་ལ། ཨ་ནི་སྐྱབས་རྗེ་དམ་པ་རིན་པོ་ཆེ་ད་སྐུ་ཚེ་དེ་ལ་གཏོར་མ་ཉམས་ལེན་གནང་བསྡད་པ་རེད་ཤག་དེ་ལྟར་གཏོར་མའི་དམ་ཚིག་དེ་ལ། གཏོར་མའི་དམ་ཚིག་དེ་ག་རེ་ཡིན་ཟེར་ན་མ་ཆག་པ་གཏོང་བ་དེ་ཡིན་ཟེར། བྱུང་ན་ད་བཀའ་གདམས་པའི་ཕྱག་སྲོལ་བྱས་ན་གཏོར་ཁྲིད་ཞུས་ཚར་དུས་ཨ་ནི་མ་ཆག་པ་གཏོང་དགོས་འདུག་ད་ང་རང་ཚོ་དེ་འདྲའི་རང་ད་བྱེད་ཐུབ་ན་དཔེ་ཡག་པོ་རེད། སྐུ་ཚེ་དེ་ལ་གཏོར་མའི་ཉམས་བཞེས་གནང་ཐུབ་ན་ཧ་ཅང་ཡག་པོ་རེད། ད་དེ་ལྟར་གནང་མ་ཐུབ་པ་ན་མ་ཐུབ་ན་ང་ཚོའི་རིན་པོ་ཆེ་གིས་ལོ་གཅིག་ལ་མ་ཆག་པ་གཏོང་ཐུབ་དགོས་རེད་གསུངས་འདུག་ད་འདི་སོ་སོ་དགེ་བཤེས་བཏང་ཟིན་པ་ཡིན་ན་རེད། ཨ་ནི་གཏོང་མ་ཟིན་པ་ཡིན་ན་དགེ་བཤེས་བཏང་ཚར་ནས་ཅིག་ལྷོད་ལྷོད་འདྲ་བོ་ག་དུས་ཆགས་སོང་ན་ཨ་ནི་ལོ་གཅིག་ལ་མ་ཆག་པ་གཏོང་དེ་ག་དུས་འགོ་བཙུགས་ན་འགྲིག་གི་རེད། ཨ་ནི་ད་ལྟ་ཡང་རྒྱུན་དུ་ཚེས་བཟང་དུས་བཟང་དེ་འདྲ་ཚེས་པ་8་འདྲ་བོ་དེ་འདྲས་ལ་ཚར་རེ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 ་གཏོང་བསྡད་ན་འགྲིག་ཡོད་ས་རེད་ཡང་། ཚེས་བཟང་དུས་བཟང་དེ་ཟླ་བ་རེ་རེ་ལ་ཚར་གཉིས་གསུམ་འོ་དེ་འདྲས་དེ་འདྲས་གཏོང་བསྡད་ན་མི་ཚེ་གང་པོ་ལ་དེ་འདྲས་བཏང་ན་འགྲིག་ཡོད་ས་རེད། གང་ཅི་བཏང་དུས་གང་ལ་འདི་ཆོ་ག་འདི་ཚོ་བློ་ལ་ལེན་ཤེས་ན་སྟབས་བདེ་བ་ཡོད་ས་རེད། དེ་ནས་དཔེ་མགྱོགས་པོ་མགྱོགས་པོ་རེད་ད། སྐར་མ་40་ཙམ་མགྱོགས་ན་30་ཙམ་དེ་འདྲའི་ནང་ལ་ཚར་འགྲོ་འདུག་ཟེར་ལ། ཨོ་ད་དོ་ཟེར་བྱས་ནས་ད་ནི་ཉམས་ལེན་ད་གནད་འགག་འདྲ་བོ་སྐྱེ་བ་ད་དེ་འདྲའི་རེད་ཤག་ད་ངས་ཞུ་ཡ་གཅིག་དེ་འདྲ་ཞིག་ད་དེ་འདྲའི་འགྲོ་སྟངས་འདྲ་བོ་ལ་སོགས་དེ་ནས་ད་འདི། ད་སྐྱབས་རྗེ་གླིང་རིན་པོ་ཆེ་གི་གསན་ས་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོ་སྐུ་མདུན་ནས་ཡིན་ས་རེད། ཕ་བོང་ཁ་པ་བདེ་ཆེན་སྙིང་པོ་གི་གསན་ས་དེ་སྐྱབས་གནས་ཅོ་ནེ་བླ་མ་རིན་པོ་ཆེ་ཟེར། ད་བཀྲ་ཤིས་འཁྱིལ་གྱི་སྡེ་ཁྲི་ཡོངས་འཛིན་རིན་པོ་ཆེ་ཟེར། ཨོ་དེ་རེད་ད། ཁོང་གི་གསན་ས་ཨ་ཁུ་ཤེས་རབ་རྒྱ་མཚོ་ཡིན་གྱི་རེད། ཨ་དོ་ཟེར་བྱས་ནས་བཀྲ་ཤིས་འཁྱིལ་ནས། ད་དང་པོ་ཨ་ལས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ནས་མར། པདྨ་དཀོན་མཆོག་རྒྱལ་མཚན་ནས་དེ་ནས་མར་མདོ་སྨད་ཕྱོགས་ལ་མར་བརྒྱུད། དེ་འདྲ་བྱས་ནས་བར་ལམ་གྱི་ལམ་དབུས་ཕྱོགས་ལ་ཁྲིད་ལ་ཁྲིད་དོ་སྣང་འདྲ་གལ་ཞེ་དྲག་ཡོད་ས་མ་རེད། ཨོ་དེ་བྱས་ནས་ནི་ཕྱིས་སུ་ཨོ་ཏོག་ཙམ་བྱས་ནས་ཁྲིད་རྒྱུན་ཡང་བོད་ལ་ག་ཚོད་ལྷ་ས་ལ་ཡང་ཁྲིད་རྒྱུན་ཡང་ཕེབས་བསྡད་པ་མདོ་སྨད་ནས་ཡང་དར་བསྡད་པ་རེད། ཨོ་ཡ་ད་དེ་འདྲ་བྱས་ཤིང་ད་དེ་བར་དུ་བརྒྱུད་པ་འདྲ་བ་དེ་འདྲ་བྱས། ད་འདི་གསུར་དེ་ཨ་ནི་ལོངས་ཀྱི་འདོད་ད་འདི་ཁྲིད་ཡིག་དེ་ནི་ཡང་གཟིགས་འདོད་ཡོད་ན་ད་ལྟ་དངུལ་ཆུ་དྷརྨ་བྷ་དྲ་གི་ཟག་མེད་གསུར་གྱི་ཁྲིད་ཡིག་ཟེར་ཡག་པོ་ཞིག་འདུག་བ། དེ་ཚོ་ལ་གཟིགས་ཏེ་བྱས་ནས་ད་འདི་ཕན་ཐོགས་ཆེན་པོ་འདུག་ག་རེ་ཟེར་ན་ད་ངས་ལོ་རྒྱུས་ག་ཚད་ཞུས་ཡིན་ད། ངས་མོན་ལུང་པ་ལ་ང་ག་ཚད་ནས་ཡར་ཕྱིན་པ་རེད། འདི་རང་ཟེར་དེ་ན་ས་ཆ་ཅིག་ད་གྲོང་ཁྱེར་འདྲ་བོ་ཆུང་ཆུང་ཅིག་ཡོད་རེད། དེ་ལ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་83་ལོ་ལ་ད་དུས་འཁོར་དབང་ཆེན་གནང་བྱས་དེ་ལ་དུས་འཁོར་ལྷ་དབང་འདུག་བ་ད། དེ་རྒྱུད་སྟོད་གྲྭ་ཚང་གི་ད་ལྟ་གནས་འཛིན་འདྲ་བོ་གྲྭ་པ་གསུམ་ཡོད་རེད། ཨོ་དེ་ལ་གྲྭ་པ་ཅིག་རྒན་ཨ་རྒྱམ་ཟེར་མཁན་ཅིག་ཡོད་རེད། ཁོང་གིས་གསུངས་འདུག་ད་གསུར་བཏང་ཡ་དེ་ལ་ཨ་ནི་ཕན་ཡོན་ཡོད་པ་དེ་ད་མངོན་སུམ་ཚེ་སྒྲུབ་འདྲ་བོ་ཆགས་སོང་ཟེར་གསུངས་འདུག་དེ་ནས་ག་འདྲས་ཆགས་སོང་ཟེར་ནས་ཞུ་དུས་ག་ལ་ཨ་ནི་དེ་མོན་ལུང་པ་དང་ག་བ་ག་ས་འདུག་ད་འདི་རང་ལ་ཡོད་འདུག་ཕ་ཤི་ཚར་རྒྱུ་མང་པོ་ཅིག་ཚུར་ཞུ་ཡ་འདུག་སྐོར་དུ་ཇི་མ་ཇི་བཞིན་པའི་ནང་ག་ནས་ཡིན་པ་དང་ལས་ཀ་ལྷག་མ་འདྲ་བོ་ག་རེ་ལྷག་བསྡད་པ་དེ་ཚོ་ཁ་ཤས་བཤད་འོང་དུས། ཨོ་དེ་འདྲས་ཚུར་ཞུ་འོང་དུས། ཕ་གི་དེ་འདྲས་ཞུ་མཁན་ཁ་ཤས་ཅིག་གིས་ལབ་སོང་ཟེར། ད་དུས་འཁོར་ལྷ་དབང་དེ་ནི་ཨ་ནི་ཁ་ལག་ཚར་རེ་རེ་སྤྲད་ཀྱི་འདུག་ཟེར། དེ་ནི་ཟ་མཁན་མང་བ་ཅིག་འདུག་ཁྱོད་ནི་ཡང་ལས་སླ་པོ་ཅིག་རག་མི་འདུག་ཟེར། དེ་ཁ་ཤས་ཅིག་གིས་དེ་ལབ་བཞག་འདུག་དེ་མང་ཆེ་བ་ད་ཁ་ལག་རག་གི་མི་འདུག་ཟེར་མཁན་ཤ་སྟག་རེད་ཟེར། ཁ་ལག་རག་མི་འདུག་ཟེར། དེ་ད་དེ་དུས་འཁོར་ལྷ་དབང་དེ་འདྲ་ཅིག་ད་དེ་ཕར་རྩད་བཅད་དེ་གསུར་བཏང་ཡ་དེ་ཡིན་འདུག་དེ་མ་གཏོགས་དུས་འཁོར་ལྷ་དབང་ལ་མི་སེར་ཅིག་ཡོད་མ་རེད་ཟེར། ཇི་ལྟ་བ་ད་དེ་ཁོ་མངོན་སུམ་ཚེ་སྒྲུབ་རེད་ཅེས་རེད་དེ་འདུག་བ། ཁོ་རང་ལ་ད་མངོན་སུམ་ཚེ་སྒྲུབ་རེད་ཅེས། དེ་ང་ཁོ་རང་གཏོང་མཁན་ཁོ་རང་གི་ལབ་དེ་ད་ང་ལ་དམིགས་པ་བྱས་ནས་ཅི་གང་མེད། ཅི་གང་ཅི། ད་ཁོ་རང་དེ་ཆོ་ག་དེ་མར་ལོག་ནས་ཕར་འདོན་ཡ་རེད་མ་ཅི་གང་མེད། ད་ཡིན་ན་དེ་འདྲ་ཅིག་ཟ་རྒྱུ་འཐུང་རྒྱུ་འདྲ་ཅིག་རེད་བསྡད་དགོས་ས་རེད། ད་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་གི་སྔོན་མ་གཅིག་བྱས། རྒྱལ་བ་རིན་པོ་ཆེ་གིས་ད་མེད་ཐུགས་རྗེ་སྨོན་ལམ་གནང་ཞོར་དེ་འདྲའི་ཐུགས་རྗེ་བཀའ་དྲིན་ཡིན་གྱི་རེད། ཆུང་བ་ཁོ་རང་གི་བྱིན་རླབས་དེ་ཡིན་ས་རེད། སྔོན་མ་ནས་སྐུ་མདུན་གྱིས་གསུར་དེ་མ་ཆག་པ་ཅིག་གཏོང་དགོས་འདུག་གསུངས་བཀའ་གནང་རེད་ཟེར་འདུག་ཅི་ལྟར་ད་དེ་འདྲ་རེད་ཡ་ཟེར། ཅི་ལྟར་དེ་ཚོ་ད་མངོན་སུམ་ཚེ་སྒྲུབ་འདྲ་བ་ཅིག་རེད་འདུག་དེ་ཡིན་དུས་དེ་ནི། ང་རང་ཚོ་ད་གྲྭ་ཚང་དེ་ཚོ་ད་ཡང་དེ་ཚེ་དེ་ནས་ངོ་མ་རྒྱན་ཡས་དེ་འདྲ་ཅིག་བྱེད་མ་ཐུབ་ན་ཡང་འགྲིག་གི་རེད་བ། ད་པ་ ཡང་སོ་སོ་ད་ག་བ་ག་བ་ལས་འགྲོ་ཤེས་མ་རེད། འོ་དེ་ཚོ་དང་རྒྱལ་ལ་འདི་ཚོ་ཅིག་ངོ་བ་བྱས་ན་ཡག་པོ་རེད། པཎ་ཆེན་བློ་བཟང་ཆོས་ཀྱི་མཚན་གསོལ་བཞུགས་སོ། ན་མོ། རེད། ད་གསུར་དེ་ལ་གཅིག་པ་རེད། གསུར་དེ་ལ་ཡང་གཅིག་པ་གཅིག་རྐྱང་། ག་རེ་ཟེར་ན་རྩམ་པ་དེ་མ་གཏོགས་ཅིག་གི་རྫས་དར་གོས་འབྲུ་ཁྱོན་ནས་བསྲེ་ཉན་མ་རེད། ཡང་ཁོ་རང་ལ་ལོངས་སྤྱོད་ཡ་ལ་དཀའ་ངལ་ཡོང་མཁན་མང་པོ་ཡོད་རེད། དེ་བྱེད་དུས་རྩམ་པ་ཅིག་རྩམ་པ་ནང་ཚྭ་དེ་ཚོ་བླུགས་ན་འགྲིག་གི་རེད། དེ་དེ་ག་ལ་དཀར་གསུམ་མངར་གསུམ་དེ་བྱེད་འགྲོ། འོ་དེ་བྱས་ནས་དེ་ག་རང་ཁོ་རང་མེ་སྒྲོན་གཅིག་ག་ལ་འོ་དེ་པ། རྩམ་པ་དེ་བསྲེག་ཡ་རེད་བ། འོ་དེ་གཙོ་བོ་གྲི་དེ་གི་རེད་བ། བར་དོ་བ། ཚར་གཅོད་ལྟུང་བ་འདོན་པའི་མཚམས་ཀྱི་གེགས་བྱེད་མེད་པའི་མེ་དྲུང་པོ་དུ་མ་མ་ཙམ་མ། ཨ་ལ་སོགས་འབྲུ་སྨན་རིན་ཆེན་སྙིང་པོ་དང་ཕྱེ་མ་བཏོན་ཏེ་བསྒྲུབས་པས། ཨ་ལ་སོགས་སོ་སོ་རྗེས་སློབ་པ་ཆབ་ཀྱིས་བྲན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱོན་པ་དང་བཅས་པའི་བདག་གི་ཞིང་དུ་འགྲོ་ལ་ཕན་སངས་རྒྱས་རིན་པོ་ཆེ་རང་ཉིད་ཀྱང་གཅིག་པ་རེད། ཐུགས་རྗེ་ཆེན་པོ་གསལ་བ། རང་ཉིད་སྤྱན་རས་གཟིགས་གསོལ་བ་ཐུགས་རྗེ་གསུམ། སྙིང་རྗེ་ལན་ཆགས་མགྲོན་རྣམས་མ་ལུས་པ་སྤྱན་དྲངས་འདོད་པའི་གདན་ལ་གདན་འདྲེན་སྤྱན་དྲངས་པ་རེད་དོ། ཨོཾ་བྷནྡྷ་མི་ནཱ་ཀུཎྜ་ལ་ཨ་ན་ཨ་ན་ཨོཾ་བྷི་ཨོཾ་སྭཱ་ཧཱ་ཏུ་མ་ཇོ་ཏུ་མ། སྟོང་པའི་ངང་ལས་སྒྲོན་ནས་རིན་པོ་ཆེ་སྣོད་ཡོ་བྱད་ཞི་བ་དང་འབྱུང་བ་བར་དུ་ཞུ་བ་དང་འབྱུང་། འདོད་ཡོན་ལྔ་ལྡན་དྲི་ཕུན་སུམ་ཚོགས་པ་ས་དང་ཁམས་དང་ཆོས་རྣམས་ཡོངས་སུ་གང་བར་གྱུར། ཨོཾ་ཨཱཿཧཱུྃ། ནམ་མཁའ་ཟ་བ་དང་ང་ལ་སོགས་པ་དང་བསྔོ་བའི་དམ་གྱི་གཟུངས་སྔགས་ཚིགས་བཅད་ཚད་མེད་པ་དེ་ཡང་རེད་དོ། ཨོཾ་གནྡྷེ་ཀརྨ་ཀུ་ན་བུདྡྷ་བུདྡྷ་བུདྡྷ་མ་ཁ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 ། ཡ་ཐཱ་ཨ་ཀམ་པ་དུ་མ་ངན་ནོ་ཞེས་དང་སྒྲ་དང་དོན། ཚུལ་འདི་བདེ་བའི་བྱ་བར་འཇུག་པ་ལ་དེ་ཡོད་སོགས་དོན་ཀུན། འཇིགས་པ་ཐམས་ཅད་དང་བྲལ་བའི་ལྷ་ལ་ཕྱག་འཚལ་བསྟོད། དྲིན་ཅན་ནོར་བུའི་ཟག་མེད་སོགས་ཀྱི་བླ་མ་ཡི་དམ་དཀོན་མཆོག་དང་དཔའ་བོ་མཁའ་འགྲོ། ཨ་ནི་མ་རུངས་མཁའ་འགྲོ་ཆོས་སྐྱོང་ཐམས་ཅད་དྲི་ཟའི་རྒྱལ་པོ་རཱ་ག་ཏུ་དྲིན་ཚོ་ལ་མ། མ་གྱུར་རིགས་དྲུག་སེམས་ཅན་དང་ཡུལ་ལྷ་གཞི་བདག་ཚོགས་རྣམས་ལན་ཆགས་ཤ་འཁོན་དང་། ཁྱད་པར་ཁ་ཐོར་དུ་རིམ་པས་བསད་ཅིག་ཤི་ནས་སྔ་ལུས་བོར། ཕྱི་ལུས་མ་རྙེད་བར་དོ་ཡི་འཛིན་སེམས་ཀྱི་ནང་འབུལ་ཞིང་། ཐམས་ཅད་དང་འོད་ཀྱི་ངང་འགྲོ་རྣམས་སྡུག་གི་ཆ་ཙམ། བདག་གི་བར་ཆད་ཀུན་གྱི་ཚེ་རིང་ནད་མེད་འདོད་པ་ཡི་ཁམས་གསུམ་དབང་དུ། བསམ་དོན་ཡིད་བཞིན་འགྲུབ་པ་དང་བར་དོའི་སེམས་ཅན་དང་འཇིགས་སྐྲག་སྡུག་བསྔལ་ལས་སྒྲོལ་ལྷ་མིའི་གདམས་ངག་སྟེ། བདེ་བ་ཅན་ལ་འཇམ་དཔལ་གཞོན་ནུ་ལུས། འགྲོ་ཀུན་བདེ་ཡི་བདེ་བ་ནི་ཡན་ལག་བཅུ་དང་། རྟག་ཏུ་ཡོད་མེད་གྲོལ་བདག་གི་འཆི་བའི་དུས་གནད་གཅོད་སྡུག་བསྔལ་གྲོལ་དམ་ཞིང་ནི། འགྲོ་ཀུན་ཕན་བདེར་བརྩེ་བར་ཤོག་བར་དོ་སྣང་བ་ཤར་བ་ཆེན་པོ་ལ་རྒྱལ་སྲས་རྗེ་དེ་མ་ནོར་བདེ་བ་ཅན་དུ། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་རྗེ་བཙུན་མི་ལ་ལ་དེ་ཡོད་རེད་བ། རྗེ་བཙུན་མི་ལ་གཉིད་ལམ་ཐང་ལ་ལ་བཞུགས་རེད་བ། གཉིད་ལམ་ཐང་ལ་ལ་བཞུགས་ནས་ནི་གཉིད་ལམ་གྱི་ལ་གྱི་ཕ་གི་གནས་དབེན་པ་ཅན་དུ་བཞུགས། ཨ་ནི་སྟོན་ཁ་དེ་ལ་གངས་བབས། ལ་འགག་སོང་རེད་བ། དེ་ནི་ལུང་པ་དེ་ནང་ལས་དེར་ད་དགུན་ཚིགས་ཀྱི་དགུན་ཡུལ་གྱི། ཨ་ནི་རྩམ་པ་བཅོ་ཡ་དེ་ཚོ་གང་ག་རྫོགས་འགྲོ་རེད། ད་མི་ཡོད་མ་རེད། ལུང་པ་ནང་དུ་ལས་འགྲོ་རེད། ཨ་ནི་བོད་ཟླ་11་12་དེ་བ་ཅིག་ལ་ཆུ་ནས་རྒྱག་དེ་ངེད་ཀྱི་ཆགས་དེ་ཟེར་ཆུ་གང་ཅིག་ཟ་མི་དགོས་གི་སྣང་བ་ཁྱད་མཚར་ཞིག་དེ་ནས་ད་དཔྱིད་ཀ་དེ་ལ་གངས་ཞུ་ནས་ནི་ཚུར་གཉའ་ནང་ལ་ཚུར་སླེབས་ཡོང་དུས། ཨ་ནི་ཁོང་ཚོ་གི་ཤི་སོང་ཆ་ད་དགོངས་པ་རྫོགས་སོང་ཆ་བྱས་ནས་ཇེ་ཇེ་དོན་སོར་བ། ཨ་ནི་ཁོང་ཚོ་བསུ་བ་བྱས་ནས་མི་མང་དེ་ཚོ་དགའ་བོ་ཞེ་པོ་བྱས་འདུག་ཟེར་ཟེར་བ། ཨ་ནི་སྐད་ཆ་དྲིས་འདུག་ཁྱོད་ཚོ་བོད་ཟླ་11་12་པའི་དུ་བ་ཁྱེད་ག་རེ་བྱས་ཡིན་ཟེར་འདུག་ནི་དེ་ཁྱེད་དགོངས་པ་རྫོགས་སོང་ཆ་བྱས་ང་ཚོས་གསོལ་བཏང་ཡིན་ཟེར་ཟེར། ཇི་ལྟར་དེ་རྗེ་བཙུན་མི་ལ་ལ་ཕན་འདུག་རེད། གཞན་དུ་ཕན་གྱི་དངོས་གནས་ཡོད་རེད། དེ་ནང་ཁང་ནང་ཡོད་རེད། དེ་ལྟ་བ་དེ་རེད། དེ་ནི་ང་རང་ཚོ་སྔོན་མ་ཨ་ནི་བཙོན་ཁང་དེ་ཚོ་ནང་ལ་དེ་ནི་མི་ཟ་རྒྱུ་མེད་འཐུང་རྒྱུ་མེད་དུས་ག་ལ་བཙོན་པ་ལྟ་རྟོག་བྱེད་མཁན་གྱི་རྒྱ་མི་དེ་ཚོ་གི་ཁ་ལག་བཟོ་འོང་དུས་དྲི་མ་ཁ་འོང་ན་ཕན་འདུག་ལབ་འདུག་དེ་ལྟ་བ་ད་དེ་རེད། ད་ང་ཚོ་ད་ད་ལྟ་ཁོ་ད་ཅི་མོག་མོག་དང་ཤ་པ་ལ་རེད་ན་བསམ་ནས་རྒྱག་དེ་རུ་དྲི་མ་ལ་རེ་བ་རྒྱག་མ་རུང་། ཨ་རེ་ཨ་དེ་ཚོ་དྲི་ལ་རེ་བ་རྒྱག་དགོས་མཁན་ཅིག་ཡིན་ན་ཡང་དེ་འདྲའི་ཏན་ཏན་ཡོད་རེད་ཟེར་ད་ཨང་། མ་དག་ཞིང་གི་འགྲོ་བ་ནི་ད་ནི་ད་ང་ཚོ་ནི་སེམས་པ་ནི་སེམས་པ་མི་སེམས་པ་རང་བ་དང་འདི་ན་འཇོན་སེམས་པ་དམ་པའི་ཆོས་མི་སེམས་པ་བོད་མི་ཉམས་སུ་འཛིན་སྐར་མ་རིན་པ་དང་ཇི་མ་དམ་པའི་ཆོས་མི་སེམས་པ་ཟ་ནག་གི་ཇི་མ་ཇི་མ་ཆོས་ནི་ཆོས་རང་ནི་ཇི་མ་ཇི་དག་སེམས་པ་དང་ནི་ཇི་མ་ཇི་མ་ད་ག་སེམས་པ་མ་དང་སེམས་པ་དང་ཐུབ་པ་མེད་པ་ནི་བསོད་ནམས་དེ་ཡིས་ཐམས་ཅད་སེམས་པ་ཡིན། གོང་འཕེལ་དུ་སྐྱོན་འདྲ་དུ་དཀའ་དང་ཞུ། སྲིད་པའི་ཚོགས་ནི་ཉི་མ་དང་སེམས་ཉི་མ་ཀུན་ནི་ཉིན་མཚན་གྱི་དཀོན་མཆོག་གསུམ་སྟེ། དེ་ན་ཨ་བ་མ་འགྲོ་བ་དང་ཞུ་བ། འོ་ད་དེ་རེད། ཨ་ཡ་ད་འགྲིག་སོང་། ཡ་ཡ་ད་ནི་དེ་ག་ཡིན་ད། ད་མེ་སེ་ཞུ་ཡ་སྐད་མི་འདུག་ད། དེ་ད་ཉམས་ལེན་ཡག་པོ་གནང་རོགས། ད་ང་ཚོ་ད་གོ་རྒྱུ་དེ་རེད། ད་གཙོ་བོ་ད་ལོ་ནི་ང་ཚོ་ད་ཡག་སོ། དེ་ནས་48་འགྲོ་བར་ད་ང་ཚོ་ད་ནི་ང་ཡིན་ན་ད་50་ནང་ལ་ཡར་སླེབས་རེད། འོ་ཏོག་ཙི་དེ་རེད། ད་ལོ་ཡག་སོ་སླེབས་སོང་དུས། ཨ་ནི། ད་བསམ་བློ་གཏོང་རན་འདོད་རོགས། ད་ང་ལོ་ག་ག་དེ་ག་རེད་ད། ཤི་ནི་ཤི་དགོས་དགོས་རེད་ད། དེ་བྱེད་དུས་ནི་ད། སྔོན་ཚུད་ནས་ཁོ་གྲ་སྒྲིག་འདྲ་བོ་ཅིག་དེ་འདྲ་དགོས་ཀྱི་འདུག་བ་ད། འོ་དེ་བྱེད་དུས་དེ་ནི་འཆི་བའི་ཉིན་མོ་དེ་ལ་ད་ཕན་ངེས་པ་དེ། དེ་ནི་དམ་པའི་ཆོས་མ་གཏོགས་ད་ཅི་ཕན་མ་རེད། རྒྱུ་རྫས་དཔལ་འབྱོར་གཏམ་སྙན་གྲགས་ག་རེ་ཅིག་གྲོགས་པོ་གྲོགས་ཅིག་འོ་ད་ག་འདྲ་ཅིག་ཡོད་ན་སོ་སོ་གཅིག་པུ་མར་གྱི་གཅིག་ནས་བུ་གཏོང་བ་ནང་བཞིན་གྱི་འགྲོ་རྒྱུ་རེད་མ་གཏོགས་ཅི་གང་ཅིག་མེད་བ། ཁུར་རྒྱུ་དྲན་རྒྱུ་ཅི་མེད། ཨོ་དེ་དེ་ག་རེད། དེ་ནི་ཁོ་འདྲ་མཉམ་རེད། ཨ་ཁུ་ཆོས་རྒྱལ་ས་ལ་འགྲོ་དུས་གང་ལ་མཐོ་རྒྱལ་པོ་ཡིན་ན་འདྲ། དམའ་སྤྲང་པོ་ཐང་ཁུག་ཁུར་མཁན་ཡིན་ན་མཉམ་རྒྱུ་རེད། མི་དགེ་ལམ་ཁ་དེ་རེད། ད་དེའི་ཚེ་ལ་དེ་ནི་ཕན་པ་དེ་དམ་པའི་ཆོས་རིན་པོ་ཆེ་ད་དགེ་བའི་བག་ཆགས་ཅིག་ཡོད་ན་ཕན་གི་རེད་བ། ཨོ་དེ་བྱས་ཏེ་ད་ང་རང་ཚོ་རྟེན་ཁྱད་པར་ཅན་འདི་འདྲའི་ཐོབ། གཞུང་ལུགས་ལ་ཐོས་བསམ་འདི་འདྲའི་བྱས་ནས་སྐལ་བ་བཟང་པོ་འདི་འདྲའི་ཅིག་རེད། ད་ཆ་རྐྱེན་ད་ང་ཚོ་ལས་དེ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ལ་ང་ཚོ་ལས་ལྷག་པ་ཅིག་ད་གསེར་གྱི་ཞུན་མ་ཁྱེར་ནས་བཙལ་བ་ཡིན་ན་རག་མ་རེད། དངོས་གནས། ཧ་ལས་པ་ཅིག་དང་། སྙིང་པོ་ཞེ་པོ་ཅིག་ལེན་ཐུབ་མཁན་ཅིག་དང་། ཞེ་པོ་ཅིག་རེད་འདུག་བ། ཅེས་དང་ད་དེ་རྟེན་ཁྱད་པར་ཅན་དེ་ད། དུས་ཚོད་སྐར་མ་རེ་རེ་ཡིན་ན་ཆུད་ཟོས་སུ་འགྲོ་ན་ཕངས་སེམས་སྐྱེ་ཡ་རེད་འདུག་བ་ད། ཨོ་ཅེས་དང་དེ་འདྲའི་ཅིག་ཡིན་དུས་ཆ་རྐྱེན་བཟང་པོ་དེ་འདྲའི་ཅིག་ཡོད་དུས་ནི་སྙིང་པོ་ཅིག་གང་ནུས་ཅི་ནུས་ཀྱིས་རེད་བ། ད་གང་ནུས་ཅི་ནུས་ཀྱིས་ད་ཉམས་ལེན་ཡག་པོ་གནང་། ལྷག་དོན་དེ་ད་ཞོགས་ཀས་འདྲ་བོ་དེ་འདྲ་ལ་དེ་དུས་ཚོད་སྟོང་པ་ཡོད་ན། སྒོམ་དེ་རྒྱག་ཐུབ་ན་ཡག་པོ་ཡོང་ས་རེད། ས་ཆོད་ཆེ་ཤོས་འདྲ་བོ་དེ། བྱང་སྙིང་རྗེ་བྱང་ཆུབ་སེམས་ཟབ་མོ་སྟོང་པ་ཉིད་ག་འདྲ་ཅིག་སྒོམ་གི་ཡོད་ན་བླ་མའི་རྣལ་འབྱོར་དེ་དང་འདོན་བསྡད་པ་ལས་དེ་ཞེ་དྲག་གི་ས་ཆོད་ཆེ་ཡ་ཡོད་ས་རེད། བསམ་བློ་གཏོང་ཡ་དེ། འདོན་བསྡད་ཡ་དེ་ཡག་པོ་འདུག་རེད་བ་ད། ད་དེ་ནི་སྒོམ་མ་ཐུབ་ན་ད་འདོན་རྒྱུ་རེད། དེ་ཚོད་འདྲ་དེ་རེད་བ། ད་དེ་ལས་བསམ་བློ་ཅིག་གཏོང་ནས་ག་དུས་ན་དེ་སྒོམ་རྒྱག་ཐུབ་ན་ཡག་པོ་འདུག་བ། དེ་འདྲ་གནང་ནས། ཕྱག་དཔེ་ཁྲིད་མཁན་ཡིན་ན་འདྲ། ཆོས་ར་འགྲོ་བཞིན་པ་ཡིན་ན་འདྲ། དེ་སོ་སོ་ད་བསོད་ནམས་བསགས་ཡ་དེ་ཚོ་ཉམས་ལེན་དངོས་གནས་འདི་ཚོ་རེད། དེང་སང་མི་ཚོ་གིས་ཅིག་ང་རང་ཚོ་མཚན་ཉིད་སྦྱང་མཁན་དེ་ཚོ་ཉམས་ལེན་མི་འདུག་ཡིན་ན་ཅིག་ལབ་བསྡད་མཁན་མང་པོ་ཅིག་འདུག་བ། དེ་ཁོ་ཚོ་ཉམས་ལེན་མགོ་ཚོས་གི་ཡོད་མ་རེད། དེ་ཚོ་ཉམས་ལེན་ཟེར་ནས་ཅིག་ཁུག་ཁུག་ཀྱོག་འདྲ་ཁང་པ་ནག་ཁུང་ཅིག་ན་ཡར་བསྡད་ནས་སྔགས་རེ་རེ་བར་བར་བརྡུང་བསྡད་ཀྱི་དེ་ཉམས་ལེན་དེ་ཁོ་ན། ཉམས་ལེན་ནི་འགའ་ཧ་གོ། དེ་མི་འདུག་ཟེར་དགོས་རོགས། དེ་མ་རེད་བ་ད། བྱང་ཆུབ་ལམ་གྱི་རིམ་པ་གཞུང་ལུགས་ཆེན་པོ་འདི་ཚོ་དང་ཉམས་ལེན་ངོ་མ་འདི་ཚོ་རེད་བ། འདི་ཚོ་ཉིན་མཚན་ཁོམ་པ་ཡོད་དུ་སྐྱོར་སྦྱང་བྱེད་ཡ་ན། དེ་ལ་ཀུན་སློང་བཟང་པོ་ཅིག་གནང་། བསྔོ་བ་ཡག་པོ་ཅིག་བྱེད་བྱས་ན་སྟོབས་དེ་ལས་ཆེ་ཆེ་བ་ཅིག་དང་། ཉམས་ལེན་གང་ཡོང་ད་གང་རག་མ་རེད་བ། འོ་དེ་ཡིན་ད་ཉམས་ལེན་ཡག་པོ་གནང་བ་ནི་ཆོས་འཆད་ཉན་གནང་ཡ་རེད། འོ་དེ་ནི་མཚམས་བསྙེན་སྒྲུབ་རེད། ད་གང་ནུས་ཅི་ནུས་འོ་དེ་འདྲ་ཅིག་གནང་རོགས་བྱེད་ཟེར། ད་ང་རང་ལ་གལ་ཡོད་མ་རེད་ར། ད་ཉོན་མོངས་ཀྱི་ཁུར་པོ་རེད། ད་སོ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 ་སྐྱོན་གང་ཡོང་སོ་སོ་ཧ་གོ་རེད། ད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་རེད་པ་ད། འོ་དེ་འདྲ་རེད། དེ་ཡིན་ན་ད་ཡིན་ན་ཡང་ད་ག་རེ་ཟེར་ན། ཁྲིད་རྒྱུན་འདྲ་བོ་དེ་ཚོ་ཨ་ནི་ང་ཚོ་ངོ་མ་ནས་དེ་ཚོ་ད་དགེ་བའི་བཤེས་གཉེན་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་དོ་སྣང་བྱེད་ཡ་བྱུང་རེད་བ། དེ་ཡིན་དུས་ཁྲིད་རྒྱུན་ལུང་རྒྱུན་དེ་ཚོ་ཐོབ་བསྡད་པ་དེ་ཚོ་ནི་ཁྱེད་རང་ཚོ་ལ་ཕར་ཕུལ་གི་ཕུལ་གི་བྱས་ན་ཨ་ནི་ཡང་ཁོ་ཅིག་བརྒྱུད་པ་ཟེར་ཡ་དེ་བྱིན་རླབས་འདྲ་མ་རེད་བ། ཨོ་ད་ཐུགས་རྗེ་རེད་དེ། དེ་ཐུགས་དོན་གཉེར་གནང་བ་དེ་ཚོ་ཡག་པོ་ཞེ་དྲག་རེད་དྲན་འདུག་ཡ་ཡ་ནི། ད་དེ་ལ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་མགྱོགས་མྱུར་གཞན་གྱིས་ཐོབ་གྱུར་ཅིག། རྒ་དང་ན་དང་འཆི་བའི་ལས་འཕྲོ་བའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གངས་རི་ར་བས་བསྐོར་བའི་ ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་ལམ། མཚུངས་པ་དང་བྲལ་མིན་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བདག་སོགས་རྣམས་ཀྱིས་ཆོས་དང་མཐུན་པའི་ལས། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ད་དེ་སུ་རེད། དེ་ནི་བཀྲ་ཤིས་ལྷུན་པོའི་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཚུལ་ཁྲིམས་ཞུ་ཡ་ཅིག་རེད་བ། དེ་ཁོ་འདི་ནི་ང་ཚོ་བྱ་བྲལ་བ་ཁ་ཤས་ང་ཚོ་མཉམ་འདུས་ཞུས་རེད། འདོན་ཆོག་འདྲ་བ་དེ་འདྲ་ཁ་ཤས་ཤིག་འོ་དེ་ཞུ་ཡ་ཡིན། ཡ་ཡ་ནི་ཡག་པོ་རེད། ད་དེ་རྟོགས་ཁྲིད་དེ་ངས་ད་ཚར་ཁ་ཤས་ཤིག་འདོན་ཡ་རེད་ཟེར་འདི་ལ། དེ་ཁྱད་མཚར་ཅིག་རེད། ད་འདི་དུས་ཚོད་དེ་གཏོང་རོགས་ངས་ད་ཁྱབ་བསྒྲགས་བྱས་ན་ཅིག་འགྲིག་མི་འདུག་ཡང་། ཨ་ནི་ཡང་མ་འོངས་ན་ནི་ཡང་འཇོ་ཡང་འཇོ་ཡང་འཇོ་བྱས་དེ་དུས་ཁྱད་མཚར་ཅིག་འདུག་དེ་ན་ད་ཡག་པོ་བྱུང་ཟེར་བ། ཨ་ནི་དེ་ག་ཡིན། ཡ་ཡ། སངས་རྒྱས་ཞིང་དུ་མི་མཐུན་པ་ཡི། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག། རྗེ་བཙུན་བླ་མའི། ཀུན་ཁྱབ་རབ་བརྟན་གྱི་རྣམ་དཀར་འཕྲིན་ལས་མཚོ་སྐྱེས་ཀྱི་དཔལ་དང་སྐུ་གསུང་ཐུགས་ཀྱི་སྒྲོན་མེ་སོགས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། དེ་ན་རིང་དུ་འབད་དེ། ཚོགས་གཉིས་སྣོད་བཀའ་གདམས་ཡངས་པ་ཀུན་ཤེས་བསམ་པ་ཅན། བློ་དམན་མ་རིག་གི་དོན་སྒྲུབ་པ་དང་། རྣམ་འདྲེན་རྒྱལ་བའི་དབང་པོ་རྡོ་རྗེ་འཆང་། བསྟན་པ་འཛིན་པའི་ཚེ་རབས་ཀུན་ཏུ་ཡང་། བསྟན་པའི་ཡང་རྗེས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་རྫོགས་ལམ་བྱེད་ཕྱིར། སྙིང་ནས་སྤྲུལ་པའི་ཁྱབ་བདག་ཉིད་ཀྱིས་ཀྱང་། རང་གི་ཇི་བཞིན་སྟོན་པའི་ལམ་བྱེད་ནས། ཆོས་གྲགས་ཚུལ་ཡིན། མཇུག་ཏུ་དམ་ལྡན་ཞིང་། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱེད་ནི། རྒྱལ་བའི་བསྟན་པ་ཡུན་རིང་འཛིན་བྱེད་ཅིང་། བསྟན་པ་རིན་ཆེན་མཆོག་གིས་མ་ཆོག་ཞབས་ཀྱང་མཉམ་པར་སྤྱོད་པའི་ཆོས་པ་ཡི། སྙིང་རྗེ་ཆེན་པོས་ཡིད་རབ་ཞི་བ་ཡི། ཕན་བདེའི་གཏེར་དེ་གསལ་བར་བྱེད་པ་ཞིང་། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ཀྱིས། ལེགས་བགྲོད་བྱང་ཆུབ་ལམ་གྱི་རིམ་པར་ཞུགས། ཐར་འདོད་རྣམས་ཀྱི་ཡིད་ལ་དཔའ་བདེ་ཞིང་། རྒྱལ་བའི་མཛད་པ་ཡོངས་སུ་སྐྱོང་བྱེད་ཅིང་། ལམ་བཟང་སྒྲུབ་པའི་མཐུན་རྐྱེན་འབྲས་བུ་ཡིས། ང་རྒྱལ་སེར་སྣའི་མུན་དག་མི་དམིགས་པའི། ཚེ་རབས་ཀུན་ཏུ་རྒྱལ་བའི་དབང་པོ་ཡི། རྣམ་ཐར་ལམ་དང་བྲལ་བར་མ་བྱེད་ཅིག་གང་ཚེ་བདེ་བ་མཆོག་ལ་སྤྱོད་གྱུར་ཅིང་། སྲིད་ཞིའི་གྲོང་ལ་བརྩོན་པ་དེ་ཡི་ཚེ། དད་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག